三个，会有一个中样。中样是这里，五六四个中样是这里，那切你切，土豆狂烈冲我的泥盘呢，没听过，没听过鬼故事是给大家怎么学的鬼故事，超过了嘛的创作。 ཁོས་ཡང་དེ་རིང་འོ་ན་ཡང་། ང་ལ་དེ་རིང་ག་རེ་ལས་མ་བྱ་གི། ང་ལ་ཁྱེད་རང་གི་ལས་མ་ཡིད་བརྟན་དུ་བ་མ་རེད་ པས། ཁྱེད་ག་ཚར་དོ་ཆུ་ཚོད། 11点半是གཞི་ནས་སྐད་ཨ་ལས་ང་བསྡད་ལས་མིང་讲解产品ར་讲解བྱས། ཨ་ནི་ཚང་མ་ཚར་དུས་པ་ཁྱེད་ལེན་ཡ་དེ་མ་རེད། དེ་རིང་ནི་ཁོ་རང་འགུལ་རྒྱག་རེད། 你们两个可以一起跟土豆，感觉就不会那么尴尬了噻。 没没没没，ཡང་土豆དང་བརྩེ་དུང་ལས་གཞན་པའི་སར་དང་ངའི་དགའ་རོགས་འཁྲུལ་རེད། ཨོ་འདི་དྲག་ལབ་ཁོ་དགའ་རོགས་ཡོད་ད། ཁོ་དགའ་རོགས་ཡོད་ད། རེད། དངོས་གནས་རེད་ལ། ང་土豆ལ་ཁུག་སོང་གི་རེད་ཆ། རེད། དངོས་གནས་རེད། ང་མི་ལ་ཁུག་བསྡད་པོར་ད། མ་རེད་ཀྱེ། ཁྱེད་རང་མི་ཁྱེད་རང་ལམ་སང་ཁུག་ཟུག་རུབ། མ་རེད། 土豆ང་ཁུག་སོང་གི་འདི་ཆ་ཨ་ནི་ད། བྱས་ཙང་། བྱས་ཙང་། རེད་རེད་རེད། ཨ་ནི་ད་ཁྱེད་རང་ལོ་讲解བྱེད་ཚར་བས། ད་讲解བྱེད་ཚར་སོང་ཨ། ད་ང་སྐྱིད་པ་བྱེད་བཅུག་ཨ། མ་འོ། ཁོང་ཚོ་སྐད་ཆ་མ་དྲིས་ཨ། དེ་རིང་ཉལ་ལ་ཡ་ཙང་དིང་བྱས། ཉི་སྒྲོན་ཉལ་ལ་ཉལ་སུ་སྐྱོབ་བཅུག་ད་དོང་ཁྲུམ་ཤེས་རེད། ཉི་སྒྲོན་ལ་ཤེས་ན་ལ་ཉེ་ཤེས་རེད། ཁྱེད་ལ་ཧི་བྱེད་དགོས་གལ་སྲིད་ཉིན་ནས་直播བྱེད་དུས་པ་不让谁看到ཟེར་གར་ཏོ་ཟེར་བྱས་བྱས་གལ་ལས་དེ་མཐོང་ཡ་མེད། དེ་ནས་ཁ་ཁ་ཁ་ཚང་མ་ཚར་སོང་། ཡང་སྐྱོར་ཅིག་开播བྱས་ཁྱེད་ལས་མཐོང་ཡ་ཡིན་སྐྱོར་ཅིག་རེད། བཤད་ད་བཤད་ད་ཨ་བཤད་ད། གར་ཤོད་ད། ཁྱེད་ཉལ་ཡིན་ད། ཁྱེད་ཉལ་ང་ཉལ་སོ་རེད་ཚར་རོང་ང་ཉལ་འཇུག་ད་ད། ཨ་ནི་བཤད་ཉན་ངར་བས་ད། ང་བཤད་ཉན་ཁྱེད་ད་ལན་ཅེ་ག་ཆོག་རེད། ངས་ཁྱེད་རང་བཤད་འཇུག་ཡོད་ཀྱེ། བཤད་ད་བཤད་ད་བཤད་ད། ཨ་ནི་ཁྱེད་ཚོ་མེད་པས་ངས་འོ་གདོང་ག་བྱུ་ཡ་ཚང་མ་ལོ་ངས་小黄车ན་འོ་རེད། 自行去购买好吗？自行去购买。ཨ་ནི་འོ་ངས་ག་རེ་བྱུག་ཡོད་མེད་ཧ་གོ་ཉན་ཡོད་ན་ཁོང་ཚོ་ལན་རྒྱབ་རོགས་ཞེས་ད་དྲིས་པ་ད་ངས་ལབ་དགོས་ཨ་ནི་ད། འོ་ཡ་ད་ཁྱོད་རོམ་བཤད་དུས་རྒྱ་སྐད་རྒྱག་མ་ད། ཁྱེད་རང་ང་གཉིས་ཀྱི་བཀོད་ཇུས་ཧ་གོ་ར། རྒྱ་སྐད་གང་ཅིག་རྒྱག་མ་ད། ང་ཚ་མང་ཤོས་ཁྱེད་རང་གི་ང་གཉིས་གཉིས་པོ་ལེབ་དུས། ད་ཡང་ཡིན་ས་རྫུན་མ་ཤོད་ཀྱ། 惩罚ཁྱེད་རང་མི་ཤེས། ང་བཙོང་མྱོང་མེད་ད་ད་དུ། ཨ་མ་ཁ་སང་ཐེངས་གཅིག་རང་གཅིག་རོ་ད། ང་ཚོས་ཁ་སང་བྱས་མེད་པ་ནི། ཡ་ཡ་ཡ་ཡིན་ད་ཡིན་ད་ཨ་ནི་ཡིན་ད། ཁོ་ཤེས་ན། ཉི་མ་ཉི་མ། ད་མ་བཟོ་གི། ཁྱེད་རང་འདི་དངོས་གནས་ཁྱེད་རང་དངོས་གནས་གདོང་མཐོང་རྒྱུ་གཙང་ད་ན་གདོང་མཐོང་རྒྱུ་འདི་ལབ་ད་རྒྱ་ཞེ་ན་ཚབ་ཞིག་ཏུ་ན་རྒྱ། དེ་འོ་ཟེར་ད་ང་གདོང་འདྲ་ཐུག་ཡོད་མ་རེད། ཁོང་ཚོ་ང་དངོས་གནས་གདོང་འདྲ་ཐུག་ཡོད་མེད། ང་འདི་འདྲ་ཨམ་ཅོག་ནས་ཅིག་གོ་བ་རེད། འོ་དེ། 就是ཨམ་ཅོག་ནས་ཅིག་གོ་བ་རེད། འོ་དེ། ག་རེ་གོ་བ་རེད་བསམ་བྱུང་། ཀུ་པི་ཤེ་མོ་པི་ཇེམ་ལོས་ས་ངས་པི་ཇེམ་ཤི་ལོས། ཡ། ཏན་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 ཟེར། ཏན་ཏན་ཏན་ཏན། ཏན་ཏན་ཏན་སུ་ཧྲི་མ་རེད། གོ། འོ་དེ་ཁྱེད་རང་འོ་དེ་མགྱོགས་ལབ་ད་མགྱོགས་ལབ་ད། 恐怖 ཨ་ 恐怖音乐 恐怖 音乐。རྒྱ་སྐད་རྒྱབ་སོང་ཨ། རྒྱ་སྐད་རྒྱབ་སོང་ཨ། ངས་ང་དེ་བྲིས་དགོས་རུང་ང་བོད་ཡིག་བྲིས་ག་འདི་གང་། གདོང་འདྲེ་ཞེས་ཟེར་འདྲེ། ཨོའི། མེད་པས། ང་ད་ངའི་དགའ་རོགས་ཕུད་དུས་མི་འདུག་གས། ད་ཞིབ་ཕྲ་ཚ་པོ་ལབ་དགོས་ར། རེད། ཤི་མི་ཤི་སྒྲུང་ལབ་སང་ཚོ་རེད། ངས་ཞིབ་ཕྲ་ཚ་ལབ། རེད། ང་གཉིས་ཕུད་དུས་ང་གཉིས་གཉིས་ཅོག་གཞས་བཟོ་གོ་རེད། ང་གཉིས་གཉིས་ཅོག་གཞས་བཟོ་གོ་རེད། གཞས་བཟོས་ཚར་རྗེས། འོག་གི་འདི་ན་རེད། 小黄车ན་རེད། ད་ཀྱེ། ད་དངོས་གནས་ཁོ་ཚང་མ་མེད་པ་གི་མོ། ཡ་ཡ་ལབ་ན་དངོས་གནས་ད་མོ་ཕ་བརྒྱ་ཤི་ད་ངས། ཨོ་ཁེ། ད་འདྲ་རེད་ཤག་ང་གཉིས་གཉིས་ཕུད་དུས་གཉིས་ཅོག་གཞས་བྲིས་གོ་རེད། གཞས་བྲིས་དུས་པ་མེད་པས། ད་ལོག་བྱེད་ཀྱི་སེ་ན་ཡོང་སོང་མ། གཞས་བྲིས་ཨ་ནི་ལྷ་ས་མར་ལོག་དུས་པ་ང་གཉིས་དབྱར་སང་ལ་བས་དབྱར་ཁའི་གུང་སང་དབྱར་ཁའི་གུང་སང་དབྱར་སང་ཞིག་མེད་པས། དབྱར་ཁའི་ངལ་གསོ་དེ་ང་གཉིས་གཉིས་ཅོག་ལོག་འགྲོ་རེད་ལྷ་ས། ལོག་འགྲོ་དུས་པ་ལྷ་ས་ང་གཉིས་གཞས་བླུག་ཡག་གི་འདི་གས་ཡོད་མ་རེད་པ། ཡོ་བྱད་འདི་གས་ཡོད་མ་རེད་པ། དེ་གས་ཚང་མ་བོད་སྐད་རྒྱབ་ན་ཁ་ཤས་ཀྱིས་ཧ་གོ་མ་རེད། ཧ་གོ་རེད། ཧ་གོ་རེད། ཁྱེད་རང་རྒྱབ་ད། གཞས་བླུག་ཡག་ཡོ་བྱད་འདི་གས་ཡོད་མ་རེད་པ། ཨ་ནི་ལྷ་ས་མར་ཨོ་ཕྱིན་པ་རེད། ང་གཉིས་ཀྱིས་ཨོ་ཨི་ནས་ལས་ནང་ལ་གཞས་བླུག་ཡག་ད་འདི་གས་བཞག་རྗེས་འདིར་བསྡད་ན་འདི་ཅིག་ར། ཟུག་གི་གྲོང་པ་དང་དེ་ཚོ་སུན་པོ་ཟུག་ར་སྐད་ཚ་པོ་ཡིན་ན། ཨ་ནི་ཕུ་དུས་པ་ང་གཉིས་སློབ་ཆེན་པའི་ནང་བསྡད་ཡོད་རེད། བོད་ལྗོངས་སློབ་ཆེན་ནང་ལ་བསྡད་ཡོད་རེད། ད་ཨ་མ་ཚང་མ་བོད་ཡིག་ཡོད་རེད། བོད་ལྗོངས་སློབ་ཆེན་པའི་ནང་བསྡད་ཡོད་རེད། ངའི་ནང་ཕ་གིར་ཡོད་རེད། ཨ་ནི་ཕུ་དུས་དབྱར་སང་སོང་ཙང་ཕ་གི་ནང་རྒན་ལགས་དང་ལས་བྱེད་པ་ཚང་མ་ལོ་དབྱར་སང་བཞག་ཚར་བ་རེད། བྱས་ཙང་ཁང་པ་སྟོང་པ་ཆགས་པོ་རེད། ཕུ་དུས་པ། དགེ་རྒན་བསྡད་སའི་ཁང་པ་ཞོ་རེད། དགེ་རྒན་བསྡད་སའི་ཁང་པ་དེ་གསར་པ་རྒྱབ་སྐྱོར་རེད། ཕི་ཁང་པ་རྙིང་པ་རྙིང་པ་བྱས་ཞུ་བ་ཡང་སྐྱོར་གསར་པ་བཟོ་ཡ་ཞིག་མེད་པས། ཡང་སྐྱོར་གསར་པ་བཟོ་སྐྱོར་བྱས་ཕི་གི་ན་མི་བསྡད་མཁན་ཅི་ཡོད་མ་རེད། གསར་རྐྱང་རེད། ཨ་འདི་ང་དབྱར་སང་བྱས་དེ་བས་རྒྱབ་མི་ཡོད་མ་རེད། ཨ་ནི། ཨ་མ་སྐྱེ་ག་རེ། ཨ་ནི་པཱ་ལགས་ལ་འདྲི་ལབ་པ། ད་ང་གཉིས་གཉིས་ཁང་པ་ཕན་འབྲས་ཅིག་ན་ཁང་པ་ཕན་འབྲས་ཅིག་གཡར་རོགས་བྱེད་ད། ང་གཉིས་གཉིས་གཅིག་པོ་ཕ་གི་ན་དེ་ཅ་ལག་དེ་གའི་ཚང་མ་ཕར་དབོར་མཁན་ཡིན་ལབ། ཨོ་བྱས་ཨ་ནི་ང་གཉིས་གཅིག་པོ་ཕ་གི་ཟུར་དེ་གྲོང་པ་དང་ཁེ་ཁེ་མེད་ན་ཨ་ནི་མི་གསུམ་པོ་སོང་མ་ར། ཁང་པ་ཆུང་ཆུང་ཤར་བ་རེད་ང་གཉིས་ལ། བོད་ལྗོངས་སློབ་ཆེན་གྱི་ཁང་སྒོ་ཆུང་ཞིག་མེད་པས། སྒོ་ཆུང་བ་དེ་ཡར་འཛུལ་དང་དེ་ལྟག་པ་གཅིག་ཡོད་རེད། རྒྱབ་སྒོ་རེད་བ། རྒྱབ་ལོགས་ཀྱི་སྒོ། སྒོ་ཆུང་བ་དེ་ག་འདྲ་དེའི་རྒྱབ་དེ་དེ་ཤོར་རེད། དེ་ཡར་འཛུལ་དང་ཨོ་ཡོད་ལྟག་པ་གང་ཆོག་རེད། འོ་ཕ་གི་བསྡད་རེད། དང་པོ་དང་པོ་དེ་ཐོག་ཐོག་དང་པོ་དེ་བསྡད་རེད། ཕ་གི་ནང་ལོགས་བསྡད་ད་ཕ་གི་ནང་ང་གཉིས་གཅིག་པོ་སོང་ཙང་ནམ་རྒྱུན་ནས་རོགས་པ་དང་འདྲ་ཞིག་ན་ཡོང་གི་རེད། ང་གཉིས་ཙང་ཨ་རག་བཏུང་ག་དང་འདི་ཨོ་བ་ཞེས་ སྐད་ཆུང་དེ་ཨོ་སྐད་ཆུང་དེ། ཨ་ནི། ཨོ། དེ་འདྲ་སྐད་ལས་སོ། ཨ་ནི། ཨོ། ང་གཉིས་རོགས་པ་དང་འདྲ་བསྡད་ག་ཡོང་དུས་མཚམས་མཚམས་ཡིན་བས་ཡིན། ག་རེ་ཟེར་ན། ག་རེ་ཟེར་ན། ནམ་རྒྱུན་ནང་ལ་ད་ཁྱིམ་བདག་ཡོད་ན་རོགས་པ་ཡོང་ཁག་པོ་ཅིག་ར། ཕི་དུས་ང་གཉིས་གཅིག་པོ་ར་རོགས་པ་ཨོ་ཙམ་ཡོང་གི་རེད། བསྡད་ག་ང་གཉིས་གཅིག་པོ་སོང་ཙང་ཨ་ནི་ཐེངས་གཅིག་ང་ཚོ་ད་ཕི་དུས་དབྱར་སང་ར་འདི་ཆགས་ཕྱིན་པ་རེད། གླིང་ག་བཏང་ཕྱིན་པ་རེད། ང་ཚོ་རོགས་པ་ཁ་ཤས་གླིང་ག་བཏང་ཕྱིན་པ་རེད། གླིང་ག་བཏང་ཚར་དུས་དུང་དོ་ཨ་རག་དུང་དོ་གཉིས་ཟིན་ཏེ་ལྷག་འདུག་ཨ། བག་ཕྱེ་གཉིས་ཟིན་ཏེ། ཤོག་སྒམ་གཉིས། གབ་ཆུང་གཉིས་ད། ཤོག་སྒམ་བག་གཉིས་ལྷག་འདུག་ཨ། འདི་གས་ད་དབྱར་ཁ་ད་མི་གླིང་ག་མི་བས་བཏུང་བསྡད་མ་ར། དགོང་དག་ཟིན་ན་ང་ཚོ་འདི་ཕར་ཁྱི་ང་གཉིས་དེ་སུ་གས་བཏུང་ག་འགྲོ་ལབ་རེད། ནང་ལ་ཡ། བཏུང་པ་རེད། བཏུང་པ་རེད། ཕར་བཏུང་བཏུང་བཏུང་ཆུ་ཚོད་2་པ་ཚུགས་པ་བཏུང་སོང་། ཕུ་དུས་ང་ཨ་རག་བཏུང་མེད། ང་ཨ་རག་བཏུང་མེད། ང་ཉེ་ག་རོ་ལས་ཨ་རག་ཞེ་དྲག་བཏུང་མ་ཡིན་ནས་ལས་བཏུང་སོང་། ང་བཏུང་གི་མེད། ང་དུ་བལྟས་བསྡད་པས་ཨ་ནི། དེ་དུས་འཁྱམ་ཡ་ལས་དགའ་བ་མ་རེད། ང་ཁང་པ་འགྲོ་ཅེས་དགའ་མེད། དེ་ནས་ཁོང་ཚོ་ཨ་རག་ཆུ་ཚོད་2་པ་བཏུང་ཚར་དུས་ཁང་པ་འགྲོ་མཁན་ཡིན་ས། བར་སྐོར་ཁྲོམ་ར་ཡོད་སུ་ཕེ། ཁང་པ་འགྲོ་ཟེར་ར། ཨ་ནི་འོ་རེད་རྒྱུགས་ལབ་རེད། ད་ང་གཉིས་འགྲོ་གི་མེད་ལབ་རེད། ཁོང་ཚོ་ཕྱིན་སོང་ད། ཕྱིན་ཚར་རྗེས་ཆུ་ཚོད་ཕྱེད་ཀ་ཕྱིན་ཚར་དུས། སྒོ་རྡུང་གི། ཨ་ལས་གོང་ལ་ཅིག་བཤད་དགོས་པ་ཞིག་མེད་པས། ནམ་རྒྱུན་ནས་སྒོ་རྡུང་མཁན་ཡོད་རེད་དེ། སྒོ་ཏག་ཏག་ཏག་རྡུང་ཡིན་ནའི་ལས་སྐད་ཡོད་མ་རེད། ཅུ་ཁེ་ཁེ་ཡོད་མ་རེད། རྒྱབ་ལོགས་གནས་ཚུལ་ཁས་ལྷག་གི་མ་རེད། འདི་ས་འདྲ་ཁོ། གཞན་པའི་ཁེ་ཁེ་ཡོད་མ་རེད་ད། ཡིན་ནའི་ལས་སྣང་བ་ཞེ་དྲག་བཏང་མེད། ག་རེ་ཟེར་ན་ང་ཚོ་ཆུང་ཆུང་གི་དུས་ནས་འདི་མིའི་སྒོ་རྡུང་བོས་འགྲོ་འདི་ལས་ཆག་པོ་བྱེད་ར། སྣང་བ་ཞེ་དྲག་བཏང་མྱོང་མེད། ཕུ་དུས་པ་ཆུ་ཚོད་2་དང་ཕྱེད་ཀ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་ཚར་རྗེས་ཁོང་ཚོ་ཕྱི་ལོགས་ཐོན་ཚར་རྗེས་ད་2་དང་ཕྱེད་ཀ་ཡིན་པ་ཆ་བཞག 2་དང་ཕྱེད་ཀ་ཙམ་པ། ཨེ་འདྲ་བྱས་བྱུང་། ལབ། སྒོའི་ཕྱི་ལོགས་ལ་ང་ཚོའི་རོགས་པ་དེ་ཚོའི་སྐད་ཆ་གོ་གི། ཁོང་ཚོ་ཕན་ཚུན་བགྲོ་གླེང་བྱེད་ཀྱི། སྐད་ཆ་བཤད་ཡིན་ནའི་ལས། ཨོ་རོགས་པའི་སྐད་ངོ་ཆོད་ཡོད་རེད་བ་ང་ཚོ། རོགས་པའི་སྐད་ངོ་ཆོད་ར། 100%ང་ཚོ་ཐང་གི་ཕྱིན་སྐྱོ་རོགས་པ་དེ་གར་ཤག་ད་ཁོང་ཚོ་ཚུར་ལོག་སླེབས་རེད་བསམ་བྱུང་ཨ། ཡིན་ནའི་ནམ་རྒྱུན་ནས་སྒོ་རྡུང་མཁན་དེ་ཡོད་ཙང་ང་ཚོ་སེམས་ལེགས་བཞག་པས་ལས། ཁ་ཐུག་ཝེ་ལབ་པས་ན་ཡང་ཕྱིན་མི་འདུག་ཁ་ཐུག་ཁོང་ཚོ། ཁ་པར་རྒྱབ། ཁོང་ཚོ་ཁ་པར་རྒྱབ་པ། ཁ་པར་ཡོད་ལབ་པ། ཁ་པར་འདི་མི་ག་ས། གདོང་མཐོང་ཡ་གི་དེ། གདོང་མཐོང་ཡ་གི་ཨོ་ཁ་པར་རྒྱབ། ཨོ་ཡ་གདོང་མཐོང་ཡ་ཞིག་མེད་པས་འདི་རྒྱབ། འདི་རྒྱབ་པ། ཁོ་ཚོ་ག་ཡོད་ཐེ། བར་སྐོར་ཁྲོམ་ར་ཕི་གའི་ཆུ་ཡོད་མགྱོགས་ཤིག་མེད་པས། ཕིའི་དགོང་དྲོ་ཡ་ཁྱམས་ས་འཛུལ་མི་འདུག་ཕིའི་དགོང་དྲོ་ཕ་ཧུ་བསྡད་ཤག་ང་ཚོ་བལྟས་ལས་བསྡད་ཡོད་ས། ཆུ་ལོག་སུ་རེད། ཁོ་ཚོ་ང་ཚོ་གདོང་མཐོང་ཡ་རྒྱབ་ན། ཁྱེད་ཚོ་ག་ཡོད་ལབ། ཁྱེད་ཚོ་ག་ཡོད་ལབ། ཁོང་ཚོ་ཕི་གས་འདུག་ཨ་ནི། དེ་ནས་སྒོ་ཕྱི་ལོགས་རྡུང་མཁན་སྐད་ཆ་བཤད་མི་འདུག་སྒོ་རྡུང་གི་མི་འདུག་རྒྱབ་ལོགས་སྒོ་རྡུང་གི་མི་འདུག་དེ་ནས་ཁྱུག་ཕྱིན་ཚར་ཙང་ཨ་ནི་དེ་ནས་ཕྱི་ལོགས་སྐད་བརླག་རེད། སྐད་ཆ་བཤད་མཁན་སྐད་དེ། སྐད་ཆ་བཤད་མཁན་བརླག་རེད། སྒོ་རྡུང་མཁན་བརླག་རེད། ང་ད་གིན་ང་གཉིས་ཐོག་བརྩེགས་དང་པོ་དེ་བསྡད་པ་རེད། ཡིན་གཅིག་མིན་གཅིག་ལབ་དགོས་ག་རེ་ཟེར་ན། ཁྱུག་ཙམ་ཕྱིན་སྐར་མ་2-3་ཕྱིན་མེད་འགྲོ། ཁ་ཁར་བསྡད་ཚར་རྗེས་སྐར་མ་2-3་ཕྱིན་མེད་འགྲོ། ང་གཉིས་ཏུ་ཉལ་བསྡད་དུས་པ་ཟུར་དེ་ག་སྒེའུ་ཁུང་རེད། སྒེའུ་ཁུང་རྡུང་གི། ང་གཉིས་སྒོ་གང་དང་སྒེའུ་ཁུང་རྡུང་དགོང་དྲོ། དུང་དོ་ཁོང་ཚོའི་སྐད་ཆ་བཤད། ཁོང་ཚོ་ཕན་ཚུན་སྐད་བཤད་དེ། སྐད་ཆ་བྱེད་མ་བྱེད་མ་བྱེད་སྐད་ཆ་བྱེད་མ་བྱེད་ཁོང་ཚོ་ཕན་ཚུན་སྐད་བཤད། ང་ཚོ་ཡ་བྱེད་ཕྱིན་འདུག་ང་གཉིས་ནི་ཡ་སྐོར་བྱས་མེད་མགོ་ཏུམ་རྒྱབ་ཉལ་དེ་ཐག་རིང་གས་མཐོང་མི་བྱུང་། ཁྱུག་ཕྱིན་ད་གས་མི་འདུག་ན་རེ་བྱས་ཙང་གས་གས་མཐོང་མི་བྱུང་། ཨ་ནི་ཁོ་ཚོ་ལོག་ཡོང་དུས། ལོག་ཡོང་མ་མིན་འདི་ན་ང་གཉིས་བསྡད་སོང་རུང་འདི་ཁོང་ཚོ་ཨ་རག་ཞིག་བཏུང་ག་ཕྱིན་ཁོང་ཚོ་ཁང་པ་འགྲོ་སོང་། ཨ་ལ་ཨ་ལ་འོ་རེད་འོ་རེད། ཨོ་དེ་རེད། ཁྱེད་མཐོང་ཡོད་མ་རེད་ད། སྐད་ཞིག་གོ་བ་རེད། ཤི་ན་ཚ་པོ་ཤི་ན་ཚ་པོ་ཤི་ན་ཚ་པོ་འདུག་སྐད་ཉལ་དེ་འོག་ལ་ཡ་དུང་དོ་བོད་ལྗོངས་སློབ་ཆེན་མོའི་ནང་བསྡད་མཁན་བུ་མོ་འདྲ་ཡོད་པ་འདྲ་ན་རྒྱ་སྙིང་རྗེ་ཞེ་ན་ཞིག་ཡིན་ས། ཡོད་རེད། བོད་ལྗོངས་སློབ་ཆེན་མོ་ཞེ་ན་ཡོད་རེད་ད། དུང་དོ་སློབ་གྲྭ་རྙིང་པ་ཞིག་མེད་པས་ད་གསར་པ་དེ་ཧ་སོང་མེད། རྙིང་པ་དེ་ང་ཉི་མ་རྙིང་པ་དེ་འགྱོར་བ་སློབ་གྲྭ་རྙིང་པ་དེ་ཞེ་ན་ཡོད་རེད་ད། རྙིང་པ་དེ་འོ་ནས་ང་གོ་ཐོས་མང་པོ་བྱུང་། ཁྱེད་རས་ལམ་སྐྱོ་དང་མིའི་ལམ་སྐྱོ་དང་འདྲ་གོ་ཐོས་མང་པོ་ཞེ་ན་བྱུང་། སློབ་གྲྭ་རྙིང་པ་དེ་ང་ཚོ་ད་ངའི་པཱ་ལགས་བོད་ཡིག་ནང་ལས་ཀ་བྱེད་མཁན་སོང་ཙང་། ཁང་པ་འདྲ་སྙེ་མ་ང་ཚོ་ཁང་པ་སྙེ་མ་ད་ང་སློབ་འབྲིང་སྐུ་དུས་པ་ནང་དེ་རེད། རྒྱ་སྒོ་ཡར་འཛུལ་བ་ད་ག་དེ་ཁང་པ་འདི་ཐོག་ཅོག་རེད། ད་གིན་དེ་ཟུར་དེ་མ་ཤོར་ར་འདི་ན་བསྡད་པ་ར། ད་གིན་དེ་ཟུར་དེ་ཐོག་ཅོག་རེད། འདི་ཐོག་སྙེ་མ་བསྡད་ཡོད་རེད། སྙེ་མ་ང་སློབ་འབྲིང་སྐུ་དུས། འདི་རྒྱབ་ལོགས་ལ་འདི་འོག་ད་ག་འདི་འོག་ད་བ་ཁྲོན་པ་ཞིག་མེད་པས། ཁྲོན་པ། ཆུ་སྙིང་དང་འདི་འགྲོ་ད། 下水道 མེད་པས། འདི་མེད་པས། འདི་ཞོ་རེད། གི་ངའི་སྒེའུ་ཁུང་ནས་འདུག་མ་བལྟས་ད་མཐོང་རེད། ལམ་ཁ་གར་གོ་ར་ཡོད་རེད། དེ་ནང་ལོགས་ཉི་མ་སློབ་ཆེན་པའི་ནང་དེ་ངའི་ཨ་ཅག་ཞིག་ཡང་ལས་འདྲས་མ་རེད་ད། སློབ་གྲྭ་མ་རེད། སློབ་ཆེན་པའི་སློབ་གྲྭ་མ་རེད། ནང་ཕ་གིར་བསྡད་འགྱོ་ཨ་ཅག་ག་ནས་རེད། བེ་ག་ད་བ་ཞིག་ནས་ཕྱིན་འགྱོ་ཞིག་ད་སློབ་གྲྭ་ད་སློབ་གྲོགས་ཅིག་གིས་འདྲས་ཅིག་གིས་སྤུ་གུ་ཁོ་བྱས་སྤུ་གུ་མ་ཅག་མ་སྐྱེས། ད་མོ་གོ་ན་ལྐོག་ཤ་ད་ར་མ་སྐྱེས། ངའི་ནང་འོང་དྲག་གི་ཁྲོན་པ་འདི་ན་གཡུག་པ་རེད། ངས་ང་ཞེ་མཐོང་རྫོགས་ཡ། དེ་ནས་ལས་ནོ་རྣམ་རྟོག་ཞེ་ན་སུ་ངའི་ནང་སྒོ་འགྲམ་ད་ག་གཡུག་པ་ད་ནི། ད་ནི་སློབ་ཆེན་ན་ལས་ཁྱེད་ཚ་ལ་ཡིན་འགྲོ་ད་ཁྱེད་ཚ་ལ་ཡིན་ནས། ཞེ་ན་ཞེ་ན་ཞེ་ན་འོ་དུས་ཚོད་སྐྱེ་འོ་དུས་ཚོད་ཨ་ནི་དོང་ཁྲ་ཚང་མ་ཁུག་ཡིན་གོ་ར། འོ་དུས་གནམ་གཤིས་དང་བཙོག་པ་ཚར་མ་ར་འདྲེ་ག་བུམ་རེད་བུམ་རེད་ས་ཚང་མས་སྐྱ་ར་བུམ་རེད་བུ་རེད་ཟེར་གྱི་སྐྱ་ཉེ་དེ་ན་ནས་བུ་རེད་བུ། བུ་ད་བུ། བུ་རེད། ཨ་ཅེ་ད་ལོག་ག་ཆེ་ས་ཆེ། ད་ཉེ་གྲུམ་ཉིན་གས་ད་ཉེ་གྲུམ་ཉིན་གས། ཨོ་རེད། ཁྱེད་རང་གྲུམ་ཁྱེད་ཀྱི་ནང་གི་དེ་ཨེ། ཨོ་ཨོ། ཅིག་ཤོད་ད་ད་ཐེངས་བརྒྱ་ཉན་འཇོག་གོ་ཅིག་ཉན་འོ། ཁོ་ཉན་ཉུ་ཡོར་ད་ཐེངས་མ་ག་ཚད་ཉན་པ་རེད་ད། བརྒྱ་ཉན་པ་ཁོ་ཚོ། ཚུལ་མ་ཤོད་བརྒྱ་ད་གང་ཤི་ན་རྒྱ་ཐེངས་མ་གསུམ་ཙམ་ཞིག་ད་ཉན་ཡོད་རེད་ཁྱེད་རེད། ཁྱེད་རང་ང་ཚོ་གདོང་ཐུག་བྱས་ཅིག་ལབ་རེད་པ། ཁྱེད་རང་ང་ཚོ་ གདོང་ཐུག་པའི་ཤོག་ཐེངས་གཅིག་ལབ་པ་རེད། ད་རྫུན་མ་ཤོད་གདོང་ཐུག་པའི་ཤོག་ཐེངས་གཅིག་ལབ་མེད། རྫུན་མ་ཤོད་ཐེངས་མ་གཉིས་གཉིས་མི་ཤི་ལབ་མྱོང་མེད། གདོང་ཐུག་བྱས་ཐེངས་མ་གཉིས་མི་ཤི་ལབ་མྱོང་མེད། ཨ་ནི་ཐད་གཏོང་ནང་ལོགས་ནས་ཐེངས་མ་ཁ་ད་གཉིས་ཙམ་ལབ་འགྲོ་ལབ་མྱོང་ཡོད་ཀྱི་རེད་པ། ད་ཁོ་ཚོ་གནས་ཚུལ་འདི་དངོས་གནས་རེད་ད། ཉལ་ཁང་ཆུང་སྐྱོ། ཉལ་ཁང་ཆུང་སྐྱོ་གནས་ཚུལ་དངོས་གནས། ང་ལས་འོ་འདི་བྱས་པ་རེད། ང་ལས་སྐད་གོ་མྱོང་ཡོད། སྐད་གོ་མྱོང་ཡོད། ད་གདོང་ཐུག་མྱོང་མེད། ད་སྐད་ཐེངས་མ་གཉིས་གོ་མྱོང་ཡོད། གཅིག་ང་དང་ཀོང་ཀྲུའུ་ལགས་གཉིས་མཉམ་དུ་འགྲོ་དུས་ཙམ་པ་ང་གཉིས་གཉིས་ཆ་ལོག་གི་གོ་བ་རེད་ར། གཅིག་དེ་ང་རང་ཆུ་ཁོག་ནང་ལ་བསྡད་དུས་ཙམ་པ་གོ་བ་རེད་ངས། འོ་ཡ། ད་ཁྲིད་ཁྲིད་བྱེད་ཤོག་ཨ། ཁྱེད་གློག་ཏུ་མ་བཟོད་ད། ཁྱེད་རའི་གློག་དཀར་ཐག་ཆོད་ཤག་ཨ་མ་ཁྱེད་རའི་གློག་ནག་ལ། ཙེམ་ཙེ་ཙེམ་ཙེ། ཡིན་ལ་ཡ་ཁོང་ཚོ་ཡིན་ད་ཡིན་ད་ཡིན་ད་དངོས་གནས་ཁོ་འདི་ཞེ་ན་ཚ་ཚ་སེ་རང་འགྲོ། ང་དུས་དུས་ང་དངོས་གནས་ཞེ་ན་ཁོ་ཞིག་མེད་པས། འོ་འདི་བྱས་ཆོག་ད་འདི་ནང་ལོགས་ཁྱེད་ཚོས་སྒྲུང་ཉན་ཚང་སྐྱོ་ཡོད་ན་ཨ་ནི་ཁོང་ཚོ་མ་ཕྱིན་ད་རེད། ཉི་མ་སྒྲུང་འདི་ཐེངས་གཅིག་ཉན་ཚང་སྐྱོ་ཡོད་ན་མ་ཐོན་ན་རེད་པ། དུས་ཚོད་མ་ང་ལྷ་ས་དེ་ཡོད་རེད། 2023ལ་ཡིན་པ་ཡོད། 22ཡིན་ན་23ཡིན་ན་ཅི་ལ་རེད། ལྷ་ས་དེ་ཡོད་མེད་པས། ལྷ་ས་དེ་བྱེད་དུས་མ་འདི་དུས་དུས་ཙམ་པ་ཁང་པ་ཨོས་དྲུག་རེད་ལ་ནི་ནང་ལས་ཨོས་དེ་རེད། ད་ཁང་པ་འགྲོ་དུས་ཙམ་པ་ཤེས་བྱ་དྲུག་མེད་པས། འོ་འདྲ་དྲུག་རེད། ནི་ཡང་ནང་དེ་དུས་ཙམ་པ་ཡང་ང་པོ་ར་ཞིག་མ་ཉན་འདྲ་བྱེད་མེད་པས། འོ་འདྲ་བྱེད་དུས་ཚོད་བྱོས་ར། འོ་དེ་བ་ར་ལས་རེད། འོ་འདྲ་བྱེད་དུས་ཙམ་པ་ད་དགོང་དག་ང་ཉལ་རྩིས་བྱས་པ་ཆུ་ཚོད་11ཙམ་འདྲ་རེད་འདུག་ཨ་མི་ཆུ་ཚོད་11ཙམ་འདྲ་བྱས་བྱས་མ་ཉལ་རྩིས་བྱས་བསྡད་པ། མ་ཉལ་རྩིས་བྱེད་དུས་ཙམ་པ་ཨ་ནི་འདྲ་བྱེད་མེད་པས། ཁོང་ཚོ་སོ་སོ་ཉལ་ཁང་ནང་དེ་ཡང་ཚུར་ཉལ་ཁྲི་ཀ་ནས་མར་འདུག་སེ་ཉལ་བྱེད་དུས་ཙམ་པ་ཁ་པར་འདུག་བྱས་རྩིས། ཨ་ནི་ཁ་པར་ནང་ལོགས་ལ་ཨ་འདྲ་མེད་པ་བརྙན་ཐུང་རིང་པོ་རིང་པོ་འདྲ་བཏང་མེད་པས། ང་ཚོ་ཧ་གོ་བ། ད་རྒྱ་སྐད་དེ་རྒྱབ་ན་བལྟས་ཡིན་ཅེས་ཤོག་གི་བརྙན་ཐུང་སོགས་ལ་འདྲ་མེད་ཉོབ་ཏོ་འདྲ་མེད་པས། ད་གང་ལྟར་འདྲ་མ་རེད། ད་ད་ཐུང་བརྙན་ཐུང་ཐུང་ཐུང་འདྲ་མ་རེད། ད་བརྙན་ཐུང་རིང་པོ་འདྲ་ཉོབ་པོ་འདྲ་མེད། འོ་འདྲ་ཞིག་ན་ལྟ་འོས་པ། འོ་འདྲ་ར་ཅིག་ཁ་ཅིག་ང་རང་མིག་ར་ཅིག་བཙུམ་འགྲོ་བཙུམ་འགྲོ་བྱས་མ་འདྲ་མིག་ཆུང་ཆུང་བྱས་གཉིད་ཅོག་རྒྱབ་བྱས་བསྡད་ཡོད། གཉིད་ཅོག་རྒྱབ་བྱས་བསྡད་ཡོད། ཆུ་ཚོད་11ཙམ་རེད་དགོང་དག་ཆུ་ཚོད་11གཉིད་ཅོག་ར་ཅིག་རྒྱབ་བྱས་བསྡད་ཡོད་པས་ནི། འདྲ་ཅིག་ལས་ད་གཉིད་རྦད་དེ་ཁོར་འདིར་དང་མིག་ཁོར་རྦད་དེ་བཙུམ་པ་རེད། དེ་ལས་ཁ་པར་ཕི་ག་བཏང་བཞག་ཡོད་རེད། འོ་འདྲ་ཅིག་ལས། ཡིན་ན་གཉིད་རྦད་དེ་ཁུག་མེད། གཉིད་རྦད་དེ་ཁུག་མེད། ཨ་ནི་དེ་ནས་ངའི་ཉལ་ཁང་ཐོག་ས་གཉིས་པ་དེ་རེད་པ། ཐོག་ས་དང་པོ་དེ་ཨ་འདྲས་མ་རེད་པས། ཨ་འདྲས། ད་ག་ཐིང་ཟེར་ན་ག་རེ་བོད་སྐད་ག་རེ་འགྲུལ་པའི་འགྲུལ་ཁང་ས་ད། འོ་འདྲས། འོ་ག་ཐིང་རེད་པ། འོ་ལས་ག་ཐིང་རེད་པ། ནས་ང་ཚོའི་ནང་འདི་ཡག་པོ་བྱས་ཡོད་མ་རེད། ག་ཡིན་ཡག་པོ་བྱས་ཡོད་མ་རེད། འདི་གང་ལས་ག་ཐིང་ནང་ལོགས་ལས་སྐད་ཆེན་པོ་ཞེ་ན་ཁོར་རྒྱག་པའི་ཁོང་ཚོ། སྐད་ཡོད་མ་རེད། ཤུགས་ཆེན་པོ་ཞེ་ན་ཁོར་རྒྱག་མེད་པས། ཨ་འདྲས་སྒྲོག་ཙེ་དང་རྐུབ་བཀྱག་དང་འདི་གའི་ཚང་མ་ལོ་རྦད་དེ་ཁོ་རོ་ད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 ོ་ཞེ་ན་ཁོར་རྒྱག་མེད་པས། བའི་ཁྲུ་ཐི་དང་འདི་གའི་ཚང་མ་ལོ་ཡར་མར་འཐེན་གྱི་ཡོད་པའི་སྐད་འདྲ། སྐད་འདོག་འདྲ་མ་རེད། ད་ཉི་སྒྲོན་ཁོའི་གོང་སྐྱོ་སྐད་འདྲ་འདུག་ཨ། ཅིག་ཐུག་ཙི་བྱེད་ཨ། ད་ཅིག་ཐུང་ཐུང་འདྲ་འདུག་ཨ། ངའི་སྐད་དེ་རྒྱུན་རིང་པོ་ཞེ་ན་ཁོར་རྒྱབ་སོང་། ཁོང་ཚོ་རྒྱུན་རིང་པོ་ཁོར་ཞེ་ན་རྒྱབ་སོང་། འགྲུལ་ཁང་ལབ་ཀྱི་རེད་ཟ། འོ་ད་འགྲུལ་ཁང་ལབ་ནའི་འགྲིག་རེད། དེ་ལས་ད་ང་ཚོ་ག་ཐིང་ལབ་ན་ཏིག་ཙི་ཡང་འགྲུལ་ཁང་ལབ་ན་གང་སུ་ནས་འགྲུལ། 客房 སོ་ར་འདྲ་མེད། འགྲུལ་ཁང་ཁང་པའི་སོ་ར་འདྲ་ན་འགྲོ་གི་འདུག་ཨ། ད་ང་ཚོ་ག་ཐིང་ན་རང་རེད། ག་ཐིང་ཏག་ཏག་ངའི་ཉལ་ཁང་འོག་ད་ག་ཡོད་མ་རེད་པས། སྐད་ཆེན་པོ་ཞེ་ན་ཁོར་རྒྱབ་ཀྱི་ད་སུ་ཡང་ཞིག་མེད་པས། དང་པོ་དེ་སྐད་ཏིག་ཙི་རྒྱབ་ན་གལ་མི་འདུག་ང་འདྲ་དོགས་པ་དང་འདྲ་གལ་གལ་ཀུ་ཅི་ཟ་ཟ་མི་འདུག་ཨོ་ངས་འོ་འདི་ངའི་ནང་མི་རེད་བསམ་བྱུང་། ངའི་ནང་མི་རེད་བསམ་བྱུང་། སྐད་ཆེན་པོ་ཞེ་ན་ཁོར་རྒྱབ་མ་པས། ད་སྐད་ལ་བལྟས་ན། ཁྲུ་ཐི་ཁ་ཅིག་གིས་འདི་ཉག་ང་ཚོའི་བོད་ཁང་གི་འདྲ་མེད་པས། བོད་པའི་འདི་ག་རེ་སྒམ་ཤག་དང་འདི་མེད་པས། ཆ་སྒམ་འདྲ་མེད་པས། འོ་འདྲ་སྒོ་ཕྱེ་འདི་བྱས། འོ་འདི་སྐད་པ་ཟེར་འོ་འདི་སྐད་ཆུང་ཆུང་འདྲ་མ་རེད་ད། ཚིག་ཚིག་ཟེར་འདྲ་མ་རེད་ད། ཨ་ནི་སྒྲོག་ཙེའི་སྒང་ད་ལྟ་བྱ་ཕོ་དང་བྱ་དམ་དང་འདྲ་ཚང་མ་ལོ་ས་ག་ལ་གཡུག་ཡོད་པའི་སྐད་འདྲ། ད་སྐད་ལ་བལྟས་ན་ཨ་མོ་ང་ད་ངའི་ནང་ཞིག་ད་པའི་ནང་ཨ་ཡིན་ན་བསམ་ཡག་ཞིག་མེད་པས་ཕྱི་ཐང་ཁོ་ལོང་སྐྱོ་འོ་ཨ་འདྲ་གི་སྐད་ཁོ་ཞེ་ན་གོ་སོང་ངས། ད་སྐར་མ་10་ཙམ་ཞིག་གོ་བས་ངས། ད་ང་སྐད་དེ་གོ་སུན་བྱས་བསྡད་མེད། ད་ངའི་བསམ་པ་ནང་མི་རེད་བསམ་བྱུང་། ག་རེ་ཟེར་ངའི་ནང་ལ་ཡ་ཕོ་ཁྱོ་ག་གཉིས་ཡོད་རེད། ངའི་པཱ་ལགས་དང་ངའི་ཅོ་ཅོ། ད་ཁོ་གཉིས་ཀྱི་ལས་ཀ་འདྲ་བྱེད་མདོག་ཁ་པོ་ཡིན་ཞིང་ང་ཚོའི་ནང་བུད་མེད་དེ་གས་འདྲ་བྱེད་མ་རེད། ད་ཁོ་གཉིས་དགོང་དག་སེ་ན་ཁོ་ལ་ཡ་ལོག་ཡོང་ཁ་ལག་སོར་འཚལ་ཡང་མིན་ད་པ་ཕ་གཅིག་བརྡབ་པའི་སོར་འདྲ་བྱས་འདྲ་བྱས་གི་བསམ་བློ་འདྲ་མེད། ད་ང་འོ་འདྲ་བསམ་བྱས་བསྡད། ཡང་མིན་པཱ་ལགས་རེད་ཡང་མིན་ཅོ་ཅོ་རེད་བསམ་བྱུང་། ནང་ལ་ཡ་འདྲ་ག་ལོག་ར་ཁྲུ་ཏི་དང་དེ་གས་ཁ་ཕྱེ་ཉན་འདྲ། སྐད་སྐོར་བཤད་ན་འགྱོ་ད་ང་སུན་གི་མེད་པས། ད་གཉིད་མ་ཁུག་འགྲོ་ཙི་མ། ལྟོ་ཅོག་གི་གཉིད་ཡག་ཏུ་སད་ཡོང་པ་ར། རང་བཞིན་གྱི་གཉིད་ཡག་སད་ཡོང་པ་ར། ང་སུན་པོ་བྱས་ན་མེད་པས། སེམས་པའི་ནང་ལ་དངོས་གནས་ལྟས་ངན་སུ་རེད་ཟེར་ན་ད་མ་གཉིད་མ་ཉལ་བྱས་བསམ། འདི་ན་ང་ཚོའི་ནང་ལ་སྤུ་གུ་གཅིག་པོ་མ་ར་རྒན་གོག་ར་འདི་གང་ལ་ཡ། ད་བསམ་བློ་གཏང་གི་མེད་པ་འདྲ། དགོང་དག་སེ་ན་གོང་ལ་རྒན་གོག་གཉིད་ཁུག་བཅུག་མ་རེད་བསམ། སེམས་ནང་འོ་འདྲ་བསམ། སྨོན་པ་ར་ཞིག་རྒྱབ་བྱས་བསྡད་པ། སྨོན་པ་ར་ཞིག་རྒྱབ་བྱས་བསྡད་པ་མི། བ་སྐད་དེ་འདུག་རྫོགས་ཡག་ཧོར་རྐང་བྱས་མི་འདུག་ད་ང་འདྲ་ཙོག་ཙོག་བྱས་ཡར་ཕྱིན་ཅིག་ལྟ་ག་འགྲོ་བསམ་བྱུང་འོ་ལེ་ཡ། ཉལ་སའི་ཁ་མར་ཉལ་བསྡད་འོ་ར་དང་པོ་དེ། ཡར་འདྲ་ཙོག་ཙོག་བྱས་ཁ་པར་བི་ཇི་ལིང་དེ་ཡར་སྤར་བྱས་འགྲོ་བསམ་བྱུང་འོ་ལེ་ཡ། ད་འོ་འདྲ་བྱས་སྐད་མེད་ཆགས་སོང་། སྐད་མེད་ཆགས་སོང་། ད་གཡུག་ཞོག་བསམ་བྱུང་། ད་སྐད་མེད་ཆགས་ན་འོ་ཅོ་ཅོ་ཉལ་ཁང་འོག་ལོག་མ་རེད། འོག་ལ་ཡ་ཕར་ཕྱིན་ཉལ་ཁང་ནང་ལ་ཡར་འཛུལ་བྱས་བྱས་ད་ཉལ་རེད་བསམ་བྱུང་། ཡ་ཆེ་མེད། ང་ར་མར་འདྲ་བྱས་མར་ཉལ་ཏེ་ཉལ་དེ་འདུག་བསམ་བྱས་ཏེ་མར་ཉལ། ཁ་པར་དེ་ཡང་འདྲ་བྱས། དེ་གི་བརྙན་ཐུང་ད་ག་རང་གློད་བྱས་འདྲ་བྱས་མར་གཉིད་ཁུག་བྱས་ཡང་སྐད་འགོ་བཙུགས་ཁོང་ཚོ། ཡང་སྐད་ད་ག་རང་ད་སྐད་ད་ག་རང་། ཞེད་སྣང་ལངས་ཉེས་མེད་དངོས་གནས་འགྲོ་ད་ཚང་ལོག་མ་སྟོབས་སྐྱོ་ལུག་པའི་སྣང་བ་རེད། ཡང་སྐད་འགྲོ་སྐད་རྒྱུན་རིང་པོ་བྱས་ན་འོར་ད། ཡང་སྐད་འོ་ད་ང་ཨར་ཁོར་བསྟན་བྱུང་ད་ཡར་ལངས་བྱས་འགྲོ་དགོས་བསམ་བྱུང་། འོ་ཧའི་ད་ཁོང་ཚོ་དངོས་གནས་ཁོར་འདི་ནང་ལོགས་བཅུད་ཅིང་ཡན་ཡིན་ཡོད་ད། ད་གནས་ཚུལ་ཚང་མ་དངོས་གནས་ད་འདི་ནང་ལོགས་ངས་འདྲ་རྩོམ་སྐྱོག་དང་མིའི་གོ་སྐྱོག་དང་འདྲ་བྱས་མ་ད་ང་རང་སྐད་བྱེད་མགྱོགས་ད། ད་ང་ཡར་ལངས་པར་བ་ཉལ་སའི་ཁ་ནས་ཡར་ལངས་ད་ཨར་ཁོར་བསྟན་མ་བྱུང་ད་ཐེངས་མ་གཉིས་པར་ད་ཐེངས་དང་པོ་དེ་སྐད་ཆ་ཤི་བ་ར་ད་ངས་རྫོགས་རེད་བསམ་ཡོད་མ་རེད་བསམ་བྱུང་བ་མི་ཐེངས་མ་གཉིས་པ་དེ་འདུག་སྐད་དེ་འདྲ་ཞིག་ཡར་སླེབས་སོང་། ད་ང་ཨར་ཁོར་བསྟན་མ་བྱུང་ཁ་པར་བི་ཇི་ལིང་དེ་ཡར་ཁ་ཕྱེ་ཡར་ཙོག་ཙོག་བྱས་འགྲོ་རྩིས་བྱས་པས། ད་འོ་འདྲ་ཅིག་ལ་འགྲོ་རྩིས་བྱེད་དུས་ན་ངའི་ཉལ་ཁང་ནང་ལོགས་ཀྱི་ཉལ་ཁྲི་ནས་བྱས་སྒོ་ཟུར་ལ་ཡར་འགྲོ་གི་མ་རེད། ད་ཉལ་ཁྲི་ནས་སྒོ་ཟུར་བ་ལ་གོམ་པ་གསུམ་ཙམ་ཞིག་མེད་འགྲོ། གོམ་པ་གསུམ་བཞི་ཙམ་ཞིག་འདྲ་ཞིག་མེད་ལས་ཐག་ཉེ་པོ་ཞིག་ན་ཡོད་མ་རེད། ཉལ་ཁྲི་ཆེན་པོ་ཞིག་ཐག་ཉེ་པོ་ཞིག་ན་ཡོད་མ་རེད། སྒོའི་ཟུར་ལ་ཡ། ད་ང་ཡར་ལངས་བི་ཇི་ལིང་དེ་ཡར་ཁ་ཕྱེ་ཉལ་ཁྲི་སྒོའི་ཟུར་དེ་ཕར་འགྲོ་རྩིས་བྱེད་དུས་ཙམ་པ། རྡོ་བཀྱག་སྒང་ནས་ཡར་སྐད་འཛེགས་ཡོང་གི་མི་གཅིག་རྡོ་བཀྱག་སྒང་ནས་ཡར་མི་གཅིག་སྐད་འཛེགས་ཡོང་། རྡོ་བཀྱག་འཛེགས་མེད་འདྲ་བྱས་ཏག་ཏག་ཏག་ཟེར་ཡར་སླེབས་སོང་། སྐད་དེ་གོ་དུས་འདྲ་མི་ངོ་མ་ཤེས་པ་དང་རྐུ་མ་བཟོ་འདྲ་འགྲོ་སྟངས་འདྲ་མ་གཏོགས་རྐུ་མ་ཡིན་ན་ད་འདྲ་ཁ་ལི་ཁ་ལི་འགྲོ་གི་རེད་པ། ཅིག་ག་ལོག་རེད་ཞེད་སྣང་འཚེར་སྣང་བཟོ་འདྲ་ཅིག་འགྲོ་གི་རེད་པ། མི་འདུག་སྐད་དེ་བལྟས་ན་ང་ཚོའི་ནང་གི་ནང་མི་འདྲ་སོ་སོའི་ནང་ལ་ཡར་ལོག་ཡོང་གི་མེད་པས། འོ་འདྲ་བཟོ་ཏག་ཏག་ཟེར་ཡར་སླེབས་སོང་མི། ད་ཐོག་ཁང་ང་ཚོ་ཐོག་བརྩེགས་གཉིས་པ་བསྡད་མཁན་སོ་རེད། ང་བྱས་ངའི་འོག་མ་བྱས་མཆོད་ཁང་བྱས་ངའི་པཱ་ལགས་ཨ་མ་ལགས་ཉལ་ཁང་འོ་དེ་གས་མི་ཤོར་མ་རེད། ད་ཕྱི་པོ་ཨ་ག་ཚོ་ལོག་ཡོང་མཁན་ཡོད་མ་རེད་པས། ངའི་པཱ་ལགས་མི་ཤོར་མ་རེད་ཅི་ད་ནས། ད་ངས་ངའི་པཱ་ལགས་རེད་ཨ་བསམ་བྱུང་། ད་ང་འོ་འདྲ་བྱས་ད་ང་འདི་སྒང་ལ་དགོང་དག་གཉིད་ཤོར་འགྲོ་བྱས་གི་ལི་ཉན་པོ་ར་ཤོར་ར། འདི་སྒང་ལ་ང་ལམ་སང་ལམ་སང་ཕར་འདྲ་བྱས་ཤ་ཤ་ཤ་ལ་ལྟ་ག་ཕྱིན་མེད། ཡར་ལངས། ཁ་པར་བི་ཇི་ལིང་ཡར་བས་ག་ལི་ག་ལི་ཕར་འགྲོ་དུས་མ་ད་ཉལ་ཁྲི་སྒང་ནས་ཡར་ལངས་བྱས་སྒོའི་ཟུར་ཕར་འགྲོ་ཡག་གི་དུས་ཚོད་ཞིག་མེད། ད་འདིའི་བར་དེ་རེད། ཨམ་ཅོག་གོ་བྱུང་ང་། སྐད་འདི་རྡོ་བཀྱག་ནས་ཡར་འཛེགས་ཡང་སྐྱོ་སྐད་འདི་ཨམ་ཅོག་གོ་བྱུང་ང་། འོ་དེ་ཨམ་ཅོག་གོ་རེད། ད་སྒོའི་ཟུར་དེ་རེ་ཞིག་ལངས་བྱས་འདྲ་བྱས་ག་པར་འགྲོ་གི་འདུག་བལྟས་པའི་སྐད་དེ་ག་རེ་ད་ངའི་སེམས་ནང་ཧ་གོ་རེད། པཱ་ལགས་ཡིན་མིན་ཧ་གོ་ར། པཱ་ལགས་ཉལ་ཁང་ངའི་ཉལ་ཁང་ཟུར་ད་ཡོད་རེད། ད་ལྟ་རྡོ་བཀྱག་ད་འདྲ་ཟེར་ད་ཁོང་ཚོ་ངས་ཁྱོད་ཚོ་དེ་ཡག་པོ་བྱས་མིག་བསྟན་མི་ཤེས། ད་དེ་ངའི་ཉལ་ཁང་འདི་ང་ཚོ་ཨར་ལོག་གི་འདིར་ད་ད་ལྟ་ང་ཚོ་འདི་ཞིག་མེད་པས། བཀྱག་ཞིག་མེད་པས། ད་འདི་སྒང་ལ་ཁང་པ་དང་འདྲ་ཡོད་རེད་ད། ཨོ་ང་ཚོའི་ཐོག་བརྩེགས་གཉིས་པ་དེ་འདྲ་བྱས། ངའི་ཉལ་ཁང་བསྡད་ཡོད་རེད་དཀྱིལ་དེ། ངའི་འོག་མ་ཉལ་ཁང་བྱས་ངའི་པཱ་ལགས་ཉལ་ཁང་བསྡད་རེད། ད་རྡོ་བཀྱག་འདུག་སེ་རེད། རྡོ་བཀྱག་འདུག་སེ་བྱས། རྡོ་བཀྱག་ནས་འདུག་སེ་འདུག་སེ་འདུག་སེ་ཡར་འཛེགས་ན་ཁ་ཐུག་ངའི་པཱ་ལགས་ཉལ་ཁང་ནང་འགྲོ་ན་ཁ་ཐུག་དེ་རྡོ་བཀྱག་གི་རྩེ་དེ་ཡོད་མ་རེད། པཱ་ལགས་ཉལ་ཁང་རེད། ཁ་ཐུག་ཡར་འགྲོ་དགོས་པ་ཚུར་ཡོང་གི་མ་རེད། ངའི་ཉལ་ཁང་དཀྱིལ་དེ་ཡོད་རེད། ཚུར་ཡོང་མ་རེད། སྐད་དེ་ཡོད་མ་རེད། ཁོང་ཚོ་འདྲ་སེ་སླེབས་སོང་། ཐག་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 ས་ཕར་སླེབས། ཐག་ཐག་ཐག་ས་ཚུར་སླེབས་སོང་། ངའི་ཉལ་ཁང་གི་སྒོ་འགྲམ་ད་ག་ཁོ་ར་བསྡད་བསྡད་སོང་སྐད། སྐད་ཆབ་ཆབ་འདུག་ཨེ། ཨོ་མ་རེད། ང་ཁྱེད་རང་རྒྱབ་ལོགས་ལ་ཡ་གར་ཆུད་མེད་ཧ་གོ་དུས་པ་ང་གད་མོ་ཤོར། ད་ངས་གར་ཆད་དེ། ད་ངས་གར་ཆད་དེ། ད་ང་འོ་དུས་དུས་ཙམ་ཡར་ལངས་བྱས་སྒོའི་ཟུར་དེ་ལངས་བསྡད་ཡོད་རེད། ད་དུས་འདི་དངོས་གནས་བྱས་ན་ངས་ད་ལྟ་འདུག་བྱས་མ་འདྲ་མ་འགྲེལ་བཤད་རྒྱབ་བྱས་ལབ་དུས་རིང་མདོག་ཧབ་སོང་བ་དེ་ལ་ཤིང་སྐར་མ་གཅིག་གཉིས་ནང་ལོགས་གནས་ཚུལ་མེད་པས། ཁོང་ཚོ་སྐར་མ་གཅིག་དང་ཟིན་གྱི་མ་རེད། མགྱོགས་པོ་བྱས་ན་འོ་མ་རེད། སོ་སོའི་ནང་ལོག་ཡོང་དགོས་པའི་བཟོ་འདྲ་གོམ་པ་རྒྱག་གི་མེད། ཏག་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 ཟེར་ཡག་བྱས་ཕར་མ་ཕྱིན་བྱས་ཚུར་སླེབས་སོང་། ངའི་ཉལ་ཁང་ནང་སྒོ་འགྲམ་ད་ག་ཁོ་ར། སྒོ་འགྲམ་ད་ག་ཁོ་ར་ཐིམ་བྱས་བསྡད་སོང་། ད་ང་ག་རེ་བྱེད་ན་བསམ། ད་དུས་དུས་གདོང་འདྲེ་དང་འདྲ་བསམ་བློ་འཁོར་རྐང་ཅིག་བཏང་འཁོར་མེད། ཨ་འདྲ་མེད་པས་ལྟས་ངན་ཨ་འདྲ་མེད་པས་མི་ལ་ཞེད་སྣང་སྐུལ་མཁན་ཨ་འདྲ་རེད་བསམ། ད་མི་འདྲ་ཡང་མིན་ན་རྐུ་མ་ཡང་མིན་ན་ཇག་པ་ཡང་མིན་ན་སུ་ར་བྱེད་ན་བསམ་གི་མེད་པས་འོ་འདྲ། ད་ངས་འོ་འདྲ་ཟེར་ཁྱོད་ཚོ་མཉམ་ཉིད་ཀྱང་འཁོར་བ། སྒོ་ཕི་གིར་དང་ངའི་ཉལ་ཁང་སྒོ་འདིར་ད། ཁ་པར་འདུག་བྱས་འཁྱེར་བསྡད་ཡོད་ལག་པ། ལག་པ་ཁ་པར་འདུག་བྱས་འཁྱེར་བསྡད་ཡོད་པ། ཁ་པར་འདུག་བྱས་འཁྱེར་བསྡད་ཡོད། ད་ང་ རང་ཉལ་ཁྲིའི་སྒང་ནས་ད་ལག་པའི་བི་ཇི་ལི་འདི་ག་རེ་ཁ་པར་བི་ཇི་ལི་འདི་ཡར་ཁ་ཕྱེ། ཡར་ཁ་ཕྱེ་འདྲ་ཕྱིན་པ་མི། འདྲ་ཟེར་ཕྱིན། ད་རྡོ་བཀྱག་སྒང་ནས་ཡར་འཛེགས་ངའི་སྐད་གོ་འདུག་ཨ། ཨོ་ཡ། རྡོ་བཀྱག་སྒང་ནས་ཡར་འཛེགས་ད་ཕྱི་ལོགས་སྐད་འོ་ད། ང་འདྲ་བྱས་བསྡད་དང་པོ་དེ་ཁ་པར་ལོག་ཡར་ཕར་འདྲ་བྱས་བསྡད། འདྲ་བྱས་བསྡད། ད་སྐད་དེ་ཡོད་མ་རེད། ཏག་ཏག་ཁོ་ངའི་ཉལ་ཁང་ཕྱི་ལོགས་ད་ག་མཚམས་བཞག་ཕྱི་ལོགས་ད་ག་མཚམས་བཞག་ཕར་ཕྱིན་མ་སོང་ཚུར་ཕྱིན་མ་སོང་ག་གེ་ཕྱིན་མ་སོང་། ད་ཕྱི་ལོགས་ད་ག་ད་མི་ཡིན་ན་ཁྱི་ཡིན་ན་འདྲེ་ཡིན་ན་ག་རེ་མོ་ག་རེ་ཡིན་ན་ཕྱི་ལོགས་ད་ག་བསྡད་ཡོད་མེད་ཧ་གོ་གི་རེད་པ། ད་སོ་སོའི་སེམས་པའི་ནང་ཅ་ལག་ཅིག་ཕྱི་ལོགས་དེ་འདུག་ཨ་བསམ་གི་མེད་པས། མི་མཐོང་གི་མི་འདུག་ཨེ། ཡ་ཡ་ཡ། ད་མཐོང་འདུག་ཨ། ད་གིན་མཐོང་གི་བ་རེད། ད་གིན་ཁོང་ཚོས་མཐོང་གི་བ་རེད། མཐོང་གི་མི་འདུག་ཟེར་བས་མི་ཤེས། འོ་འདྲ་ཟེར། ད་ང་འོ་འདྲ་བསྡད་ཡོད་རེད། ད་ང་ཁ་པར་ལོག་པ་ཟེར་ཨམ་ཅོག་ཉན་ཏེ། ཨམ་ཅིག་ཟེར་ཨམ་ཅོག་ཉན་པས་ད། ད་ངས་ཧ་གོ་བ་རེད་པ། ཡང་མིན་ན་ཕར་འགྲོ་རེད། ཡང་མིན་ན་ཕར་འགྲོ། ཡང་ན་ངའི་ཉལ་ཁང་ནང་འཛུལ་ཡ་རེད། གཞན་འཛུལ་སོང་མ་ར། འཛུལ་ལ་འགྲོ་སོང་མ་ར། ངས་འོ་ཟེར་ཉན་བྱས་བསྡད་འདུག་ཉན་བྱས་བསྡད། ང་ཝེ་སོ་ཚབ་ཏུ་ག་རྒྱག་གེམ་མ་རྒྱག་གེམ། གེམ་གེམ་ཟེར་བྱས། ད་ཉལ་ལོག་ང་གེམ་བྱེད་ན་ཧོ་ཤོ། ད་དེ་གེམ་རྒྱག་ཡོད་མ་རེད། ད་ཁོང་ཚོ་དེ་གེམ་རྐང་རྗེས་རྒྱག་ཡོད་མ་རེད། དེ་ཞེད་སྣང་ཚ་པོ་མགྱོགས་ཡོད་རེད་ཁོང་ཚོ། དངོས་གནས་ཁོ་རང་། ད་ང་འོ་ཟེར་བསྡད་པ། ད་ལག་པ་དེ་ཡོད་མ་རེད། ངའི་ལག་པ་དེ་སྒོའི་འདི་ག་དེ་བཞག་ཨ་ཤི་ཤི་མེད་པས་འོ་འདི་ག་དེ་ཐུགས་རྗེ་བཞག་བསྡད་པ་རེད། ད་དཔེ་ས་སོང་ཆུ་ཕར་འགྲོ་མི་འདུག་སྐད་ད་ག་རང་མཚམས་བཞག་ཕར་འགྲོ་མི་འདུག་ཕར་འགྲོ་མི་འདུག་ད་ག་པར་ཕྱིན་ན་སེམས་པ་ར། ད་རླུང་ཞེད་སྣང་ལངས། རླུང་ལངས་དེ་ནས་ཞེད་ཞེད། སེམས་ནང་ཞེད་སྣང་ཞིག་འོར་དེ་ད་སུས་སུ་སོ། ཡ་ག་ལོག་ར་རྒྱ་གར་རྒྱབ་ན་གུ་ཆི་ལོག་མ་རེད། གུ་ཆི་ཡུང་ཆི་བྱ་འོར་བ། ཨ་ནི་ང་རས་རླུང་སོ་ཇི་ལངས་ཁ་ནས། ད་ག་ཉི་སྒྲོལ་ཁ་དོག་ཐོབ་ར་ང་གེམ་ཞེད་སྣང་སྐོར་ཤུགས་ཀྱི། ཨ་ཉན་འདྲ་བྱས། ཨ་ཉན་འདྲ་བྱས། ཨ་ཉན་འདྲ་བྱས་ཁ་ལོག་ད། ཡེ་ཉེ་སང་མེད་པས། རླུང་ཚང་ཏོག་ཁ་པོ་ཆེ་བྱས་མེད་པས། ད་ལྟའི་གོས་ཀྱི་ཨི་ཤི་ཤི་མེད་པས་དེ་ཤུགས་ཆེ་མ་ད་ཀུན་པས་འདི་ཤི་བྱས། ཨ་འདྲ་བྱས་མེད་པས། ཕྱི་ལོགས་ལ་བལྟས་པ། ཁྱེད་སྒུག་བྱེད་མི་འདུག་ཁྱེད་སྒུག་བྱེད་རྐང་རྗེས། རྐང་རྗེས་མི་འདུག་ཨ་ནི་ངས་དངོས་གནས་ཁོར་གསལ་གསལ་ཏིང་ཏིང་ཁོ་དོ་འདྲ་ཁོ་འཛིན་མི་ཡོད་ད། ཁོ་ཧང་སང་དོ་ཁ་ཞིག་ཁོ་སྐད་མི་འདུག་གསལ་གསལ་ཏིང་ཏིང་བྱས་ཆ་ཚང་གོ་བ་ད། རྡོ་བཀྱག་མི་དངོས་སུ་དངོས་གནས་ཁོར་ཡོང་གི། ད་ང་ཚོ་ཡིན་ན་ཨ་འདྲ་བྱས་ང་ཚོའི་ནང་ལས་ཨ་འདྲ་བསྡད་དུས་ང་ཚོ་ག་ལོག་རེད། ནང་གི་ནང་ཆས་ད་དེ་ག་རྙིང་པ་ཆགས་ན་ཤིང་དང་ཤིང་པར་ལས་ཨ་འདྲ་ཀྲག་ཀྲོག་ཟེར་སྐད་ཨ་འདྲ་རྒྱག་པ་རེད་བ། ཨ་འདྲ་རྒྱག་པ་རེད་བ། ད་ཨ་འདྲ་རྒྱབ་ན་ཨོ་ཨོ། སོ་སོ་ཨམ་ཅོག་གོ་སྟངས་ནོར་བ་རེད་ལབ་ནས་འགྲིག་གི་རེད་ལབ་ནས་ག་རེ་ཅ་ལག་རྙིང་པ་ཆགས་པ་ལབ་ནས་འགྲིག་གི་རེད། ད་དེ་རྒྱུན་རིང་པོ་ཞེད་སྣང་ཁོར་མེད་པས་རྦད་དེ་ཁོར་ངས་གོ་བྱུང་། རྦད་དེ་ཁོར་འགོ་བཙུགས་ནས་བྱས་ད་ལྟ་ད་མཇུག་སྤྲད་ཅིག་ངའི་ནང་ངའི་ཉལ་ཁང་ཕྱི་ལོགས་བུད་དོ་རྦད་དེ་ཁོར་ཨ་འདྲ་བྱས། མི་གཅིག་ལངས་བསྡད་པས་དེ་ག་རེ་ཚོར་སྣང་ཞིག་མེད་པས་འོ་འདྲ་བྱུང་། ད་ང་རླུང་ཞེད་སྣང་ལངས་ཚང་མ་ལོག་ཡར་སྤར་བྱས་ག་དེ་ནང་ཡར་འཛུལ་ལོག་ཁྲ་ཆིལ་པ་ཅིག་དེ་ག་མེད་པས་ཆ་ཚང་ཁོར་ཡར་སྤར་བྱས་ཅིག་བལྟས་པ་གས་སྒུག་བྱས་མི་འདུག་དངོས་གནས་ཁོ་རང་སྒྲོག་ཙེ་སྒྲོག་ཙེ་རེད་ཤག་རྐུབ་བཀྱག་རྐུབ་བཀྱག་རེད་ཤག་དེའི་སྒང་གི་གདན་བཀྱག་གདན་བཀྱག་དེ་གས་གཙང་མ་གཙང་མ་བྱས་ཡག་པོ་བྱས་བསྡད་ཤག་ལ་ནི་ཁྲུ་ཐིག་ནང་ལོགས་ནི་གས་སྒུག་ཁ་རྐང་བྱས་ཆེ་མི་འདུག་སྒྲོག་ཙེ་རྐང་བྱས་བོ་ད་དེ་གས་ནི་ད་ག་རང་བསྡད་བསྡད་ཤག་འོ། ད་ག་རེ་བྱེད་མེད་ཧ་ཁོར་རྐང་བྱས་གོ་ཡ་མི་འདུག་གདོན་འདྲེ་རེད་ཟེར་ནི་གདོན་འདྲེ་ཐུང་གི་མ་རེད་པ། མི་རེད་ཟེར་ནི་མི་ད་མ་རེད་ཤག་འདི་ངས་གཏན་འཁེལ་བྱས་ལབ་ཐུབ་པ། མི་ད་རྐང་བྱས་མ་རེད་ཤག་那一刻脏东西在你的对面看着你，只是你没看到噻。འོ་འདྲ་ཡིན་པ་འདྲ། དངོས་གནས་ཡིན་པ་འདྲ། ཤེས་པ་ཞིག་མིག་གིས་མཐོང་གི་མི་འདུག་པ། 脏东西གིས་བལྟས་བསྡད་འདུག་ཅི་ཤར་བྱས་脏东西གིས་བལྟས་བསྡད་འདུག་ཕར་བལྟས་བསྡད་ཀྱི་རང་། རྒྱ་ཕ། ད་དངོས་གནས་འདིའི་དགོང་དག་དེ་ང་མི་བསམ་བློ་འཁོར་མི་འདུག་ག་རེ་ཡིན་ཟེར་ན་སྐད་དེ་གསལ་པོ་བྱས་ན་གོ་གོ་ར། མིའི་སྐད་འདྲ་མིའི་གོམ་པ་རྒྱབ་པའི་སྐད། ང་ནི་མི་རེད་ཤག་མི་ཡིན་མེད་སེམས་ན་མི་ཡིན་བསམ་བསྡད་ཡོད། ཨ་ནི་མི་འདུག་ཙི་ཙི་ ངའི་སྐྲ་རྫུན་མ་རེད་ཁོང་ཚོ། ང་སྐྲ་ཚུལ་ག་རེ་མ་ཧ་གོ་མེད། ཚུལ་ག་རེ་ཞིག་སྐྲ་རྫུན་མ་རེད། སྐྲ་ཚུལ་ག་རེ་མ་ཧ་གོ་མེད། ཨོ་ཉི་མ་གཉིས་པ་དེ་ཉི་མ་གཉིས་པ་དེ་ནང་ལབ་དེ་ལས་ཁོང་ཚོས་སྐད་རྐང་བྱས་གོ་མི་འཇུག་ས། སྐད་དེ་ང་མི་ཞིག་གོ་ཉན་མི་འདུག་ག་རེ་ཡིན་ཟེར་ན་ང་ཚོའི་ནང་གི་ལྟོ་གྲོ་མོ་གྲོ་འདྲ་སྐད་ག་རེ་ཡོད་ན་ཡོད་མ་རེད། གསལ་པོ་བྱས་ན་ཁོར་གོ་རེད། དགོང་དག་དང་ཁང་པ་ཕྱི་ནང་ལོག་མ་རེད། ནང་མི་ཚང་མས་ཧ་གོ་ཡ་འདྲ་རེད། ཁྱེད་རང་འདི་ཁྱི་འཛུལ་བར་བསམ་སོང་། ཨོ་ཀྱེ་ང་དང་པོ་དེ་དངོས་གནས་ཁྱི་འཛུལ་བར་བསམ་སོང་། ལྟོ་ཅོ་བྱེད་སྟངས་ཀྱི་ཅིག་བྱེད་སྟངས་ཤིག་མེད་པས་ཀྱང་ང་ཚོའི་ཁྱི་ཞིག་མེད་པས་བར་འགྲོ། ཁོ་སྒྲོག་ཙེ་སྒང་ལ་ཡར་འཛེགས། བྱ་ཕོ་ནང་ལོགས་ཀྱི་བྱ་ལྷག་མ་བྱ་ཤ་དེ་གའི་ཚང་མ་བདག་ཁོས་གྲང་མར་བྱེད་རུ་ད། ད་ངས་འོ་དེ་རེད་བསམ། དང་པོ་དེ་ཁྱི་རེད་བསམ། ད་ཁྱོད་མ་རེད་ཁྱི་ད་ཚ་ན་མ་ཕྱིན་ད་བར་བ། ང་ག་ཡ་བྱེད་རྩིས་མེད་ཁྱི་ཡིན་ནས་ལས། ཀུང་ཡོན་ཀུང་ཡོན་སྒྲུང་ག་རོ་རེད། ཀུང་ཡོན་སྒྲུང་ག་རེ་རེད། ཁོང་ཚོ་ཨ་ཅག་ཉེ་རང་ཅང་ཅང་ཀུང་ཡོན་དུ་ཀུང་ཡོན་སྒྲུང་ག་རོ་རེད། 可能真的是小偷，他听到你房间有人又偷偷摸摸出去了，有མ་རེད། 偷偷摸找偷མ་རེད། ང་ཚོའི་ནང་ཐ་མ་ཅི་ད་སྐད་ཚབ་བྱས་ན་འོ་རེད་བས། ཅུང་འདྲ་བྱས་ན་ལས་སྐད་ཚབ་བྱས་ན་འོ་རེད། འདི་ག་ངས་འདུག་དོ་སྣང་བྱས་ཉན་བྱས་བསྡད་པ་ར། ཁོ་འདྲ་偷偷摸摸出去ས་འདྲ། ཡོ་འཁོར་མ་རེད། ཡུང་འཁོར་སི་འཁོར་མ་རེད། ན་ཚ་འདུག་ཨ། 你说你和你妹妹都听到了是什么事噻？ ངའི་འོག་མ་མ་རེད་ད། ཀོང་ཀྲུའུ་ལགས་ང་གཉིས་གཉིས་འོ་དགོང་དག་ཕྱི་ལོགས་ཕྱིན། ཕྱི་ལོགས་ཕྱིན་ནང་ལ་ལོག་དུས་ཙམ་པ་ཨ་ནི་དོང་ཙེ་སྐད་ཆེན་པོ་ཞེ་ན་ཞིག་གོ་བྱུང་། དོང་ཙེ་སྐད་རང་མེད་པའི་དངོས་གནས་ཁོ་རང་། མ་རེད་མ་རེད་སྐད་དེ་སང་ཉིན་དེ་ཀོང་ཀྲུའུ་ལགས་ཁོ་ཨ་ནེ་ལགས་ཤིག་ཐུག་སོང་ར་ཆ་དུ་ང་འདོད། སྐད་ཆ་དྲི་དུས་ཙམ་པ་ཨོ་སྐད་ཆ་དྲི་དུས་ཙམ་པ་སྲུང་མ་རེད་ཟེར་གི་ས། སྲུང་མས་བརྙས་དགོས་སྐོར། ས་སྲུང་མས་བརྙས་སྐོར་ས་དེ་ལས་ང་སྐད་འདི་ཧྲོ་ཧྥུ་ལི་ཞིག་དྲག་མི་འདུག་སྐད་ཆ་དྲང་པོ་བཤད་ན། ངའི་སྣང་བ་ན་དངོས་གནས་ཁོ་རང་དོང་ཙེ་རང་ཡིན་པའི་སྣང་བ་ཞིག་མེད་ད་ང་རང་ཐུག་ཐུག་ནས་སྐད་གོ་བར་བ། ངའི་སྣང་བ་ན་འོ་དེ་ཡིན་པས་ད་ཡང་ཆོས་ལུགས་ནང་ནས་འགྲེལ་བཤད་སོར་ད་ཞིབ་ཅིག་རྒྱབ་ཡག་ཡོད་ན་ནི་འོ་འདྲ་ཡིན་སྲིད་ད་ཡིན་སྲིད་ད་དེ་ལས་འདི་དོང་འདི་རེད་ཤག་ང་སྲུང་མས་བརྙས་དགོས་པ་ས་དེ་ཧྲོ་ཧྥུ་ལི་ཨོ་སི་ཏུ། ཝེ་ང་ནི་སྐད་འོ་དེ་ཧྲོ་ཧྥུ་ལི་ཤག་དོང་ཙེ་རེད་ས་དེ་འདི་ས་འདི་ཆེན་ཏོག་ཚ། ང་བློ་ལྡན་གྱི་ལམ་རྒྱུད་དེ་ཧྲོ་ཧྥུ་ལི་ས་བློ་ལྡན་གྱི་ཨ་འདྲ་ས་མར་པས། 守护法神。 བློ་ལྡན་གྱི་སྐད་ 护法神 རེད་ས་མར་ད། སྲུང་མ་ཡིན་སྲིད་རེད་ལ་ད། སྲུང་མ་ག་རེ་ཟ་མི། ཨ་ལས་ཨོ་དང་པོ་དེ་བློ་ལྡན་གྱི་ཨ་འདྲ་ས། དེ་སོན་ཁྲི་མ་འདྲ་གི་ཁྱོད་གཉིས་སྒུག་བསྡད་ཡོད་རེད་ས་མ་རེད། འོ་དེ་དངོས་གནས་ཁོ་རང་གྲབས་བཤད་ན་ཁོ་རང་ལ་ཡིན་ན་སོན་ཁྲི་མ་ཡིན་ན་སྐད་སོན་ཁྲི་མ་ཡིན་ན་མི་ཞིག་མཐོང་གི་རུང་། སྐད་སོན་ཁྲི་མ་ས་དེ་སྐད་སྨིན་དྲུག་བརྩི་ཡ་འོར་ད། མི་ཆགས་ཡ་འོར་རེད་ལ་ནི་འདྲེ་ཆགས་ཡ་འོར་རེད་གཟུགས་པོ་འདྲ་བྱས། བྱས་པ་བྱས་ན་རྒྱ་འོར་ད། སོན་ཁྲི་སྐད་མི་གསོན་པོ་མ་མི་མི་ཡ་དུ་ཡོར་ད། མི་ཡ་ཡོད་ནའི་ལས་མར་ད་སྐད་མི་ཡ་ཡོར་ར་མི་ཡ་སྟོན་གྱི་ཁྱེད་ཀྱིས་མཐོང་རྒྱུ་ཡིན་ནའི་ལས་སྐད་གོ་བ་ད་མི་འདུག་ཟེར་བ་ཟུར་ཁེ་ཁེ། མི་འདུག་བྱས་ཙང་། ཨ་ནི་འདྲེ་རང་རེད་སོན་ཁྲི་མ། འདྲེ་ཡིན་པ་ཆ་བཞག་ན། 你们俩是同学吗？不是，你那个你讲一下，那个你是我哪个我哪个真的是我哪个故事嘛？那个你说那个你讲一下，就是你讲我哪个讲嘛的？ འོ་དེ་ཅི་ལབ་ད་ས། དོང་ཙེ་སྐད་གོ་མྱོང་ཡོད་པས། ང་ཁུ་ཀ་ངོ་ཉིན་ཉིན་ཏོག་ཁོབ་རེད་དོང་ཙེ་སྐད་ཡོད་མ་རེད་ངས་དངོས་གནས་ཁོར་འདི་དགོང་དག་དེ་ལབ་ད། འདི་དགོང་དག་དེ་སྐད་འདྲེར་ཤག་བུ་མོའི་སྐད་རེད་ཤག་སྐད་ཆ་དྲང་པོ་བཤད་བུ་མོའི་སྐད་ད་ངས་ང་ཚོའི་ད་མིའི་རིགས་ནས་ང་ཚོ་མིའི་རིགས་ནས་དབྱེ་བ་བཅད་ན་ད། ཨ་ནི་ཉི་སྒྲོན་ཁོའི་སྐད་བུའི་སྐད་རེད་འདུག་ཨ་ཡ། ད་འོ་འདྲ་སོ་བྱས་ང་ཚོ་མིའི་ད་ལྟའི་声带能发出来的那个声音ལབ་དགོས་ར་ད་ང་ཚོ་འོ་དེ་འདྲ་བྱས་དབྱེ་བ་བཅད་ན། སྐད་འདི་སོ་ད་ར། འོ་འདི་འོ་འདི་ཨ་འདི་བུ་མོའི་སྐད་ཡིན་པ་ཆ་བཞག་ན་ཕུ་ཅོ་དེ་ཡོད་མ་རེད་ད་འོ་བུ་མོའི་སྐད་འོ་འདྲ་ཅིག་རེད་ཤག་རྒན་མོ་རྒན་མོའི་ནང་ལོགས་སྐྱིད་དང་རྒན་མོ་མཉམ་དུ་ཡོང་རྒྱུ་སྐད་འདྲ་མེད་པས། འོ་ས་ད་ག་རང་ས་སྐད་འོ་འདི་ས། འོ་ནས་ཁོར་སྐད་འོ་ད་ག་རང་ས། འོ་སྐྱིད་དང་རྒན་མོའི་ནང་ལོགས་སྐྱིད་ཡོང་རྒྱུ་གི་སྐད་འདྲ། བསམ་བཏང་ར། སུ་རེད། ད་སྐད་འདྲ་མར་ཤ། འོ་ནས་མར་ཤ། ད་ང་ཚོས་བསམ་བློ་བཏང་ན། སྐད་ང་ཚོས་ཁྱེད་རང་ང་ཚོས་བསམ་བློ་བཏང་ན་འོ་འདྲ་རེད་པ། ད་སྐྱིད་དང་རྒན་མོ་སེམས་སྡུག་ལ་འདུག་ད་ང་ད་ལྟ་形容བྱེད་དུས་ཡོད་མ་རེད་སྐད་འོ་འདྲ 形容བྱེད་རྒྱུ་རེད་བྱ་མི་ཤེས། དངོས་གནས་རང་ཁྱེད་རང་དངོས་གནས་ཁོ་རང་ས་ཆ་ཕི་འདྲ་ཅིག་ལ་བསྡད་དུས་ཙམ་པ། དངོས་ཡོད་གནས་ཚུལ་ནང་ལོགས་ལས་ཨམ་ཅོག་ནས་སྐད་དེ་གོ་དུས་ཙམ་པ་སྐད་ཁྱེད་རང 分析ཁོར་བྱེད་ཁོར་ཐུབ་མི་འདུག་དེ་ནས་འདི་ཡོད་མ་རེད། མིའི་声带ནས 发出来的声音རེད་ཟེར་ན་ཁྱེད་རང་ཡིད་ཁོར་ཆེས་མ་རེད། བྱས་ཙང་འོ་དེ་ལད་ཟློས་བྱེད་ཐུབ་མི་འདུག་བྱས་ངས་ཁྱེད་རང་ལད་ཟློས་བྱེད་ཐུབ་མ་ངས་ལད་ཟློས་བྱེད་ཐུབ་ན་ང་རང་ང་རང་གི་གོ་མགྱོགས་ཡིན་ནས་སྐད་དེ་ཁྱེད་རང་རྒྱབ་མགྱོགས་དེ་དང་འདྲ་བ་ཁོ་རང་ཨ་ནི་ཁྱི་སྐད་རྒྱག་གི་སྟོང་པ་ཅིག་ལ་བལྟས་རྗེས་ང་སྐྱིད་ཤང་རེད། སེམས་སི་རྒྱ་མི་ལུང་པ་དོང་གྲོག་ར་ཞིམ་འདུག་ང་། ང་ལས་སྐད་ཕྱི་རྒྱལ་ལུང་པ་དོང་གྲོག་ར་ཞིམ་འདུག་བོད་ལ་མ་ཞིམ་འདུག་ང་ལས། 女生喝醉后的笑声ཟེར། དང་པོ་དེ་ང་འོ་དེ་རེད་བསམ་བྱུང་། ང་འོ་དེ་རེད་བསམ་བྱུང་བེད་ཁོ་རང་སྨྱོ་བྱས་ང་གཉིས་གཉིས་ཡར་འཛུལ་བ་རེད། ནང་སྒོ་རའི་ནང་ལོགས་ཡར་སྒོ་ར་ཟེར་ནས་འདི་སུ་ངོ་མར་ད་ཞའོ་ཆུའི་སྒོ་ར་མེད་པས་འོ་དེ་ནང་ཡར་འཛུལ་བ་རེད། སྐད་མི་སུ་གང་ཅིག་མི་འདུག་ཁྱི་ཅིག་དང་མི་ཅིག་དང་ཁ་ཀུ་ཐོན་འདུག་ནང་ནང་རྐྱང་ཁོ་ར་བྱ་ནང་ཁོ་ར་འདི་ནས་ཡར་སྤྲང་ལང་ཁོ་ར། མི་ཡོད་ན་མི་དང་ར་སིང་སྐྱོ་འདྲ་ཡིན་ནའི་ཡིན་པ་ཆ་བཞག་ནས་གློག་སོར་དང་འདྲ་ཡོད་རུང་ཁ་པར་སོར་དང་ཡང་མིན་ན། ཁོང་ཚོ་ཆར་ཕབ་སྐོར་ར་བུ་དུས། འོ་ཆར་ཕབ་སྐོར་གྱི། དེ་ཉིན་དེ་དངོས་གནས་རྣམ་རྟོག་སྐོར་ཞེད་སྣང་མེད་པས། མ་གཞི་ནས་དེའི་པ་ར་དེ་ཀྱང་སྒྲུང་སྐོར་ཞེད་སྣང་བཤད་དེ་དོང་ཙེ་སྒྲུང་དང་འདྲ་ཞེད་སྣང་བཤད་དེ་མེད་དགོང་དག་དུ་བ་ཕ་མ་ཉེབ་བྱས། ཞེད་སྣང་ཚ་རྒྱབ་ཀྱི་འདུག 当时没看天花板吗？可能是 Spider-Man ཟེར་བརྗོད་པ་ཉན་པོ་ལ། སྐྱིབས་ཤང་རེད་སྐྱིབས་ཤང་། 天花板ག་གི་ ད་སྐྱིད་ལོ་ཅེ་ཨོ་རྒྱལ་སུ་ན། ཅི་རུ་ས་ཨོ་རྒྱལ་དང་ཞིག་མེད་པས་འདོ། དོང་ཙེ་ཡོད་མ་རེད་ཟེར། རང་དོང་ཙེ་གལ་སྲིད་ཡིད་མ་ཆེས་ཉེ་ཡིན་ན་རང་དོང་ཙེ་ཡིད་མ་ཆེས་ན་ཨ་ནི་རང་ལྷ་ཡིད་ཆེས་དགོས་མ་རེད། ང་གདོང་འདྲེ་དངོས་གནས་གཅིག་ཐུག་ཆོག་ག་བསམ་ཡ་དེ་འོ་ད་ག་རང་ཡིན། ང་གོང་དུ་པ་ག་ས་ག་ལ་ས་ཆ་ག་ས་ག་ལ་འགྲོ་ཡ་དེ་ང་གདོང་འདྲེ་ཐུག་ན་ཨ་ནི་ཡིད་ཆེས་པའི་ག་འདི་ཆེ་སྐྱོ་རྒྱག་ཤི་མེད་པས་རྦད་དེ་ང་ར་གཏན་འཁེལ་བྱས་དེ་མཐོང་ཞིག་གོ་ཡ་སྐྱེ་བ་ཆེན་མོ་ཡོད་ད་དེ་སྨད་ལྟོས་ཟེར་ཤི་མེད་པས། ཡིན་ནའི་ཀྱེ། ཡིན་ནའི་ཀྱེ། གདོང་འདྲེ་ས་ཐུག་པ་ཀྱེ། ལམ་སང་ཁྱེད་རང་ང་ཚོ་ནང་བཞིན་མི་དཀྱུས་མ་ཐུག་མ་རེད་ཟེར་འདུག་ཨ། ཨང་ཅི་ཐུག་ཆོག 因为རྒྱ་མི已经够恐，这啥为什么不怕啥？因为རྒྱ་མི已经够恐怖了，说了。现在是不是？ ང་ནི་ཡིད་ཆེས་སྐོར་བཤད་ན་ཡོད་ཐུག་མྱོང་མེད་དེ་ལས་དངོས་གནས་ཡིད་ཆེས་ཡོད། ང་ཡིད་ཆེས་ཡོད་ནས་ཅི་ཐུག་ནི་དེ་བས་ཀྱང་ཡིད་ཆེས་རྒྱ་རེད། ཁོ་འགྲོ་གི་རེད་ད་ཁོ་ཟླ་ཉིན་ད་བ་བ་ཟླ་ཉིན་མ་རོ་ད་ལོ་འགྲོ་བ་ཁྱེད་རང་ང་ཚོ་ཐུག་དུས་ཙམ་པ། མ་ཟླ་ཉིན་རེད་ད་ལོ་གསར་པ་ཟིན་ཚར་རོ། ཟླ་བ་དང་པོ་ད་མ་རེད། 2025་འདུག་རེད། ཨོ་རེད་ད་ཟླ་བ་དང་པོ་ད་མ་རེད་ཀྱེ། ཟླ་བ་དང་པོ་ན་རྐང་ཐེངས་གཅིག་ཙམ་ཕྱིན་ཨ་ཡོད། ཟླ་ཉིན་སྟོན་ཀ་སུ་བ་ཨོ་ཆི། ཁོས་འོ་དུས་དུས་ཙམ་མ་བྱས་ན་འགྲོ་གི་ད་འོ་འདྲེ་ལ་ཁོང་ཚོ། དོ་སྤྲོད་ཁང་ན་དགོང་དག་གཅིག་པོ་འགྲོ་གི་ད་ཁོས། ཁོ་བྱས་ན་འོ་གདོང་འདྲེ་ཐུག་ཉིན་འགྲོ་གི་ལབ་ཅེས་བྱས། ངས་བྱེད་ཐུབ་བྱུང་། ཨོ་རླུང་རྟ་ཆག་མགྱོགས་མི་ལ་ཐུག་ས་འོ་དེའི་ཉིན་དེ་ང་གཉིས་རླུང་རྟ་ཆག་རེད། ང་དང་རྐུབ་ཀྱོག་ང་གཉིས་གདོང་འདྲེ་སྐྱེས་ཁོ་ཨ་ཞིག་མེད་པས་འོ་དུས་དུས་གཉིས་རླུང་རྟ་ཆག་རེད། ཉི་མའི་སྐོར་ལ་ཡར་མ་ཉལ་ཡར་མ་ལངས་བྱས་ཉལ་བྱས་དེ་དགོང་དག་ཚེ་ན་ཁོང་སླེབས་ར་མ་ཐོན། སེ་རའི་དོ་སྤྲོད་ར། ཁོ་དོ་སྤྲོད་གཞན་པའི་འབྲི་གུང་པ་ནི་ཐག་རིང་དྲགས་ཤག་ཨ་ནི་སེ་རའི་དོ་སྤྲོད་ཐག་ཉེ་པོ་བྱས་ཨ་ནི་ཕ་བོང་ཁ་དོ་སྤྲོད་ས་ནི་སྒོ་རྒྱག་གི་དགོང་དག་ཐེངས་གཅིག་ཕྱིན་པ་སྒོ་རྒྱག་ཤག་ཨ་ནི་སེ་རའི་དོ་སྤྲོད་སྒོ་རྒྱག་མི་འདུག་ཨ་ནི་དགོང་དག་འགྲོ་འདུག་ཞེད་སྣང་སྐྱེ་ད་དེ་ཁྱེད་རང་ངོས་ནས་བློ་ཁོག་སྐོར་ཞེད་སྣང་བྱུང་། ཡིན་ནའི་མང་ཆེ་ཡང་རོགས་པ་གཅིག་གཉིས་བཟོས་ད་ཡང་མང་ཆེ། ཐེངས་གཅིག་ཞིག་མ་ཞིག་འཇུག་གོ་ཡ་ཙག་འགྲོ་མྱོང་མེད། ཐེངས་གཅིག་ཞིག་འཇུག་གོ་ཡ་ཙག་ཞིག་ཞེད་སྣང་对面的姐姐胆子好大ས་ཁོ་འོ་འདྲ་རེད་ཉོ་ལོག་པོ་ལོག་ཡིན་ནའི་ང་ཁོང་ཚོ་མིག་ཧྲི་ལོག་གོ་ཅེས་མེད། སྨྱོན་པ་དེ་སོར་ཤོར་རེད་ང་། གདོང་འདྲེ་རྫུན་མ་ལ་རྒྱབ་ཅིག་ཞེས། ག་རེ་ཟེར་ན་གདོང་འདྲེ་རྫུན་མ་དེ་ང་མིག་ཧྲི་ན་ཕྱིན་ན་100%་མཐོང་གི་རེད་བ། ད་100%་ང་ཞེད་སྣང་དགོས་ཉེ་ཅིག་བ་ཐོན་ང་ཨ་ཟེར་གི་ར། ཡིན་ན་དངོས་གནས་ད་ག་ཕྱིན་ན་ཐུག་མ་ཐུག་ཉེ་སོ་རེད་ར། ང་ཅེས་ཐུག་མྱོང་མེད་བྱས་ཙང་ག་ཚོད་ཕྱིན་ནས། ཞེད་སྣང་དྲན་གི་དྲན་གི་འདུག་བ་ཁྱེད་རང་ང་ཚོ་སྐད་མིག་ཧྲི་ཙི་ག་ཕྱིན། ཁྱེད་རང་མིན་ཕྱོགས་དང་ཉོས་ཚང་མ་ཕྱོགས་དང་ཚང་མ་ཉོས་ཚར་དགོང་དྲག་དེ་སླེབས་དུས་ཙམ་པ་ད་ང་ཚིག་མེད་ད་ང་ཚིག་མེད་འོ་ཡ་ཐོས་བྱུང་འོ་ཐོག་འོ་ཐོག་མ་རེད་སྐད་ང་དང་པོ་དེ་ཐོན་མེད་ད། དེ་སེ་ལགས་ཀྱི་ཐོན་ཙང་ང་ཡི་ཐོན་གི་ང་ཡི་ཐོན་གི་ལབ་སྐད། འོ་བྱས་ཙང་། དེ་སེ་ལགས་ཀྱི་ཐོན་ཙང་ང་རོགས་པ་ཞིག་འདུག་བསམ་ཞིག་ཡ། དོན་སྙིང་དེ་དང་པོ་ནས་འཕྲོག་བྱུང་། དེ་སེ་ལགས་ཀྱི་ང་ཐོན་གི་ལབ་སྐད་ནི་ང་ཡི་གི་ལབ་སྐད། འོ་ནས་ཚེ་ཚེ་ནར་ས་ན་སྐད། ཨ་སྐད་དེ་ཡིན་ནས་ཞེད་སྣང་ཚ་པོ་རྒྱབ་ཅིག་འདུག་འོ་ནས་ཁོ་རར་ཤ། ཨོ་ཙེ་གེ་རྒྱབ་ལོགས་ཕྱིན་ད་ང་དེ་སང་དེ་ལས་ཞེད་སྣང་ཚ་འདི་ཚུགས་ཡོད། ཡིན་ནའི་ལས་བློ་ཁོག་མེད་སྐྱོ་འདིར་ད་རྒྱབ་ལ་གབ་བསྡད་ཉེ་དེ། དེ་ཕྱིན་ཞུ་གོ་ཡང་སྐྱོ་ཤི་ཙ་ཕྱིན་ཨོ་ཙེ། ང་ནི་དུས་དུས་ཙམ་མ་དེ་ཞེད་སྣང་ཚ་པོ་ཀྱང་ང་དུས་དུས་ཙམ་མ་གདོང་འདྲེ་མིག་ཧྲི་གུང་གུ་མིག་ཧྲི་ཙི་ཉུ་འཁོར་མེད། ཐེངས་དང་པོར་ད་ཀྱེ་ང་ཤི་ད་ནི་རྩིས་པའི་ཨུ་ཚུགས་འཁོར་རྒྱབ་བྱས། ད་དེ་རིང་མ་ཚིན་བྱུང་མ་སོང་བསམ་བྱུང་། ན་ཀྱེ། ཨ་ནི་ང་ཚོ་གསུམ་པོ་ཞིག་ང་བྱས། འདི་བྱས་ཨོ་མོ་རང་དགའ་རོགས་དེ། ར། ཨོ་རེད། ང་ཚོ་གསུམ་མི་ཞིག་མེད་པ་བྱས། མ་རུང་རེད་པས། རེད་ཀྱེ་དུས་རེད། དངོས་གནས་བྱས་ན་དེ་སང་ན་རེ་ཡོད་རེད། མཉམ་དུ་ཡོད་རེད་ཁྱོད་གཉིས་ཐོས་བྱས་ན་ང་ཚོ་གསུམ་མི་ཞིག་ལྷག་མེད་པ། ན་རེ་ཡོད་རེད། དེ་ཡོད་རེད། འོ་རེད་དེ་ཡོད་རེད་དེ་ཡོད་རེད་འོ་རེད། འོ་རེད། རང་ལྷ་ས་མི་ཧྲི་ཆོ་མི་འདུག་ཞུ་འདི་ཆོ་གོ་མི། ལྷ་ས་མི་ཧྲི་ལ་ཀུན་སྤྱོད་ང་ཁྲག་དྲི་ཁ་བྱས་སྐད་བོད་ལ་ར་བ་བོ་ཞེ་ན་ལོས་ན་དངོས་གནས་ཁྲག་དྲི་ཁ་གི་འདུག་བ་མིག་པོ་ནས། ལྷ་ས་མི་ཧྲི་ག་ནི་མི་དེ་ཡ་མི་གཞན་པའི་ཆོ་ཅེ་མི་འདུག་ཅིག་དེ་ཞེ་དུས་བ་བོ་ཅིག་ལས་ཞེ་དུས་བོད་ཉིད་མ་འགྲོ་ཅིག་ཕ་ཁ་ལོ། ཅོ་ཀུ་ཅི་ཀུ་ཅི་ཁྲག་དྲི་འཁོར་གི་ཀུ་ཅི་ཀུ་ཅི་ཅོ་ག་རི་པ་ལ་ཡ། བ་བོ་ལ་ཁྲག་དྲི་འཁོར་གི་ད། དེ་རྗེས་པ་སོ་ལས་སུ་རོ་ཁྱི་རྗེས་ཅིག་དེ་མ་ཚ་བ་དེ་གི། ཀྱེ་མི་ཧྲི་ལབ་དུས་ཁྱེར་རེ་སུ་རེ་སུ་རེ་ཅིག་ང་སྒྲུང་འདི་ལབ་ཆུ་ན་ཀྱེ་མི་ཧྲི་ལབ་ར་ཨམ་ཕི་སེ་མེད་པས་ཀྱེ། ཨོ་ང་ཡིན་གྱི་རེད། ཁྱེར་རེ་དགོན་པའི་ནང་ཕྱིན་སྐུ་ཞབས་ལ་འདི་བྱས་པ་ས་དེ། ཨ་ཁྱེར་མ་རེད་ཁྱེར་མ་རེད། ད་སུ་རེད་རྐུབ་ཀྱོག་རེད་སུ་རེད་ང་ལབ་ཉེ་དེ། ཨ་འདྲེ་ས་ཁོང་ཚོ། དགོན་པའི་ནང་ལ་ཡ་ད་ངའི་རོགས་པ་ཅིག་རེད་ག་ད་ང་སུས་ལབ་ཉེ་ང་བརྗེད་ཤག་རོགས་པ་ཅིག་རེད་དགོན་པའི་ནང་མཆོད་མཇལ་ཕྱིན་ཟེར་ར་ད་དགོན་པའི་ནང་ལ་མཆོད་མཇལ་བང་དང་འདྲ་སྒྲིག་དུས་ཙམ་པ་ང་ཚོ། བང་དང་འདྲ་སྒྲིག་དུས་ཙམ་པ་ནག་ཁུང་ཚ་པ་ར་ཟེར་ན་འགྲོ་གི་མེད་པས་ད་བང་འདྲ་སྒྲིག་འདྲ་བྱེད་དུས་ཙམ་པ་གློག་དང་འདྲ་ཐང་ག་མེད་ཅིག་ནག་ཁུང་སོ་ར་ན་འགྲོ་གི་མེད་པས་འོ་དེ་ནང་འགྲོ་དུས་ཙམ་པ་མདུན་ལ་རྒྱ་མོ་ཞིག་འདུག་ཟེར་ར་རྒྱ་མོ་གཉིས་འདུག་ཟེར་ར། སྐུ་ཞབས་ལགས་འདུག་ཟེར་སྒོ་སྒང་ལ་ཡ་ད། དབུ་སྒང་ལ་འདི། ཆོས་གོས་ཡ་འདི་བྱིངས་མེད་པས་དུ་སྤྲིས་བྱས་མ་ཐོན་ཡོང་གི་ཟེར་ར། རྒྱ་མོ་འདི་སྐད་པ་ཟིག་བྱས་འདི་རུ་ས་我靠我以为是NPC ཟིག་ས་སྐད་པ་ཟིག་བྱས། སྐུ་ཞབས་ལ་བལྟས་བྱས། བཅོས་ཉེས་མ་བྱུང་པས། ང་ཁོང་ལ་དགོང་དག་ཅིག་དགོང་དག་ཆུ་ཚོད་ནམ་ཅིག་ཆུ་ཚོད་2་པ་སོ་འབྲས་སྤུངས་ལ་མའོ་ཞིམ་ཞང་ཞིམ་རེད། ཁོ་ཚོས་གས་མཐོང་མ་བྱུང་། གནས་ཆུང་སྒོ་འགྲམ་ནས་ནི་རྨོ་ལགས་ཤིག་མཐོང་སོང་མ་རེད། འདི་ད་ཨ་ལེ་ཨ་ལེ་མི་ཡིན་ན་ག་རེ་ན་ཧ་གོ་མ་བྱུང་། ད་རྨོ་ལགས་ཅིག་རྨོ་ལགས་ཕྱུ་པ་དཀར་རྐྱང་གོན་རྒྱུ་ཞིག་གས་ནམ་ཅིག་ཆུ་ཚོད་2་པ། ད་ཁྱེད་ཕྱུ་པ་དཀར་རྐྱང་ང་ཚོ་མདོ་ལས་ཁྱེད་རང་ཀྲི་ཡི་བྱས་ན་ཁོ་རུ་ཁྱེད་རང་མི་ལྟ་སྟངས་ནོར་མ་ར། ཁྱེད་ཕྱུ་པ་དཀར་པོ་འདྲ་སུས་གོན་གི་རེད། ངས་ལབ་དགོས་པས། ངས་མཐོང་མ་བྱུང་། ངས་ཟ་མ་རེད། བཀྲ་ཤིས་དང་རྡོ་རྗེ་གཉིས་ཆོ་ག་ང་ཚུལ་ཟ་ཤི་ང་འདི་ངས་འདི་ལབ་ཝ་ཁ་ལབ་དུས་ཕ་ཁ་ལོ་བ་ཁ་ཤི་སོ་ཁ་སོ་ད་ང་ཅིག་མཐོང་བྱུང་ཡིན་ན་ཧ་གོ་མ་བྱུང་ལབ་པ། ཁོ་གཉིས་ཀྱིས་ཕ་བལྟས་སོ། ཝ་ཁ་མོ་ཕྱུ་པ་དཀར་པོ་ས་དམར་པོ་ས་ཅིག་གོན་རྒྱུ་འདུག་ས། ཨ་ནི་ང་འགྲོ་འགྲོ་འགྲོ་ལབ། ངས་མོ་མི་མཐོང་མ་བྱུང་། ཕྱུ་པའི་ཚུལ་ཤོག་མཐོང་མ་བྱུང་ན་འུ་ན་ཁོ་གཉིས་ཀྱིས་འདུག་འོ་ཚུལ་ཤིག་ལབ་བྱུང་། ཕྱུ་པ་དམར་པོ་ཡིན་གྱི་རེད་ད་ཀྱ། ཕྱུ་པ་དམར་པོ་ཡིན་ན་འདི་སི་དྲག་ཀྱ། ཕྱུ་པ་དཀར་པོ་འདྲ་སུས་གོན་ཡོད་རེད། ཨོ་ཡ་ད་དམར་པོ་ཡིན་ན་དཀར་པོ་ཡིན་ན་ཅིག་ས་ག་འདྲ་པོ་ས་ཞུ། ཨ་ནི་འོ་དེ་ཚུལ་ཤིག་དེ་ཁོ་གཉིས་ཀྱིས་ལབ་རེད། ད་དེ་ཚར་བ་རེད། དེ་ཁྱེད་ད་ཅིག་བྱས་མི་ཡིན་གྱི་ད་ཧ་གོ་མ་བྱུང་ཡ་བྱས་མེད། དེ་ནས་ཡ་རྫ་ཕྱིན་པ་རེད། ཡ་རྫ་འགྲོ་དུས་པ་ཁྱེད་ཀྱིས་ཐུག་མ་བྱུང་། ཡིན་ནའི་ལས་ཨེ་འདྲས་བྱས་ཤོག་ཁོ་གཉིས་ཀྱིས་ད་ཁོ་གཉིས་འབྲས་སྤུངས་བརྒྱུད་འོ་ཚོད་མ་རེད། ལྷ་ཁང་གཅིག་གི་སྒོ་འགྲམ་དེ་སླེབས་དུས་པ་གཉིས་ཆོ་ག་གཅིག་གིས་ངས་འདི་ནས་འཇུས། གཅིག་གིས་ངས་འདི་ནས་འཇུས། ཨ་ཅག་ང་ས་ཆ་དེ་རྒྱབ་ཅིག་ཤི་ཡོད་ས། ཁོ་གཉིས་ཀྱིས་འདུག་ཕྱིན་སོང་། ཁྱེད་ཀྱིས་མཐོང་མ་བྱུང་བ་ཡིན་ན་ངས་འདིའི་སྒྲུང་བཤད་གོ་ས་ཆ་དེ་ངས་ཁ་ཤས་བཤད་མེད། ལ་ད་ལ་ད་ལ་ད་ཀྱེ་འདི་བཤད་ཉོ་ཁོར་གང་བྱས་ཉལ་གུ་ད་ཉལ་གུ་ད་ངས་ཀྱེ་གྲོ་མ་རུ་ཤི་ལེན་གུ་ཨ། ཁ་ཟ་བྲ་ཞིབ་ཅི་ལང་ཞུ། ཨ་ནི་ཅི་མི་ཟ། ཡོ་ཡོ་ཡོ། དེ་ཨ་ནི་ཁྱེད་ཚོ་ཚ་བོ་ར་བ་ཞིག་ལབ་གོ་ད་དེ་འདི་ངས་གོ་མྱོང་ཡོད་གྱུར། སོང་ཨ། ང་ལམ་སང་ང་ཉལ་ཚུལ་ལས་སོང་ཨ། ཨ་མོ་ཉི་སྒྲོན་ཁོ་གསར་པ་ཟེར་འདྲ། 塑料声音我真的真的听到过噻，有鬼的声音噻， གདོན་འདྲེ་གྲུབ་གདོན་འདྲེ་ཡོད་མ་རེད། ད་རྒྱབ་ལོག་ད་རྒྱབ་ལོག་ད། ཕིག་སུ་རེད། ཐབས་ཅི་རེད། ཕྱི་ད་རེད། ཕྱི་ད་ཡིན་འདྲ། དཔེ་ཅི་ཡོད་མ་ཡོད་རེད་རེད། ཁོ་དཔེ་ཅི་ཡོད་ས། ལོ་ད་ལོ་ད། རེད། ད་འདི་རེད། ངའི་འོ་མ་ཅིག་ཡོད་རེད། ད་ཁྱེད་རང་ཧ་གོ་རེད། སུ་མེད་ཉི་མ་ནས་འབྲས་སྤུངས་ལོག་སྟེ་ཉོ་རེད། ཨ་ནི་འདི་ངའི་འོ་མ་ཞོ་རེད། ཨ་ནི་ག་རེ་ཁྱེད་རང་ནས་རེད། འདི་འདི་འདི་ཟེར། གཞས་ཤ། ཨོ་ནི་གཞས་ཚ་བོ་ཞིག་ལོས། ཁྱེད་ཚོ་ཨ་ལས་གྲ་སྒྲིག་བྱ། ཁྱེད་ཚོ། ཁྱེད་ད་ཅི་ཞུ་ག་ལོས་ད་ཁྱེད་རང་འདི་ནི་ག་རེ། ཧ་གོ་མི་འཇུག་རྒྱན་འདི་ཞུ་ལོས། མོ་ག་དེ་ག་ཡོང་ང་། ད་ཅི་ཞུ་ང་ག་བ་ག་ནས་འགྲོ་ཨ་ལས་དེ་འདུག་ཨོ་ཁེ། འདིར་བཞག་ག་ད་འབྲས་སྤུངས་ཀྱི་ད་ང་ཕ་གི་ས་ཆ་པའི་མིང་ཧ་གོ་མ་ར། ཁོང་ཚོ་ལབ་ཡག་འདུག་ག་ཅི་ཡོད་ཟེར་ན་ཕ་གི་ཉི་མ་འདི་ཤོར་ས། ཁོ་ཚོ་ལ་ཤོར་ས། ད་ད་འདི་འདུག་འབྲས་སྤུངས་བཞུགས་བསྡད་ཡོད་ས། ད་ལྟ་འདི་ཆ་དེ་བར་ས། ལེགས། ཉི་ཧོང་གོང་ལེགས་ཡོད་ས། དེ་ཉི་མ་འདི་ཆ་བར་ས། ཤ་མེད་པའི་སྐུ་ཞབས་ལགས་ཤ། ཤ་འབྱོར་ས། སྐུ་ཞབས་ལགས་འདི་ཤ་ཕ་གི་ནང་ལོགས་ཤ་ཕ་གི་མ་ཚང་ནས་འདི་ས། རྫིག་པོ་ཞིག་གནང་བར་ས། ད་སྐུ་ཞབས་ལགས་ཤ་ངོས་ནས་བཤད་ན། ཨ་འདི་མེད་པས་གློག་འདི་གྲོང་འདི་མེད་པས་དུ་ཉི་མ་ཡག་པོ་གྱོ་གྱིམ་གྱོ་འདི་མེད་པས། ད་བོད་རིགས་གློག་འདི་གྲོང་ད་ཡང་ཁྱེད་ཚོ་འདི་རྫིག་པོ་འདི་མ་བསམ་ལ། རྒྱ་མི་གང་པས་སོང་། ག་ད་ཉི་མ་ཡག་པོ་བྱས་ཆེན་པོ་རྒྱ་ཆེན་པོ་བྱས་པས་ད་ཀྱིམ་ཏོག་ཁ་པོ་འདི་མེད་པས། ཁ་ནས་ཤོར་ས། ངས་ཕ་གི་ནང་སྐུ་ཞབས་安排བྱེད་མ་རེད་ས། ད་ཤ分配བྱེད་མ་རེད། སྐུ་ཞབས་ལགས་ཁོ་རང་安排བྱེད་མ་རེད་ས། ཡིན་པ་ཕ་གི་ནང་ལོགས་ཉི་མ་གནས་ཚུལ་འདི་དང་འདི་འདི་སྒྲུང་ཞིབ་འཇུག་ཡོད་ས་ར། ད་སྐུ་ཞབས་ལགས་ཕ་གི་ད་ཁོང་ད་རང་བཞིན་ཚ་པོ་ར་ཞོད་པ་ལེགས་སུ་ཞེ་འདྲེ་མ་རེད་པས་ལེ། ང་ཕ་གི་བསྡད་དགོས་ཡོད་ལབ་འདུག་ཨ། ང་ཞབས་འདྲ་འདུག་ཨ་ཞོ། འདི་མེད་པས་ཁོ་རང་སོ་སོ་འདི་ཡོད་རེད་པ། ད་དགེ་ཕྲུག་དགེ་རྒན་རེད་པ། ད་དགུང་ལོ་ཆེན་པོ་སོང་ཙང་དགེ་ཕྲུག་ཡོད་ར། དགེ་ཕྲུག་དང་འདྲ་ཡོད་བྱས་ཨ་ལེ་འདི་ག་འདིར་ད། ཨ་ལེ། ཁོ་རང་ཕ་གིར་བཞུགས་པ་ཤ་ཕ་གི་ན། བཞུགས་ཚར་དུས་པ། ཉི་མ་གཅིག་བྱས་ཉི་མ་གཉིས་ད་ང་གཏན་འཁེལ་ཞིག་དྲན་མི་འདུག་གང་ལྟར་ཉི་མ་གཅིག་གཉིས་ཕྱིན་ཚར་རྗེས་ད། ཉི་མ་གཅིག་ད་ཉི་མ་ཁ་ཤས་ཕྱིན་ཚར་རྗེས་ཉི་མ་གཅིག་ལ། ཁྱེད་ཉན་ལས་སྙན་པོ་མ་ཟེར་བྱས་སྒྲུང་ཡག་པོ་ཅིག་བཤད་ད་ས། ཁྱེད་རང་སྙན་པོ་ཟེར་བྱས་འདི་ཅི་ཡོད་འདྲ་སྐད། ཟ་ཉིད་འགྲོ། ཨ་ནི་吃播དང་讲故事འདི་འཁྲུག་མེད་པས། ཀོ་མིག་ཉི་མ་གཉིས་ཙམ་ཕྱིན་ཚར་རྗེས་འདི་ད་ལྟོ་མེད་པའི་ཞལ་ལག་དགེ་ཕྲུག་གི་སྐྱེས་སྐར་ཟེར་བ་རྟག་པར། ཤ་དགོང་དྲོ་བཞག་ཟེར་བ་ཤ་དགོང་དྲོ་བཞག་བཞག་ན་ནི་དགེ་རྒན་ཡར་ཁྱེར་ཆུ་རེད་དོ། ཕུ་དུས་པ་འདི་བྱས་པ་ས། ཉི་མ་གང་གི་སང་ཉིན་ཞོགས་སང་ཉིན་དེ་ཕར་འགྲོ་དུས་པ་ད་དགེ་ཕྲུག་གི་ལྟོ་གསར་པ་རྒྱག་འགྲོ་མ་རེད། ཁ་སང་གི་ལྟོ་ཁོར་དགེ་རྒན་མོ་ད་ཁ་དོ་ཁྱི་ཉིན་ཡང་ཡག་ཤོས་ད་ཅི་ཡག་ཤོས་ད་འགྱར་གྱི་མ། ག་རེ་ཟ་ད་ནི་ཨ་ལས་ལྟོ་ཁོར་ཁ་ཟས་ལྟོ་མེད་པས་གུ་གྱོག་ཁོར་རྒྱབ་མི་འདུག་གསར་གསར་ཨ་ནི་ཨུ་ཚུགས་བྱས་ད་འོང་ད་ཨུ་ཚུགས་བྱས་ཡར་འཛུལ་དོ་ཨ། ཁྱི་ནམ་རྒྱུན་འཛུལ་མེད་པ་རེད་དོ་ཨ། ཨུ་ཚུགས་བྱས་ཡར་འཛུལ་དུས་པ། ཁ་ཐུག་དེ་སྐད་གོ་ཁྱེར་ས། ག་རེ་ཟ། ལྷ་སའི་ཏེ་ཨ་ར་མི་ཡོད་ས་ག་རེ་ཟ་ཅིག་སྨན་ཁང་ཅིག་ལ་སྐད་གོ་ཁྱེར་ས་ཁ་ཐུག་བེད་དུ་བེད་ལ་ཁོར་ཁྱེར་འདི་དྲན་པ་ཐོར་བསྡད་ཤག་ས་ར། ཨ་སྐད་གཞུག་གུ་དེ་སྐད་ཆ་དྲིས་དུས་པ་འདི་ཟིན་ས། 就是 ཉལ་བསྡད་དུས་མེད་པས། ཏུས་ཉལ་བསྡད་དུས་པ། ཏུས་ད་ཤ་ན་ཏུས་ཉལ་བསྡད་ར་གཟིམ་བསྡད་ར་ཁོ་རང་། ཏུས་མགོ་ཡོད་སུ་ཕི་ནས། མགོ་བཅུག་གོ་མགོ་བཅུག་གོ་ཟེར་ནས་ད་ཆུ་བུ་ཟེར་ནས་ཧྲང་ད་བོད་ཆས་བྱས། 下半身 མེད་ཀྱོག 上半身 བཅུག་གོ་ཡོང་ཀྱོག་མོ་ཆི་ཏུས་ལངས། ཚུར་ཡོང་གི་ཟེར་ས། ཚུར་ཡོང་ཡོང་ཡོང་། ཕར་ཁ་ཡ་མ་བྱས་བྱས་ད་འདྲ་འགྲོ་བའི་བཟོ་འདྲ་བྱས་ནི་ཡང་མགྱོགས་ཕར་ལྟ་དུས་མི་འདོད། 上半身 མེད་བྱས 下半身 ཆགས་བྱས་ཡང་ཡང་ཚུར་ཡོང་ས། ཡོང་གཞུག་གུ་དེ་ནི་ཏིག་ཙུ་ནས་ཁོ་རང་ད་ཉལ་ཁྲི་ག་མེད་པས་ཏུས་ཀིག་ཙི་ལོས་པར་ས་རྨོ་ལགས་དེ། རྨོ་གི་སྐུ་ཞབས་ལགས་ཀིག་ཙི་ལོས། ཀིག་ཙི་ལོས། ཨ་ནི་ག་རེ་བྱས་པ་ས། ག་ན་འོ་འདྲ་བྱས་རྦད་དེ་ཉི་མ་དགོང་དག་ཅིག་ནང་ལོགས་རྦད་དེ་འདྲ་སླ་ཁའི་ཞེ་ན་ཀུན་རིག་དེ་ཨ་ཤི་མེད་པས། འོ་འདྲ་བྱས་པ་ས་ར་ཕ་གི་ནང་ལོགས་རྦད་འདྲ་རེད་ས། རྦད་འདྲ་བྱས་པ་ས་ག་ས་འོ་ཕ་གི་ནང་ལོགས་འོ་འདྲ་ད་གྲུ་མོ་འདྲ་ཐོན། ག་ད་འོ་ཕ་གི་ཚུགས་པོ་ཞིག་ན་འོ་ས་ས་ག་ད་འོ་འདི་གཞུག་གུ་སྐུ་ཞབས་ལགས་དོན་དུ་འདྲ་བསྡད་འོ་ས། ད་ནི་ཤ་ཞིམ་པའི་སྤོས་པ་ས། མོ། ང་ཚ་ལ་ནས། སྐུ་ཞབས་ལགས་འདི་རྒྱབ་ལོགས་ལ་སྨན་ཁང་ཕྱིན་རྗེས་ག་རེ་བྱས་པ་སྲིད་ས། སྨན་ཁང་ཕྱིན་རྗེས་ག་རེ་བྱས་པ་སྲིད་ས། ཨ་ནི་གང་ག་རེ་བྱས་ནང་འོ་འདྲ་དེ་ཁྱེད་ས་མ་བཏང་ང་། མོ་ཞེ་དྲག་ཚ་ལ་ན་གྱ། མ་ཤ་བིག་མ་ཚང་ནས་ནི་འདི་མ་ལྟ་ཆོས་ཡག་ལོག་མ་ལོག་མ་ལྟ་མི་ཚང་མ་བསྡད་ཆོག་མི་ཡོང་ཟེར་ཞིག་ལབ་ཡག་ཅིག་རེད་ས། ཨ་ནི་ཨུ་ཚུགས་བྱས་འཛུལ་དགོས་རེད་ཟེར་ཞིག་མེད་པས་ཨུ་ཚུགས་བྱས་ང་བསྡད་དགོས་ཡོད། བསྡད་དགོས་ཡོད་ས། རྫིག་པོ་ཡོད་ཙང་ང་གང་རྫིག་པོ་ཡོད་ཙང་ཤ་རྫིག་པོ་ཡོད་ཙང་ང་བསྡད་དགོས་ཡོད་ས། འོ་འདི་བྱས་ས་ཨ་ནི། ནས་ང་ཚོ་འབྲས་སྤུངས་ཕ་གིའི་འདི་ཕྱི་ཁ་འགྲོ་དུས་པ། འོ་འཛུལ་ཡག་ཡོད་མ་རེད་ད། ང་འཛུལ་མེད་ད། འཛུལ་ན་ད་འུ་ཚོ་ནམ་རྗེས་རུང་ང་ནམ་རྗེས་ལ་ཕ་གིར་ཕྱིན་མ་རུང་སྒོ་ད་ཕྱིན་མ་རུང་སྒོ་ད་ཕྱིན་མ་རེད་ས། མི་ཤ་རེད་ཤ་ལྷ་ཁང་མ་རེད་ད། འཛུལ་ཆོག་ཆོག་འདྲ་ཤ་ཉལ་ས་ཨོ་ཧྲི་ཨོ་བང་ཆེན། ཨ་ནི། འདི་ཕྱིར་ས་ཉི་མ། འབྲས་སྤུངས་ལ་སྐུ་ཞབས་ལགས་འདྲ་ཁ་ཁ་ཁ་དགོང་དག་དོན་འགྲོ་འདུག་འདི། དགོང་དག་ནས་རྨོ་ལགས་ཅིག་གིས་ཁ་རྒྱུག་ཁྱེར་བྱས་དེ་རེད་ས་ཤ་བོ་འདུག་འོ་དེ་ཁ་ང་ལ་མྱོང་ཡོད། རོགས་ཞེ་ན་ཅེ་དེ་རེད་ས། གཞུག་གུ་ཕར་ཅེ་ཚུར་ཅེ་འདི་ཅིག་གོ་ས། ཆུང་མས་ཅུང་གོ་ས། རེད། ཁྱང་པ་ཕྱིན་ཅེ་གར་ཆ་ག་སླེབས་ཅེ་ར། ལོ་དོན་མི་རེད། ཁྱང་པ་ཕྱིན་ཅེ་གར་ཆ་ག་སླེབས་ཅེ་ར། འོ་དེ་སྲུང་མས་ཅུང་གོ་ས། ཤ་བོ་འདུག་དེ་རེད་ས། ཁ་རྒྱུག་ཁྱེར་ཅེ་ཏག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 ་མགྱོགས་པོ་མགྱོགས། ཁོ་ཤི་ན་ཚ་ལ། གོ་ཐོས་ཡིན་ན་ངོ་ང་གོ་ངས་ཧ་གོ་མི་འདུག་རེད། གོ་ཐོས། ཨ་ནི། མདོ་ཞིག་མེད་ལབ་དང་མདོ་ཞིག་མེད་ལབ་ད་རྒྱ། ད་མདོ་ཞིག་མེད་ག་རེ་རེད། ཁྱེད་རང་ཆེན་མདོ་བསྡད་ཅེ་གདོང་ཁྲི་རྐང་ཅེ་ཐུག་མི་འདུག་ཨ། གདོང་ཁྲི་རྐང་ཅེ་ཐུག་ཟིན་ནས་འོ་འདྲེ་ལིང་ཧྲི་ཅན་སོ་འདྲེ་རྐང་ཅེ་ཡོང་མི་འདུག་ཨ། དངོས་གནས་རེད་བྱ་རྒྱ་འདི་ཁྱེད་ཚ་ལ་ག་འདྲ་ཡིན་ན་ང་ལས་ཀྱི་ཕྱི་རྒྱལ་ལུང་པ་བསྡད་ཅེ་ལོ་2་དེ་རྐང་ཅེ། ངའི་ནང་ན་འདྲ་མི་འདྲ་གསུང་གི་ལྷ་མང་ས་འདྲེ་མང་ས་ཞུ་བ། བདག་རེད་དངོས་གནས་ངས་བྱས་ནས། ལྷ་མང་ས་འདྲེ་མང་ས་ང་རྒྱ་མ་རྒྱ་མ་སེམས་ནང་ལོགས། ཏི་མོས་ག་རེ་ས་སྲུང་མ་ཧྲི་ཧུ་བ་ཧྲན། 有些还有在箱子上坐着走上རེ་རེ་དེ་དེ་ད། 等级 ཐོག་དེ། 等级 ཐོག་དེ་སིས། ཤ་སྒམ་ཞོན་ཉེ་དུ་等级 ལས་མ་ཆེ། ཤ་སྒམ་ཞོན་ཉེ་དུ་等级 ལོགས་ཐོག་ཡིན་གྱོན་དེ་མོ། ཨ་ཡིན། 磁场干净的磁场是ག་འདྲ་བཟོ་རེད། 干净的地方。磁场干净是འགྲེལ་བཤད་ཀྱི་ག་འདྲ་རེད་ཀྱ། ངའི་སྣང་བ་ནང་གི་磁场是དུས་ཙམ་པ། མི་དང་མིའི་བར་磁场ཚ་དེ་ངས། བྱས་ཙང་ང་ལས་མི་དང་མིའི་བར་ 磁场合不合得来ཟེར་ངས་སོ་ར་དང་ཨ་འདྲས་མེད་པས། འོ་དེ་ངས་ཧ་གོ་ཡོད་མི་ཤེས། དེ་ངས་ཧ་གོ་མེད་ད། 磁场干净ཟེར་ཨ་འདྲས། 磁场干净的地方ཟེར་ང་གོ་བ་ཞིག་ར་ལེན་ཐུབ་མི་འདུག 我在学校发生过很恐怖的事情，在内地ཟེར་ང་ཨེ། ཁྱེད་རང་ལབ་བྱུང་ང་ལབ་ཕྱིན་པ་དེ་དུས་པ་གདོང་འདྲེ་ལེམ་ཟེར། ཨོ་ལབ་ལབ་ཀྱི། གདོང་འདྲེ་གདོང་འདྲེ་དེ་ཚོ་ཡུ་ཧྥུ་མ་གོ་ཉེ་དེ། འོ་དེ་འོ་དེ་ཡུ་ཧྥུ་མ་གོ་རྒྱུ་དེ། ང་དེ་ལབ་ད་ཀྱི་དེ་ལབ་དུས་ང་གེམ་བྱས་ན་ཧོར་ཤོག་དེ་ཆོབ་ཚ་པོ་འདྲེ་རེད་འདུག་དེ་ཆོབ་ཚ་པོ། ཨོ་ཡིན་ནའི་ཞུ་དེ་འདི་ཟེར་མ་རེད། བློ་ལྡན་ལགས་ཀྱིས་ལབ་དུས་པ། ཏག་ཏག་གདོང་འདྲེ་གཟུགས་པོ་ལེམ་ག་ཡོང་ཉེན་གཉིས་ཡོད་རེད། མིང་བོད་ཡག་དོ་བ་གཅིག་འོ་འདི་རྒྱ་གར་ཞྭ་མོའི་ཟུར་གོན་སྐྱོ་ཤོར་རེད་ཟེར་དྲན་དུས། ས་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 ས། འོ་དེ་མིན་འགྲོ་བསམ་གི། ཡིན་ནའི་ལས། ཁ་ཤས་ལ་ཨ་འདྲས་ཨ་འདྲས་མེད་པས། ཁ་ཤས་ད་鬼压床གསུངས་འདུག་ཁ་ཤས་鬼压床འགུལ་སྐྱོད་རྒྱབ་ཐུབ་མི་འདུག་ཟེར་འདྲ། ངས་དེ་དུས་འགུལ་སྐྱོད་རྒྱབ་ཐུབ་མི་འདུག་ཟེར་འདྲ། ལངས་ཐུབ་མི་འདུག་ཟེར་འདྲ་མི་འདུག་དེ་ཚོ་དངོས་གནས་ཚན་རིག་སྒང་ནས་འགྲེལ་བཤད་བྱེད་མི་འདུག་འོ་དེ་ཚོ་ཡིན་གྱི་རེད་བསམ་གི། ཡིན་ནའི་ལས། ངའི་鬼压床ཞིག་མི་འདུག་དེ་མི་མང་ཆེ་བྱེད་མྱོང་འདུག་ཁྱེད་ཚོ་鬼压床བྱེད་དུས་黑影ཞིག་མཐོང་མྱོང་བས། མིའི་བཟོ་ལྟ་ཅིག་གི་བཟོ། ཁྱེད་ཀྱིས་མཐོང་མྱོང་མེད་འགྱོ། ངས་ཆག་པོ་མཐོང་མྱོང་ཡོད། འདི་འདི་ལབ་ཅིག་ཨོ་ངའི་མི་དེ་མཐོང་མྱོང་ཡོད་ཟེར་འདྲ། འོ་དེ་ང་ཚོའི་鬼压床གཅིག་པུ་བཞག་གི་ཡང་ཡང་ངའི་མི་མི་མི་འདུག 鬼压床བྱས་རྗེས་ནི་ཡང་黑影ཅིག་མེད་པས་ནག་རྐྱང་ཅིག་ཁྱིམ་ནག་འདྲ། ཧོ་ཧོ། འོ་ཁྱིམ་ནག་ནག་རྐྱང་ཅིག་མིའི་བཟོ་ལྟ་དང་འདྲ་མ་མཐོང་བྱས། དེ་ཡིན་ནའི་ང་ཚོ་མིག་བཙུམ་སྟེ་ཉལ་བསྡད་ནས་ལས་མི་དེ་གར་ཕྱིན་མེད་པས་ཧ་གོ་ཡ་ཞིག་མེད་པས། ཡང་ཡང་དེ་ཨེ་འདྲ་བྱས་ཉལ་ཁང་ནས་ཡར་འཛུལ། ཉལ་ཆས་ནང་ཉལ་ཤུགས་ནས་ཡར་འཛུལ་ཡོང་ནག་པོ་དེ། ཨི་ཙི་ཀུ་ལི་སྐོར་སྐྱ་རེ་སང་ཆུ་སང་ཁྱེད། ཨི་ཙི་ཀུ་ལུ། ཨི་ཙི་ཀུ་ལི་སྐྱ་རེ་སང་ས། ཞེ་ན། 对对 འོ་དེ་དངོས་གནས་ཡིན་གྱི་རེད། ད་འདི་ལངས་ཐུབ་མི་འདུག་ས་དུ་དངོས་གནས་འདི་科学解释ཞུ་གི་ ང་ལས་འོ་དེ་མི་ཤེས་མྱོང་མེད་ཀྱང་ལངས་མི་ཐུབ་ཡ་དེ་མི་ཤེས་མྱོང་མེད། ཡིན་ནའི་ང་ཚོ་黑影མཐོང་རྒྱུ་ང་གཅིག་པོ་རེད་བསམ་རྒྱུ་མང་ཆེ་ངའི་ཨ་ཅག་ཅིག་ཡོད་རེད། འདི་ངའི་དེ་དུས་པ། ཨོ་ཨ་ཅག་ལས་ཀ་བྱེད་ས་ཅ་པ་རེད་ཟེར་ར་དགོང་དག་ངའི་དེབ་ཟེར་བ། མི་ནག་རྐྱང་ཞིག་ཚུར་ཡོང་གི་སང་ཡང་། ཡོང་ཡོང་ཡོང་ཉལ་དེ་ནས་ལས་འདི་གར་ཕྱིན་མེད་ཚང་མ་མཐོང་། ཡོང་ཡོང་ཡོང་ཉལ་ཁྲིའི་འོག་ལ་ཨ་ཅག་མོ་རང་ཉལ་ཁྲིའི་འོག་ལ་མར་འཛུལ་ས། ཉལ་ཁྲིའི་འོག་ནས་འཛུལ། ལག་པ་འོག་ནས་བཏང་བྱས་ཨ་ཅག་དང་ལག་པ་བཏང་ཞིག་ཟ་དགོས། ལག་པ་འདི། ང་ལེམ་ཞིག་ནས་ཁོས་འདུག་མ་བལྟས་ཤོག་ཨ་ནི་གདོང་མཐོང་གི་མི་འདུག་འདུག་ཡ་བལྟས་འདུག་ང་ནི་འདུག་མཐོང་གི་རེད་པ། ཁོ་འདུག་མ་བལྟས་དེ་དུས་ཡུ་ཧྥུ་མ་ཁོས་ང་གད་མོ་ཤི་བ་ད། ང་སྐྱ་རེ་ལེམ་ཞིག་ང་ལག་པས་ཨེ་འདྲ་བྱེད་དུས་པ། ང་ལག་པས་ཨེ་འདྲ་བྱེད་དུས་པ་ལག་པ་གཅིག་ལ་འཇུ་ཐུབ་ཞིག་ད་ཡིན་ནའི་ང་རས་ང་ར་ད་སེམས་གསོ་དང་ཨེ་འདྲ་ཡིན་པ་ཆ་བཞག་ན་ང་ཨེ་འདྲ་བྱེད་དུས་ང་རས་ང་རའི་ལག་པ་ཨེ་འདྲ་ཐུག་ཡ་ཞིག་མེད་པས། ཐུག་རེད་བསམ་བསམ་སོ་བྱས། འོ་དེ་ཡིན་པ་ཆ་བཞག་ཞུ། ཤི་མི་ཤི་ང་ལག་པ་གཅིག་ལ་ཐག་ཆང་ཐུག་ཞུ། ཁོ་སྐྱ་རེ་འདུག་ཁོ་ཉལ་ཁང་ནས་ངའི་ཉལ་ཁང་ནས་འདུག་སེ་ཡར་འཛུལ་གི་ང་ཉལ་ཁང་ཐོག་ཁ་རུ་བ་ད་སློབ་ཆེན་ཁུ་དུས་པ་ཐོག་གཉིས་པ་བྱས་ཉལ་མ་རེད་ཐོག་ཅིག་ཨེ་དེ་བས་ནི། ང་ཉལ་ཁང་ན་ང་གཅིག་པོ་རེད་དུ་འདུག་མི་གཉིས་ཉལ་ཁང་རེད། ངའི་རྒྱ་མ་ནི་སློབ་གྲྭ་ནས་པི་པི་རེད་ཟེར་མོ་རེད་དོན་པ་རེད། ང་གཅིག་པོ་རེད་ཉལ་ཁང་ན་ང་འདུག་སེ་ཉལ་བསྡད་པས། མི་ནག་པོ་ཞིག་ཉལ་ཁང་ན་སྒོ་ཡར་འདུག་འཛུལ་ལེ་འཛུལ་ལེ་འདུག་བྱས་ངའི་ཉལ་ཁྲི་ལ་ལྟ་བྱས་ལྟ་བྱས་ཡ་མ་བྱས་བྱས་ངའི་རྒྱ་མོའི་ཉལ་ཁྲི་འདི་ག་རྡོ་སྐྱ་ནས་འདུག་ཡར་འཛེགས། འཛེགས་ཚར་དུས་ཕྱེད་ཀ་ཙམ་ཞིག་འཛེགས། བཀག་སོང་། ཁོས་འདུག་བྱས་མར་ངའི་ཉལ་ཁྲི་ས་ལྟ་བྱས་སོང་ཡང་འདུག་བབས། ངའི་ཉལ་ཁྲི་ནས་འདུག་འཛེགས་འོང་གི། ངའི་ཉལ་ཁྲི་ནས་འདུག་འཛེགས། ཁོ་ཕྱེད་ཀ་ཙམ་ཞིག་འཛེགས། ད་བས་ཡར་མ་འཛེགས་བྱས་ཕྱེད་ཀ་ཙམ་ང་སྙབ་ཙམ་ཞིག་འཛེགས། ང་བི་ག་འདི་སྟོན་གི་ཁོ་དེ་བྱས་ང་དེ་ཉལ་བསྡད་ར་འདུག་ཁོ་ང་བི་ག་རྒྱ་རེ་སྟོན་གི་འདུག་ང་ཁོ་བི་ག་སྟོན་གི་གང་ཞིག་བི་ག་བཏང་ཚར་བ་འདི་ནས་ཁོ་ལ་ལག་ཚར་དུ་ང་འདུག་ཉལ་བསྡད་མ་རེད། ཁོ་ངའི་སྒོའི་སྒང་བསྡད་འདུག་སྒོའི་སྒང་བསྡད་就是ང་འདུག་ད་ནི་ང་འདུག་ཉལ་བསྡད་ར་ཁོ་འོ་འདུག་ང་ཨ་མོ་ཆི་དུས་པ། ཨོ་ཨ་མོ་ཆི་དུས་པ་དེ་ཨ་མོ་ཆི་ཉལ་གི་བསྡད་ས་ཞིག་མེད་པས། འོ་དེ་བྱས་ཁོས་འདི་འདི་འདུག་ང་མར་བལྟས་འདུག་མར་བལྟས་བྱུང་ཨ་ནི་ངས་འདུག་མཐོང་ཁུར་བ་ནག་རྐྱང་བྱས་གདོང་ཡུ་ཧྥུ་མ་གོན་ང་འདུག་སྐྱ་ཅི་ལིང་པི་ང་དེ་དུས་པ་སེམས་ནང་འདི་བསམ་བྱུང་ཁར་ས། ད་ང་鬼压床བྱས་རེད། ད་ང་གཉིད་སད་འོ་ཡོད་ཨེ་འདྲ་ས་ང་རས་ང་རང་鬼压床བྱས་མེད་ཧ་གོ་ད་དངོས་གནས་ང་གཉིད་སད་ཐག་ཆོད་ཡིན་བསམ་མ་ནས་སོ་རོ་སྐྱོ་རོ་ད་མི་གདོང་སང་འདྲ་ལབ་ཅིག་བྱས་མ་བྱས་ང་གཉིད་སད་བྱུང་། ཁ་ཐུག་ཉལ་དགའ་རོགས་ཁ་བ་རྒྱབ་གཉིད་ཉལ་བཅུག་མེད་ཨེ་ཉལ་ཁང་ནང་ང་བཅུག་རེད། འོ་འདྲ་ཞིག་འདུག་ད་མི་ཚང་མ་གྲིབ་ནག་སོ་རོ་ནག་པོ་མཐོང་ཤག་ད་ང་ཚོའི་鬼压床 黑影了啥个哦，རི་ཤ་ཉེ་དེ་ན་ལས་ཆག་པོ་ཅིག་གི 我也是我也是འདྲ་ལབ་འདྲ། འདུག་བ་ཚང་མ黑影ཞིག་ཐུག་གི་ད་དེ་དངོས་གནས་鬼压床འདི་ཆོབ་ཚ་པོ་ཞིག་འདུག་འདི་འགུལ་སྐྱོད་རྒྱབ་ཐུབ་འདུག་ཟེར་དེ་དངོས་གནས་睡眠瘫痪 ཕྱི་ལུགས་ནང་ནས་འགྲེལ་བཤད་རྒྱབ་ཡ་འདུག་ཨ། འདུག་ཨ་ཡང་མིང་ཅིག་མིང་ཅིག་ལབ་ཡ་འདུག་ཨ། ད་དེ་ང་ཚོ་ཞིག་རྒྱ་གར་ཤམ་གོན་སྐྱོ་ཅིག་དང་གར་ས་ཅིག་ཕྱིན་སྐྱོ་ཞིག་གི་གླེང་ག་ཡོང་གི་རེད་ས། ཁྱེད་ཚོ་རྒྱ་གར་ཁྱེད་ཚོ་ཡུ་ཧྥུ་མ་སོ་རོ་ཞིག་མཐོང་མི་བྱུང་ཞིམ་པའི་དེ་ཡིན་གྱི་རེད། ང་ནི་ཡུ་ཧྥུ་མ་སོ་རོ་ཞིག་མཐོང་བྱུང་འདི་རྒྱ་གར་ཤམ་མེད་འགྲོ། 对号入座བྱེད་བྱེད་ཨེ། ང་ནི་འོ་དེ་བྱིང་མེད། ང་ནི་འོ་དེ་ག་རེ་ང་ནི་མེད་དེ་འོ་དེ་རེད། ལེམ་བྱས་དེ་མེད་པས་ཀྱི་གཟུགས་ཁུ་ཆོ་ལྟ་ཐུབ་ཐུབ་བྱིང་མེད་པས། 因为我睡眠瘫痪症ཡིན་ན་ཞིག་རེད་ས་ཀྱེ། ད་དེ་ཡིན་ནའི་དེ་ཡོད་མ་རེད་ཀྱང་ང་ཕྱི་རྒྱལ་ལས་ཅེ་ཅེ་བྱེད་མྱོང་མེད། བས་དེ་བྱས་པའི་ཤུགས་བོད་ལས་ས་དེ་དུས་མ་བྱེད་ཀྱི་མི་ཤེས་ཀྱ་ཕྱི་རྒྱལ་ལས་ཅེ་གང་ཅེ་བྱེད་མི་འདུག་གང་ཤེས། ད་ཧྥ་ལན་ཅེ་ཡོད་རེད་བ་བ། ཡ་ཡ་བ་བ་ལ་ཁུར་ད་ཡ་ཁ་ལག་ཉོ་ཉེ་ལ་བ་བ་ད་ཡ་བ་བ་ད་ཚང་། ད་ཆེ་བ། ད་བ་ནི་འོ་འོ་དེ་ཡོད་རེད། འོ་ཨར་འདུག་ས་ཁྱེད་ར་དེ་ཨར་འདུག་བས། 52། ཨར་འཐུང་མི་འདུག་ཅེ་ང་མི་འདུག་འཐུང་མི་འདུག་ནག་རྐྱང་ཅི། སོབ་ཏུ་མི་འཐུང་མི་འདུག་མི་རེད་ཤག་ན་ཤ་མི་མི་སོབ་ཏུ་ཅི་ནག་རྐྱང་ཅི། 然后捡起来了，还有个，还还，我小学时候晚上半夜醒来，我的校服掉在地上了，然后捡起来了，然后发现我表姐在床底看我。 可是，那就是他表姐啊。 表姐，你说可错了呢？你说མ་རེད། 校服 མ་ས་ཏུས་ལེན་ག་འགྲོ་དུས་པ་ཨ་ཅག་གིས་ཉེ་འགྲོ་འོ་ནས་ཏུས་ཡར་བལྟས་ཏེ་བྱས་ས། ཨ་ཅག་སྨྱོ་པོ་རེད། ཨ་ཅག་སྨྱོ་པོ་རེད། ཨ་ཅག་གཉིད་ལོག་བརྒྱབ་ད། ཨ་ཅག་འདིར་གཉིད་ལངས་བརྒྱབ་རེད་ད། ཨ་ཅག་མང་ཡོད་བྱས་ད། ཨ་ཅག་འདྲ་བྱུང་འདྲ་བྱུང་། 我之前有个黑猫压过手，我打，不敢睡。 ཀྱེ་ཞི་མི་ལས་ང་ཞི་མི་ཡ་འདི་བྱེད་མྱོང་ཡོད། ང་ཞི་མི་གི་ཞི་མི། ཡིན་ན་ང་ཞི་མི་མཐོང་ན་རྣམ་རྟོག་ཞིག་ན་ཟ་གི་ང་། 这毕竟也不要了噻，ཀྱེ་ཙི་མ་འདི་ག་ཚོད་ཞིག་འདུག་ད་ལོག་ཁོ་མི་འདུག་ཤ་ང་ཡིན་འདུག་འགྲོ། གོ་འགྲོ་ག་我被黑猫追过。ང་ཞི་མི་ཅིག་གོང་ནས་ལབ་ཤེས་མེད་ན་ང་ཞི་མི་ཁོང་ངའི་ཁྱི་ལ་ག་བེ་རེ་རྒྱག་དགོས་འོ་དེ་ནས་ཅེ་ངའི་ཁྱི་ཡར་བཀྱག་ཚར་ནས་ངའི་གང་ཟུག་གང་འཛག་འོང་གི་སྨྱོ་པོ་རུ་ང་རྒྱག་བ་ཚིག་པས་ངའི་ཁྱི་ལ་བེ་རེ་རྒྱག་ཁོ་མི་འོ་ན་ན་ཁོ་བེ་ང་དེ་བྱས་རེད་དེ་ང་སློབ་ཆུང་གི་དུས་བྱས་པ་རེད། གཉིད་ལམ་བརྒྱབ་ཡ་དེ་ང་བའོ་ཁོར་ལོས་བོད་འགྲོ་དུས་བྱེད་ཀྱི་སུ་དུས་པ་ང་ཉིན་མོ་གསུམ་ཏག་ཏག་གཉིད་ལམ་བརྒྱབ་རེད། གཅིག་ལས་གཅིག་ཤུགས་ཆེ་ཞིག་ཉིན་མོ་བཞི་པ་དེ་ང་སེ་ར་རེད་ཅིག་ལ་ག་རེ་ཐུགས་ཐག་སུ་རོ་ཞུ་བ་ཕྱིན་འུར་རྡོ་འདི་ང་ཡོད་རྒྱུ་འདི་འུར་རྡོ་འདི་མེད་པས་ཧྲེང་ཙི་ཟེར་ནས་འུར་རྡོ་སྒང་ལ་ང་བརྒྱབ་ཉལ་སའི་སྒང་ལ་འདི་བཞག་པ་རེད། ང་དྲག་པ་རེད། འོ་དེ་ང་བློ་ལྡན་གྱིས་ཟེར་ན་འདི་དངོས་དེ་ང་གི་ཞེད་སྣང་བྱེད་ཀྱི་འདུག་ཨ། ཟླ་བ་གཉིས་ཙམ་བེད་ཉི་མ་རྟག་པར་གཉིད་ཉལ་དུས་ཙམ་པ་རྟག་པར་བྱེད་ཀྱི་དགོས་ཡ་ཁྲོང་། ཨ་ཉལ་བློ་ལྡན་ལ་ལབ་པའི་བློ་ལྡན་གྱི་ཨེ་འདྲ་ས་མ་ཉལ་དུས་ཙམ་པ་མ་ཉལ་ཚར་བ་དང་སོ་སོའི་ཐོད་པའི་སྒང་གི་天花板ཞིག་མེད་པས་ཏག་ཏག་སོ་སོ་དཔྲལ་ཀོག་སྒང་ལས་དུས་རྒྱུན་ཉལ་ས་ག་བ་ཡིན་ཏེ་དཔྲལ་ཀོག་སྒང་ལས་དེ་གཡུ་འབྲུག་གི་རི་མོ་ཞིག་བྲིས་ཡིན་ས། ཨ་ནི་ང་བྲིས་ལོ་རམ་འགྲོ་དེ་མ་བྲིས་གོ་ནས་ཨ་ནི་དྲག་ཤག་འོ་འདྲ་ང་ཨེ་ཡིན་ང་ཐེངས་གཅིག་མ་ཞིག་མཐོང་མྱོང་མེད། ཕུ་དུས་ཡིན་ཞེད་སྣང་གོ་འགྲོ་ད་ང་ཕུ་དུས་སྐྱ་རེ་འགྲོ། 真是ཚ་པོ་ཞེད་སྣང་ཞིག་མེད་པས་ཡིན་ནའི་ལས་ང་རེ་ང་རེ་རྒྱབ་ལོགས་ཧ་གོ་གི་མི་ཤེས། ང་གཉིད་ལམ་ནང་བར་ད་ང་དགོས་ཡ་གྲོངས་ས་དེ་རེད་ཡིན་ས་འདྲ་ང་རེ་ང་ར་བས་དེ་སེམས་གསོ་ཞིབ་ཅིག་བཏང་བས་མི་ཤེས། 真是སྐོར་སྐྱ་རེ་འདུག་ད་མིག་བཙུམ་བསྡད་ནས་ལས་ཁོ་གར་ཅི་མེད་ཚང་མ་མཐོང་གི་ཁོ་དེ་ནི་མ་ཡོང་བ་བྱས་འདུག་བྱས་ང་བལྟས་མེད་ད་ཚང་མ་མཐོང་གི། ད་དེ་ཁྱེད་རང་མིག་བཙུམ་བསྡད་ན་ཞང་ཞང་ལོན་མགྱོགས་མ་རག་གི། ཨ་མ་རེད་ལྟོས་དང་ཨ་ཁྱེད་ཚང་མ་འདྲ་ཞིག་འདུག་ག་འདུག་ད་ཧེ་ཡིན་མཐོང་ཞིག་ས་ཞིག་ཨ་ལངས་མ་ཐུབ་ཡ་ཞིག་མེད་པས། ང་རེ་ང་རེ་སེམས་སུ་ལྟོས་དང་མི་ཞིག་ལངས་སྐོར་ཐུབ་མི་འདུག་ཚང་མ་མཐོང་གི་真是ཚ་ཐག་གོ་ཐག་ཆོད་བྱ་གས་གཉིད་ལམ་རེད་ལབ་པ། ང་ད་གཉིད་སད་ཚར་ད་ཁར་ཐུག་ཁ་བ་རྒྱག་དགོས་ཡོད་ནི་དོང་འདྲེ་གཉིད་ལམ་ཡིན་ན་ཨེ་འདྲ་བྱིང་མ་ར། འོ་རེད་འོ་གཉིད་སད་ཁར་ཐུག་དགའ་རོགས་ཁ་བ་རྒྱག་སྐུ་ཅི་ད་ང་གཉིད་ཤོར་མི་འདུག་ལབ་ཞོགས་ཀས་བར་དུ་ཁ་བ་རྒྱག་དུས། ཨོ་ཁེ། འོ་འདྲ་བྱས་ཆུ་ལབ་ཉེ་ཞུ་འདི་འུ་ཤོ་ད་རང་དགའ་རོགས་ཞིག་རོགས་བྱས་ས་ཁྱེར་ད་ཆ་ཆེན་གྱོད་སྐྱེ་ཉེ་འདི་ན་ཆགས་འདུག་དབང་དངོས་གནས། 很真实太真实了དངོས་གནས། གཉིད་ལམ་ཡིན་མིན་ཧ་མ་གོ་ད་ཁོས་ག་རེ་བྱེད་ཀྱི་ཤག་ང་ནི། ལིང་གི་མགོ་བི་རྒྱ་བཏང་གི་མགོ་ཉའི་འོ་མ་ལ་ནི་ཨི་ཙུ་གུ་ལི་སང་ཤག་ཡིན་ནའི་ཉའི་འོ་མ་ས་ཉེ་ལས་ཨི་ཙུ་གུ་ལི་སང་ང་གད་མོ་རྒྱོ་སྐྱེ་བ། ཨ་ཅག་གད་མོ་ད་གད་མོ་འདུག་ག་ཨི་ཙུ་གུ་ལི་གད་མོ་གད་མོ་གད་མེད་བྱས་སྐྱིད་པོ་ཅི་མེད་རྒྱོ་བྱས་པའི་ཨི་ཙུ་གུ་ལི་ཞེ་ན་བྱས་མ་ཅི་ད་ཡི་ལ་མེད་བྱས་ན་འདི་མེད་པ་སྐྱིད་པོ་ཅི་མེད་བྱས་ཤི་འགྲོ་བྱས་བྱས་འོ་འདྲ་བྱས། དགོངས་པ་མ་ཚོམ་འདི་ངའི་ཏུ་ཏུང་འདི་ངའི་དགའ་རོགས་རེད། བོད་དུ་ནོ་གོ་འདའ་འདའ་ར་རེད་ད། 吓得我马上在床头放了钟啊，钟是我的，也肯定知道钟啊，钟啊。 ང་ཉི་མ་འོ་ཞི་མི་ཞི་མི་ལེན་མྱོང་ཡོད། དགོང་དག་དགོང་དག་ཉལ་དེ་དུས་ཡོད་མ་རེད་ན་ལེ་ཡ། དུས་ཚོད་ཙམ་མ་ཁང་པ་རྙིང་པ་ཅོ་རེད། ང་ཚོའི་ནང་ཁང་པ་རྙིང་པ་ཅོ་དེ་རེད། 我在那块就戳不出来了，我的。我有点害怕，身边没有绳子，放个充电线可以吗？再给你这个有点。 不行不行不行，འགྲིག་མ་རེད་འགྲིག་མ་རེད། 充电线ལ་རམ་གནས་མེད་པ་འགྲིག་མ་རེད། མེད་པ་ནི། ང་རྒྱ་ཞི་མི་ཡོད་མ་རེད། ཞི་མི་སླེབས་པ་ད་ཉལ་ཉལ་འགྲིག་གང་ལ་ཡ། ད་ཞི་མི་ག་འདྲ་སླེབས་མེད་ཐི། ཀྱེ་ཞི་མི་ང་མ་འདྲ་སི་ཉལ་འགྲོ་དུས་མ་ང་ཆུང་ཆུང་རེད། ཁྲུང་ཁྲུང་འགྲུག་མེད་འགྲོ། འོ་འདྲ་སུ་མེད་སློབ་འབྲིང་འདྲ་འགྲུག་མེད་པས། མ་ཉལ་སྡོད་པ་དུ་ཆེ་མ་འདྲ་སི་རྐང་ལག་མ་འདྲ་སི་ཁུར་ཏུ་རྐྱང་ཅིག་ཉལ་སྡོད་པ་མི། མ་འདྲ་ཉལ་དུས་ཀྱེ་ཀ་མ་ལི་ག་ནས་ཞི་མི་འདྲ་ཆེ་གཟུགས་པོ་སྒང་ལ་གོམ་པ་རྒྱག་མེད་པས་འདྲ་ཆེ། འདྲ་སི་གོམ་པ་རྒྱག་མེད་པས་ཞི་མི་ཅང་ཁུག་མེད་པས། རྐང་པའི་མཐིལ་དེ་ནས་ཡར་བྱས་ཏག་ཏག་ཏག་སླེབས་སོང་བ་མི། ད་ང་ཚོའི་ནང་ལ་ནི་ཞི་མི་རྐང་བྱས་ཡོང་མ་རེད། ཀྱེ་ཞི་མི་ག་ནས་ཡོང་པ་རེད། འོ་ད་ཚང་མ་རྒྱབ་ཤར་ད་ཞི་མི་སླེབས་སོང་ཨ། ད་ག་རེ་ཕྱིན་ན་བསམ་བྱུང་ཨ། ཞི་མི་འོ་དེ་སླེབས་སོང་ཨ་མི། འདི་གང་དེ་སླེབས་སོང་ཨ། འདི་བང་གོ་ཡོད་དེ་གང་དེ་སླེབས་སོང་ཨ། ད་ག་རེ་ན་ས་ཨ་ནི་འོ་ནས་ཞི་མིའི་རྐང་རྗེས་མཚམས་ཆ་ཞིག་ཀྱང་འགྲོ་འདུག་ད་ང་འདྲ་ས་མི་ཡ་རྗེས་བཏང་རྗེས་ཅི་བདེ་བ་ཞི་མི་ནི་རྐང་རྗེས་མི་འདུག་ཁྱེད་སྒུག་ཞིག་མི་འདུག་ནི། ད་ཞི་མི་ཡག་རེད། ཨོ་གོ་ཡ་གྲོང་མིན་པའི་ཞི་མི་ཡག་དྲང་ནས། མའོ་ཡ་གྲོང་ཟེར་རྒྱ། ཞིམ་པོ་སྐྱ་རེད་འདུག་ད་དེ། ག་རེ། 麻酱味的素毛肚。 ང་麻酱味ཟ་སྐབས་ཆེན་མི་རྒྱ། འདི་ཞིམ་པོ་གཞན་ན་འདུག་ཞུ་ག་ལས་དང་དམ་ཚིག་འདུག་ཁྱེད་རང་ཅིག་དེའི་ཐག་ཆོད་ཡིན། ཡ་ཡ། ད་ཕུག་དུས་མེད་ན་ཨ་ནི་ཐུབ་ཆོག་མ། ཡ་ཡ། ང་འདི་ལ་བསྡད་པས། ཉ་འོ་མ་ཤོ་རེད། བུ། མོ་རང་མཚམས་མཚམས་གཞས་ལས་ཟུར་ལྟ། ཁྱེད་རང་ལབ་ཡོད་ན་མེད་ན་ཁ་སང་ངས་ཐུགས་ཁ་ཅིག་ལབ་ཐུབ། འདི་བྱས་པ་རེད། མོ་རང་འདི་བྱས་པ་ཟེར། བུ་དུས་པ་ལས་གནས་ཚུལ་སྐོར་ཞེད་སྣང་ལབ་ད། གོང་དུ་པ་གནས་ཚུལ་མགྱོགས་རེད་ད་དེ་གས་ཆོག་མ་རེད་ཨ་ནི། འགྲོ་དུས་པ་ནང་ལ་ཡར་ལོག་དུས་པ་ཉལ་ཁང་ནང་ཡར་འཛུལ་ཟེར། མོ་རང་ཉལ་ཁང་ཡར་འཛུལ་ད་དེ་རེད་ཟེར། ཕ་གིའི་ཧྲ་ཧྥ་བྱས་ཧྲ་ཧྥ་མདུན་དེ་ཨ་ནི་གཞས་བླུག་ཡག་གི་མའི་ཁི་ཧྥུང་བྱས་མའི་ཇག་དང་འདི་རེད་ཟེར། ཧྲ་ཧྥ་མདུན་དེ་ག་ཁོང་ཚོ་ད་རེད་ཟེར། སྒོ་ཡར་ཏོག་འཛུལ་བས་འདུག་སྒོ་ཕྱེ་བས་ནི་ཧྲ་ཧྥ་ང་ནི་མི་ཞིག་དེ་མའི་ཁི་ཧྥུང་མདུན་བསྡད་ཤག་ཟེར་གས། བས་ཡིན། ཁ་ཐུག་སྒོ་གཙང་སྐད་དོན་ཕྱིན་ཟེར་གས་ལོག་གི་ཚོད་མ་རེད་འདུག་སྒོ་ཕྱེ། མེའོ་གཅིག་སྒུག་མེད་ཟེར་ད། སྒོ་འདུག་ཕྱེ་དང་གཅིག་མཐོང་ཟེར་ར་ནག་རྐྱང་མི་ནག་རྐྱང་ཞིག་ཉལ་ཁང་ན་ཡོད་མཐོང་ཟེར་ར་ཁྲག་སྒོ་ཕྱེ་མི་མཐོང་ད་བཏང་སྒོ་བརྒྱབ་ནི་འོ་མ་ཉལ་ཁང་ན་ཉལ་ མི་ནག་རྐྱང་སྐད་ན་རི་མ་ར་མི་ཤེས་ར་ཕར་ན་རི་འདྲེ། ནག་རྐྱང་ཞིག་ཉལ་དེ་ཡོད་ཟ་ཁ་གེ་མི་ཤི་བ། དེ་ནས་ཀྱེ་ཡང་ཉལ་འོ་མ་ཞིམ་པའི་ཤོ་རེད། འདི་ཁྱེད་རང་ལབ་བཅུག་གས་མོ་རང་མོ་ཊ་བཏང་དུས་པ། མོ་ཊ་བཏང་རྗེས་སྟོད་ལུང་ཕྱིན་པ་ཟེར་ར། 隧道ནས་隧道སྟོད་ལུང་འགྲོ་སའི་隧道རེད་ཆའོ་རེད་ཅིག་ཟ་ག་འདྲ་ཅིག་ཟ་ཟམ་པ་ཡིན་ན་隧道ཡིན་ན་ཅིག་ནས་ཏུ་བཏང་འགྲོ་དུས་མོ་རང་གཅིག་པོ་རེད་ཟེར་ད་མོ་ཊ་བཏང་ཕྱིན་ཟེར་ར་ཟུག་གི་འདུག་ཨ། མོ་ཊ་བཏང་ཏུ་ཕྱིན་ཟེར་ར། ཏུ་隧道དེ་ཡར་འཛུལ་ད་ཟུར་དེ་སྤོ་ལགས་ཐོན་ས། 凭空ཧྥུ་ཅ་དེ་སྤོ་ལགས་ཐོན་ངུས་དེ་གི་ས། ཨ་ནི་མོ་རང་身份有点不简单། ཁྱེད་རང་ཧ་གོ་རུང་། 身份། ཨོ་ཡ། མོ་རང་身份མ་གཙང་ནས་特殊ཚ་བོ་ར་ཤོར་རེད། ཨ་ནི་དུ་མོ་རང་གི་体质སྐོར་ཆོབ་ཚ་བོ་ཤོར་ཀྱེ། ཁྱེད་རང་上次ཐུག་རྒྱུ་དེ་མ་རེད་ད་ཞིམ་པའི་ཆུ་མི་འདོད་འོ་དེ་རེད། ཨ་ནི། ཡ་ཞིམ་པའི་གཉིས་ཐུག་རེད་སུ་སུ་བ་ད་ཁྱེད་རང་། མ། 就是ཐུག་མེད་རྒྱུ་དེ་ཁྱེད་ཐུག་མྱོང་བ་མ་རེད། ཡིན་ན་ཡང་ཁྱེད་རང་ལ་ཉུལ་ཡོད་ཡང་身份ད་ག་རང་རེད། ཨོ་ཁེ། མོ་ཊ་བཏང་ཕྱིན་མོ་ཊ་བཏང་ཕྱིན་དུས་པ་ཟུར་དེ་འདི་ཞིག་ཐོན་ས་སྤོ་ལགས་ཆེ་རྒྱབ་ཅིག་ངུ་གི་ས། ཨ་ནི་ཨེ་འདྲ་ལབ་ས་ར། ལོག་ཅིག་ཅིག་རྐང་པ་འཁོར་ཡོད་མིན་ད་ས་ཁྲ་འཁོར་ཧ་མ་གོ་ཡ་ཞིག་ཨེ་འདྲ་ཨེ་འདྲ་རྐྱང་ཆུ་ས། བེད་སྐྱ་རེ་འཁོར་འགྲོ་ས་ར། ཡིན་ནའི་ལས་སེམས་མ་བཞག་ཨེ་འདྲ་སྤོ་ལགས་རོགས་པ་ཁྱེད་གོ་འདུག་གས་ཁྱེད་རང་གར་གནང་སོང་ལབ་ས། ཨ་མོ་སྐད་ཆ་བཤད་ནུས་མེད་ཞེ་ནར་ད་ཀྱེ། ད་མ་རེད་ད་འདི་ཐེངས་ཆག་པོ་ཐུག་མྱོང་རེད། ཏུ་ཕྱིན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 ་ཏུ་ད་ག་རེ་རོགས་པ་གོ་འདུག་གས་ཅི་ཅི་མ་མ་གོ་གོ་ལབ་དུས་མི་འདུག་གས། ཡག་སྐོར་བྱུང་འདུག་ས་སྤོ་གི་གདོང་དེ་དངུལ་དེ་གི་ས་ཨ་སུའི་ཏོག་རེད་ཟམ་པ་རེད་དེ་ཡོད་ཚར་བ་ལགས་སོ། སྐྱ་རེ་སྐོར་འགྲོ་ས། ཨ་མོ་སྐད་ཞེ་ན་ཚ་ལ། དེ་ནས་ད་འདི་ཁྱེད་རང་ལབ་བཅུག་གས་ད་ཁོ་གཉིས་གཉིས་ཁྱེད་རང་གཅིག་ཁྱེད་རང་ཐུག་སྐྱོ་དེ་རེད། གཅིག་ཐུག་མེད་སྐྱོ་ད་ལྟ་སུའི་ཏོག་བཏང་ཉིན། སུའི་ཏོག་བཏང་ཉིན། སུའི་ཏོག་བཏང་ཉིན་སུའི་ཏོག་མོ་བཏང་ཉིན་ཁོ་གཉིས་གཉིས་ལ་མེད་པས། གནས་ཚུལ་སྐྱ་རེ་ལབ་རེད། ང་ཚོ་ཐེངས་གཅིག་འདི་ཤི་ད་ཆུ་ལོག་ལ་ད་ས་ཆ་འདི་ཞིབ་ཕྲ་འདི་ལབ་གི་མིན་ད། ང་གཉིས་ཕ་གིར་ང་ཚོ་ཕ་གིར་འདི་ཕྱིན་པ་རེད། ད་ད་ག་ཅིག་ལས་ཀ་ཕྱིན་པ་རེད་ས་ཆ་ཅིག་ལ། ང་ཚོ་ཕ་གིར་དགོང་དག་བར་དུ་བསྡད་རེད། དགོང་དག་བར་དུ་ཕ་གིར་བསྡད་རེད། དགོང་དག་བར་དུ་ཕ་གིར་བསྡད་ར་ཕ་གིར་འདི་ཤོར་རེད་དཀའ་ལས་ཤོར་རེད། དགོང་དག་བར་དུ་ག་པར་བསྡད་རེད་ག་པར། ང་ཚོ་ནམ་རྒྱུན་སྐད་བཤད་ས་ཆ་ཅིག་ཡོད་རེད། ཨ་ལ། ཨོ་ཕ་གིར་ད་ས་ཆ་དེ་ཞིབ་ཕྲ་ལབ་ཆོག་མ་རེད་ར། ག་ད་ཕ་གིར་འདྲ་བསྡད་རེད། ང་ཚོ་རོགས་པ་དུ་ཞིམ་པ་ཡོད་རེད། ཁོ་གཉིས་གཉིས་ཕ་གིར་དགོང་དག་གཉེན་ལ་མ་ཐོན་ཕྱིན་སོང་ཨ་ན་ང་ཚོ་ཚར་དང་འོ་ད་ཨ་ལེ་ཕོ་ཚོ་པ་ད་དགོང་དག་གི་བསྡད་ཟིན་རེད་ནམ་ད་ལས་སུ་ཚོད་འདྲ་བསྡད་ག་འགྲོ་ལབ་རེད། ལམ་ཁ་ཕ་གིར་འགྲོ་དུས་པ་འདྲ་འདྲ་ས། ཁོ་གཉིས་གཉིས་འདྲ་བསྡད་ས་ཝ་ཚོ་དེ་གེ་ཝ་གེ་ཁོ་གཉིས་ཁོ་གཉིས་གཅིག་བཤད་དུས་ད་ནི་ག་ཚོད་སོ་ག་ཚོད་ཁོ་གཉིས་ང་ད་འཆམ་པོ་ཞིག་ནང་རེད། ནི་ཁོ་ཚོ་ག་ཚོད་སོ་ག་ཚོད་སོ་ལབ་ད་ཁོ་ཚོ་ག་ལབ་ལབ་ཡ་མ་རེད་ཨ་ཅག་ས། ང་ག་འདྲས་ལབ་ར་ཨ་ཅག་གནས་ཚུལ་དེ་ཐག་གཅོད་མ་བྱས་ན་ཨ་ཅག་རང་ལབ་ན་ཡག་པོ་ཡོད་མ་རེད་ས། དེ་ཉལ་ལ་ཐག་ཆད་སོང་ན་ཉལ་ཨ་ཅག་རང་ལབ་དགོས་ཨ་ས། སྐུ་ཅིག་ལབ་དང་ལབ་ན་ག་ཅི་རེད་ལབ། ད་ནི་ཐག་མ་ཆད་པ་རང་ལ་ལབ་ན་ཨ་ཅག་རང་ལབ་ན་ཨ་ནི་ཨ་ཅག་རང་ལ་ཁྲེལ་ཡག་ཉེན་ཁ་རེད་ས། གནོད་པའི་སོ་ཅིག་བྱུང་། ངའི་རྩ་ཁྲེལ་ཡག་ཉེན་ཁ་རེད། འདི་ཨ་ལས་ང་ཚོས་ཐག་གཅོད་བྱས་ཨ་ནི་ཨ་ཅག་རང་ལབ་དགོས་ཨ་ས། ལབ་མ་བྱུང་ཡིན་ནའི་ནི་ཁོ་གཉིས་གཉིས་འདི་མགྱོགས་བྱས་སོང་ད་གྲོས་བསྡུར་ཞེ་ན་བྱས་སོང་། ཨ་ནི་ རྒྱལ་པོ་བྱས་ང་བཅས་ལབ་མ་བྱུང་། ད་དངོས་གནས་ཐག་གཅོད་བྱས་མེད་པ། འདི་སང་ཉིན་ད་ག་ཁོ་གཉིས་གཉིས་ཀས་ཨོ་ད་འདི་ཨོ་ཆོས་ཀློག་ཡ་ད་འདི་མེད་པས། འདི་བྱས་ཆོས་ཀློག་ཡ་ད་འདི་བྱས་ས་ཆ་ཕ་ག་རང་ཕྱིན། ད་ཁོ་གཉིས་གཉིས་ཀས་ཅིག་ད་ངས་རྒྱབ་ལོགས་བཤད་སྒྲུང་ཞོ་མ་རེད། ས་ཐག་རང་ཕྱིན། ད་དགོང་དག་ཅིག 下午 ཅིག 下午 ནས་བྱས 下午 ཟེར་ནས 中午 ཟེར་ནས་ཆུ་ཚོད་དང་པོ་གཉིས་པོ་ད 下午 ཟེར་གི་ར། 下午 ནས་བྱས་དགོང་དག་ཏུ་བས་ཆོས་ཀློག་བསྡད་པ་རེད། འདྲེ་འདྲེ་ཞིག་མགྱོགས་བྱས་མ་བྱས་མ་བྱས་ཚང་མ་ཚར། ཨ་ནི་ཐག་ཆོད་པ་རེད་དོ། ཡང་ང་ཚོ་དགོང་དག་མཉམ་པོ་རེད། ཨ་ནི་སྐུ་མཁྱེན་ལབ་ད་ལོས། ད་གཞས་ཡིན་ན་གསོས་ད་ཟིན་སྐད་ཆུང་བཟོས་མ། ཨ་ནི་ང་ཚོ་ད་མཉམ་པོ་རེད། ཨ་ནི་ད་གནས་ཚུལ་ཐག་ཆོད་པ་རེད་དོ། ད་ཐག་ཆོད་པའི་བཟོ་འདྲ་བྱས་སོང་ས། ཁ་ཆེ་བ་སྐུ་མཁྱེན་ལབ་ད་ལོ། ཨ་ནི་ད་ལས་འདི་ད་གསོས་དང་ན་མོ་ད་ངས་འདི་མིང་ལ་འདི་སུས་དང་། མིང་སྟ་ད་ཁྱེད་རེ་ད། མོར་ད་ངས་ད་ནི་ཡང་། སུ་ཇི་སི་ད། མོར་ད་ངས་ལ་ལ་རོ་ཧ། ཁ་ལོ་བ་ལ་ད་རྒྱ་ཁ་ལོ་བ། མ་རྒྱ་མིང་སུ་ར་གཉིས་ཙམ་འདྲ་ལོག་དེ་ཙམ་འདྲ་ལབ་ད་ཁ་ལོ་ ཁ་ལོ་བ་སྐད་མིང་དེ་དེ་བོ་འདྲ། ཡ་ཡ། ཁ་ལོ་བ་ད་ད་ཁ་ལོ་བ་ཆེ། བཀྲ་ཤིས་ད་ཡ་ཡ་བཀྲ་ཤིས་སུ་ད་བཀྲ་ཤིས། བཀྲ་ཤིས་ད་ཨན་ཅི་མིང་སྒྲོལ་མ་ཟིན་ད་ད་གཉིས་ཅོ་བུར་ད་ཡིན་ནས། བཀྲ་ཤིས་ད་སྒྲོལ་མ་ད་བཀྲ་ཤིས་ད་སྒྲོལ་མ་ད་འདིར་ད་མོར་ད་ནི་བཀྲ་ཤིས་ད། སུས་ད་གོ་ལ། ཨོ་ཡ་ད་ཅི་མིང་དྲ་འབུ་ཟིན་ན་ནི། ཅི་མིང་དྲ་འབུ་ད་ཅི་མིང་ནི་དྲ་རོགས་ཟིན་ན་དྲ་འབུ་གི་འདི་རོགས་པ་ར། ཨོ་ཡ་དྲ་འབུ་ད་དྲ་རོགས་ད། དྲ་འབུ་ཉན་ལ་འདི་བྱས་བསྡད་ཟེར་ར། དྲ་འབུ་ལ་ཁ་ཐུག་བསྡད་ཟེར་ར། དགོང་དག་སླེབས་འདུག་པ། དགོང་དག་ཆུ་ཚོད་8་པ་9་པ་ཟེར་བ། ང་ཚོ་ཕྱི་ལོགས་འགྲོ་རྒྱུ་ར་བ། ཁོ་གཉིས་དགོང་དག་ཕྱི་ལོགས་བསྡད་ར། དཀའ་ལས་ཡོད་ཟེར་ཏེ་ལག་པ་བཀྲུས་བསྡད་འདུག་པ། བུ་མོ་ཆུང་ཆུང་ཞིག་སླེབས་ས། ད་ག་སྡོད་ད་ཚུར་ཤོག་ཅི་ཡར་ཤོག་ཅི་ཡར་ཤོག་ཁྱེད་གཉིས་པོ་ཞན་གྱི། ཨོ་ཡ། དྲ་འབུ་ལག་པ་བཀྲུས་བསྡད་འདུག་པ། བུ་མོ་ཞིག་སླེབས་ས། བུ་མོ་ཆུང་ཆུང་ཞིག་ཨ་ནི་འདྲ་ཟེར་ས། སྐུ་མཁྱེན་སྐུ་མཁྱེན་ང་རོགས་པ་ཞིག་ལ་ཟེར་ས། ཨོ་ག་ཅི་སོགས་ལབ་ལ། ང་གོང་ནས་ང་ཤི་ཚར་རྗེས་ང་མི་རྗེས་འཇུག་ང་ནང་མི་རྗེས་འཇུག་ཡག་པོ་བྱས་མ་བྱུང་། སྐུ་མཁྱེན་སྐུ་མཁྱེན་རོགས་པ་ཞིག་ད། ཨ་ནི་ཡོ་ཡོ་ཡོ་ལབ་དོ་རྒྱ་རེ་འགྲོ་ས་ཡ། དྲ་འབུ་ན་ད་གཅིག་པུ་གཅིག་རྐྱང་སྐད་ཆ་བཤད་ག་བྱས་པ་མ་སོ་སོ་རྒྱབ་ཀྱི་འགྲོ་ཡ་མེད་པས། ཡིན་ནའི་ཕ་ཞི་འཇམ་པོ་བྱས་འདི་ར་མིང་ག་སུ་ཡོད་ས་དེ་གས་ཨ་ན་འོ་འདི་མིང་ལ་ག་རེ་སུ་ཡོད་ས་ད་འདི་ཡོ་ཡོ་བྱས་གོ་ཨ་ལབ་ས་ར། འདི་ཚུ་ནས་མིང་ད་དེ་གས་ལབ་ཚར་རྗེས་རོགས་ད་ངས་ན་ཐོག་ཁ་ཡིན་ནང་གཅིག་སྐྱོད་ད་སུས་ས། ཏུ་བྱས་ཡ་ཐོག་ཁ་རྒྱག་དུ་རྡོབ་རྒྱག་ཡ་འཛེགས་ཚར་ད་འདི་ལ་ས་བུ་དེ། ཨ་མོ། ཨ་རེ་ཧོར་འགྲོ་དོ་མི་དྲ་འབུ། དྲ་རོགས་ལབ། ཨ་ནི་བྱས་ཙང་ད་སྐད་རོགས་པོ་ཆེ་ད་སི་ད་ག་འདྲ་ཆོག་རེད་ས་འདྲ་ལབ། ཨ་ནི་བྱས་ཙང་ཨ་ནི་འོ་སི་ཉི་དེ་ཨ་ནི་བས་ཆོས་དེ་ཆོག་པ་དེ་ཆོག་འོ་འདི་གས་བྱས་འོ་འདྲ་བྱས་ང་ལབ་རེད། ང་ནང་ནས་རྗེས་འཇུག་ཡག་པོ་བྱས་མ་བྱུང་། སྐུ་མཁྱེན་སྐུ་མཁྱེན་རོགས་པོ་ཆེ་ད་ང་འགྲོ་མ་ཐུབ་པ་བསྡད་ཡོད་སྲིད་ས། ཟེར་ན་ཁོ་གཉིས་གཉིས་ལས་མ་ཤི་སྐད་ཨ་འདྲ་ཐུག་པའི་ཨོ་ཟོར་དང་འོ་ནས་ཁོ་ར་རྟོག་པ་ཨོ་སི་ཡོད་ནི་མི་ཤི་ག་འདྲ་ཐུག་རེད། ཧ་གོ་རུམ་ད་ལོག་མ་ཁྱེར། རོ་ཨ་བྱས་ཙང་། ཧ་གོ་རུམ། ཨ་ནི་འོ་འདི་རེད། ད་འོ་འདི་འདྲ་ཞིག་ཐུག་རེད། དེ་ནས་ཡང་དྲ་འབུ་ཐེངས་གཅིག་ད་མོ་རང་གི་ལུང་པའི་ནང་ལ་ཉལ་བསྡད་ཡོད་ས་ར། སྙིང་རྗེ་ཟ་རྒྱ་སྙིང་རྗེ་བུ་མོ་ཆུང་ཆུང་དེ་སྙིང་རྗེ་ཟེར་ཉན་འདྲ་འདུག་ཉལ་དེ་ནང་ལ། ཨོ་སྙིང་རྗེ་དངོས་གནས་སྙིང་རྗེ། ཨ་ནི། ག་རེ་ཟ། 会不会是因为什么？ རེད་རེད། 不行了，两次说的。དེ་ནས་ག་རེ་ཟ་ད་ནས་ཨ་ལས། མོ་རང་ལུང་པའི་ནང་ཉལ་བསྡད་ཡོད་ས་ར། མོ་རང་ཉལ་ཁང་འདི་རེད་ས། འདི་长方形འདི་མེད་པས། སུ་སུ་སྒོ་དེ་ཡོད། མོ་རང་སུ། དྲ་འབུ། དྲ་འབུ་ཧ། སྒོ་ད་ཉལ་ཁང་འདི་长方形ཡིན་པ་བྱས། མོ་རང་གི་ཉལ་ཁྲི་དེ་ཡོད་པ་བྱས་ཏེ། ཨ་ནི་ཉལ་ཁང་སྒོ་དེ་ཡོད་རེད་ས་ར། དེའི་ཟུར་དེ་འདྲ་ཞུས་ས། ད་ལྟ་འདྲ་མེད་པའི་ཝང་ག་ཉི་མ་ལིའུ་ད་ཉི་མ་ཟེར་ནས་གོང་དུ་བ་བརྒྱབ་ཅིག་ཧོ་མོ་ཟེར་སྤོ་ལོའི་ཟུར་བྱས་གང་དེ་འདི་ཝང་དེ་ཡུན་གོ་ལོག་ཡ་པ་དང་ཧྥུང་ཝེ་གང་ཡུན་གོ་འདྲ་ཞུས་ས། ད་ཕི་གི་དེ་པ་ཅེ་ཛུ་པུ་ཅེ་རྡོ་ཡི་ཧྲ་དེ་ས། ཐོབ་རྒྱག་རྒྱག་ནམ་ཅིག་གུ་དུས་པ་ཕ་ཁ་ལོབ་ས་ར་དུས་ད་དུས་ཚེ་ཚབ་ད་དུས་ཕ་ཁ་ལོབ། ཟུར་མིག་གི་སྒོའི་ཟུར་དེ་གཅིག་ཡོད་མཐོང་ས་ར་མོ་རང་ཉལ་སྒོའི་ཟུར་ཕ་ལྟ་ཆེབ་ས་ར། རྨོ་ལགས་ཕྱུ་པ་ཙབ་རེ་ཙབ་རེ་ཅིག་གོན་སྐྲ་ཟིང་བསྟན་སྐྱོ་ཅིག་ལ་སྒོའི་སྒོ་འགྲམ་དེ་སྟོན་སྟོན་ཅིག་བསྟན་བསྡད་བྱས་ས། ཨ་མ། རེ་གོ་འགྲོ་ས་ཉལ་ཅིག་གུ་དུམ་ཁྲ་མ་ཅིག་རྒྱབ་ཅིག་གུ་དུམ་ཁྲ་མ་ཅིག་ཏོ་ཡིན་སྐྱེ་པ་ཅིག་ལོས་ཅིག་བསྡད་ས་འདི་དགོང་དག་ཅིག་ཡག་པོ་བྱས་མེད་ས་གི། མོ་རང་གི་ཆག་པོ་འཐུང་གོ་སྐད་ཞེ་ན་ཡོད་ད་དེ། དྲ་འབུ་མིག་ཡོད་ད། ཞེ་ན། དེ་ཅོ་དྲ་འབུ་墨菲是阴阳眼ས་དངོས་གནས་ཁོ་ར། ཅོ་དྲ་འབུ་གི་ཁྱི་ཚང་ནས་འཐུང་རེད། དྲ་ ཨ་རོགས་ག་ལ་མཐོང་འདུག་ལོ་ཏོག་ཙམ་རྟོགས་པ་ཏོག་ཙམ་ཡོད་མཁན་དེ་ག་མཐོང་གི་འདུག་ཨ། བློ་ལྡན་ལ་ཐུག་མྱོང་མི་འདུག་ཨ། བྱས་ན། ཝ། དྲ་རོགས་ག་ལ་མཐོང་ད་དྲ་རོགས་ག་མཐོང་རྒྱུ་ཨོ་ཙི། ང་ཚ་ལ་ན་ཀྱི། 我小时候偶尔偶尔能见到那个藏装和库伊斯人，我们妈不让这边人说啥。哦。 那个奶奶突然掀被子了，怎么办？才看。 ཀུ་ཅི་མོ་རྒྱབ་ཀྱི་ཡིན། ཀུ་ཅི་ཉེས་ཅན་མོ་ཤུ་ད་ཨེ་མོ་ལ་ལ། 不是运气不好的人才会看到吗？啥？འདི་ཅུང་རླུང་དུ་ཐོབ་ཞེ་ན་ཡོད་ན་ཐུག་རེད། ཐོབ་ཞེ་ན་མེད་ན་ཐུག་ས་ས་ས། དོ་དོ་ར་ར་བཅོས་གནང་ག་ཕྱིན་མ་རེད། སོ་སོ་གཅིག་པོ་བཅོས་གནང་ག་ཕྱིན་ནི་སྐད་ཉིན་རྒྱུན་རིང་པོ་བཅོས་གཏོང་དང་ཨ་མཐོང་གི་ས། ས། སྐད་འདྲ་གུག་རེད་ས་མ་རེད། སྐད་དྲན་གི་འདུག་གས། སྐད་འདྲ་སི་ལིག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 ་ས་འདྲ་གུག་རེད་ས་དེ། ག་རེ། ག་ལ་ཡིན་ད། ད་ཁོ་ག་བྱས་མི་འདུག་ད་ང་ག་དེ། འོ་ད་ག་ད་ནི་ག་མི་འདུག་ངས་ཟེར་ན་སྐད་དོ་དྲོད་ཁང་ལ་ཨ་བ། ཟ་མ་རེད། 三号链接粉底液མ་རེད་པོ་འདི་རེད། 有色面霜རེད། རང་གདོང་ལ་瑕疵ཞིག་རང་མེད། བྱུག་དང་རྩེ་གྲི་འཁོར་བ་རེད། 不挑肤色། ཡིན་ནའི་འདི་瑕疵འདི་ཡོད་མ་རེད། ད་遮瑕力འདི་ཡག་པོ་ཡོད་མ་རེད། 因为面霜གི་质地རེད་པ། གདོང་ལ་贴肤ཚ་པོ་རེད། རང་ཞབས་སུ་བྱུག་ད་གཅིག་པུ་རེད། 素颜霜འདྲ་བོ་ར་རེད། འོ་ཡ། ཁ་ཆེ། 听到过ས་འོ་དེ་སྐད་འོ་དེ། དོ་དྲོད་ལ་སྐད་བཅོས་དང་ཉིན་དང་འདྲ་དགོང་དག་དང་འདྲ་ལ་དེ་དུ་ཆ་དེ་དུས་ཙམ་པ་སྐད། འོ་དེ་སྐད་འོ་དེ་སི་ལིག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 ་ས་སྐད་དེ། རྐང་པའི་རྐང་ལ་ཡ་སྐད་ཨ་ཀི་ཀྲོ་བྱས་བྱས་གོམ་པ་རྒྱབ་ཉིན་སྐད་དེ་བྱས་ན་གོ་གི་ས་མ་རེད་པས། ཁྱེར་ཡོད་པོ་ཁྱེར་དེ་སྐད་ཆ་བཤད་དུས་ཙམ་པ་མཉམ་དུ་ཡོད་པོ། 对面说的我真从这里看。ང་འདི་ག་དྲན་གྱི་ཡིན་ན་གསལ་པོ་ཡོད་དྲན་ནོ། ཞིམ་པོ་ཞིམ་པོ། ཉི་མ་སུ་རེད་ཅེས་མཐོང་ཞིག་ད་ལྟ་འདྲ་སུ་མཐོང་ས་ད་ང་རྗེས་ཞག་གདོང་རེ་ཅུང་ཉན་མང་ཐོས་སུ་ན་ཅེ། སེ་ར་ཁོང་ར་ནས་མེད་པས། ངས་སྲུང་མས་རྙེད་དགོས་ཟེར་དེ་ང་ཧྲོ་ཧྥུ་ལི་འདུག་ལབ་དགོས་ག་རེ་ཟེར་ན། སེ་རའི་དགོང་དྲོ་ལ་སུས་མཐོང་ས། ད་ད་སེ་རའི་དགོང་དྲོ་དགོང་དག་ལ་མེད་པས། ཁུ་ལུ་འཛོལ་མེད་པས། སེ་ར་ཡར་འགྲོ་དུས་བར་དུ་འདི་ཕོ་བ་ཞིག་ཡོད་མ་རེད་པས་ད། རེད་རེད། དེ་ནས་ཁུ་ལུ་འཛོལ་ད་པ་གང་ལས་ས་གུ་དྲིན་འདྲ་ཡོང་དགོས་པས་སུ་རོ་ཆེ། ཏུས་མ་མ་བཏང་ཡོང་ཞིག་མེད་པས། ཨ་ནི་ཏུས་བལྟས་པ་ར་སྒེའུ་ཁུང་ཆེ་ཏུས་མ་བལྟ་གི་ཟེར་ར། མིག་སྡུག་ཕྱིན་གྱོན་འདྲ་མེད་པས། མིག་སྡུག་ཕྱིན་གྱོན་འདྲ་ཏུས་བཏང་མོ་ཊ་དུང་དོ་སེ་ག་ཇ་མི་འདུག་ས་སྐད་ས་དང་བཅུད་ལི་ལས་ཚུན་གྱོན་འདྲ་མེད་པས། ཏུས་ཅེ་བལྟས་ཡོང་གི་ས་སྐད་སྲུང་མ་སྲུང་མ་ད་སྤྱིར་བཏང་སྲུང་མ་རེད་ཟེར་གི་ད་འོ་འདི་ཁུ་ལུ་ཚོ་བཏང་རེད་ཟེར། འོ་མི་གི་རྙེད་དགོས་གོ་ཟེར་སྲུང་མ་རྙེད་དགོས་གོ་ཟེར། ཁུ་ལུ་ཚོ་ན་ལོ་འདི་དགུ་ཅུ་ཡིན་འདྲ་བསྡད་པའི་ཚུར་ཆེ་ཡིན་ནའི་ལ་ན་ལོ་བས་གདོང་ཐང་ལོ་འདི་མིག་སྡུག་ཕྱིན་གྱོན་འདྲ་བས། ཟུག་ཁུང་འདྲ་འགྲོ་གི་ས་སྐད་ད་པ་ཆེ། འཁྲུལ་སྣང་སྤྲད་ཀྱི་མེད་མི་ལ། ཧའི་ཁ་ཁུ་ལུ་ཛ་སིག་སྐད་ཚང་མ་རྒྱབ་ཤོག་ངས་ད་འོ་ཁུ་ལུ་ཛ་སིག་རོ་ད་དུ་ད་ས་ད་བཅུད་ལི་འདུག་ས་སྐད་མོ་ཊ་འདྲ་ཕལ་འགྲོ་གི་ས་ན་ལོ་མི་འདུག་འདི་མི་འདུག་ཚིག་འོ་མི་པགས་ཆེན་གྱོ་འདི་ཁྱེད་རང་ལབ་རེད། ང་འོ་འདྲ་གོ་ཆུ་མི་གོ་དོ་ཨ། ཡན་ན་ཡོད་རེད་ས་དེ། དེ་ཡང་ང་འོ་འདྲ་གོ་ཤ་ཡིན་ནའི་ཁྱེད་རང་ནི་ཀུང་ཐུང་ཧ་ཡོད་ཅིག་ལབ་ད། ཉིམ་འདྲ་ཡིན་ནའི་ཀྱང་ང་འོ་འདི་ལབ་ཉན་འདི་ཁུ་ལུ་ཛ་བཏང་གི་རེད་ས་ས་མ་ད། ད་རྒྱ་རྒྱ་ཅིག་ད་ཁྱེད་རང་མོ་ཊ་བརྗེས་པ་རེད། ང་ཁུ་ལུ་ཛ་རང་ས་རྒྱ། ཨ་ལ། ག་ན་འོ་མི་པ་ཙི་ཤོར་ས་འུ་ནེ་ཁོ་ར་མི་ཁོ་ར་དོན་ཆེ་ག་ཙི་བས་མི་རི་ས་ར། མོ་དོན་ཆེ་ག་ཙི་མི་ཡིན་དེ་ཆེ་འདི་མོ་ཊ་ན་དེ་འདུག་ཅིང་དེ་ན་རྒྱ། དུ་འདོ་ཁ་རོ་ད། ངས་གདོང་འདི་གྲུབ་ཅིག་དྲན། དེ་ཡང་སུའི་གྲུབ་ཡིན་ན། ཡང་གཟུགས་མི་ད་གཟུགས་མི་ཨེ་འདྲས་མ་རེད། རོགས་པའི་རོགས་པ་ད་རོགས་པའི་རོགས་ཨོ། དཀོན་མཆོག་ལགས་ཁོའི་ཨ་ཅག་རེ་ཅིག་ཡིན་པས། ག་ན་ཁོ་ང་ཤེས་འགྱོ་རེད། ཨ་འདྲས་བྱས་ས། སློབ་ཆེན་མོའི་ནང་བསྡད་དུས་མེད་པས། བུ་ཅིག་ཡོད་རེད་ཟེར་ར། བུ་ཅིག་ད་ངས་ཁ་ཐུག་འདྲས་ལབ་དགོས་ན་ད་ཁྱེད་ཚོས་རོགས་འདི་དངོས་གནས་ལ་ཆ་བཞག་ནས་འདྲ་རྫུན་མ་ཆ་བཞག་ནས་ནས་འདྲ་སྒྲུང་ཅིག་ལ་ཉན་ཡ་དེ་ཞེད་སྣང་ལངས་ཉིན་ཞིག་འདུག་ངས་དངོས་གནས་བཤད་ན། ད་སྒྲུང་ཅིག་ཉན་ད་ཐག་རེད། ད་འདི་འདི་མང་ཚོགས་ཀྱིས་དུ་གཅིག་གིས་གཅིག་བཤད་གཅིག་གིས་གཅིག་བཤད་སྐྱོ་གི་སྒྲུང་འདི་རེད་བསམ་འདོད་ད་ཐག་རེད། སློབ་ཆེན་པོ་བུ་ཅིག་ཡོད་རེད་ས། འདི་ད་འདི་རེད་ཟེར་ར་རྒྱ་ནག་ལབ་ད། ཉལ་ཁང་དེ་ཡོད་བྱས། ད་འདྲ་ངས་ཁ་ཐུག་ད་ཁ་ཐུག་འདྲ་ད་ཁ་ཐུག་ཏག་ཏག་བཟོས་མ་ར་ནས་ཐག་རིང་ལོས་ཤིག་མེད་པས། ཉལ་ཁང་དེ་བྱས། དེ་འདི་བྱས་སློབ་གྲྭའི་ཟ་ཁང་། 食堂། དེ་ཝང་པ། སློབ་གྲྭའི་ནང་ལོགས་རེད་པས། སློབ་གྲྭའི་ནང་ལོགས་རེད་པས། སློབ་གྲྭའི་ཕྱི་ལོགས་ལ་ཝང་པ་བྱས། ཨེ་ནས་食堂经过བྱས། ཉལ་ཁང་食堂过ཚར་རྗེས་ལས་ཡག་ཞིག་མེད་པས། ནང་ལོགས་དེ། ཁོང་ཚོ་གསུམ་གྱི་ས་ཆ་འོ་དུ་སྐྱིད་དེ་食堂། སྤུ་གུ་དེ་འདི་རེད་ཟེར་ར། ད་སློབ་ཚན་ཞིག་རག་མ་ཕྱིན། ཁྱེད་ཚོ་སློབ་ཆེན་མོ་འགྲོ་ཉེན་འདོད་ན་ཧ་གོ་ར། བོད་རིགས་སྤུ་གུ་མང་ཆེ་འོ་འདི་བྱིང་མ་རེད་པས། ད་ཝང་པ་ཚུད་དེ་སློབ་ཚན་མ་ཕྱིན་འགྲོ་ནི་མེད་པས། དེ་འདི་རེད་ས། ཉིན་ལྟར་ར་ཆི་ཉལ་ལ་འདུག་ཉལ་ཁང་ནས་མར་ཐོན། ལྟོ་ཅིག་ཟས། ཝང་པ་ན་བསྡད། དེ་ནས་ཝང་པ་ནས་འདུག་མར་ཡོང་ཉལ་ཁང་ན་ཕྱིན། འདི་འཐུང་ཤོག་དེ་དེ་ཉིན་འདི་རེད་ཟེར་ར། འདི་ཐེངས་ཁ་ཤས་ཀྱི་མོ་རང་ཞོགས་ཀས་ལོག་ཡོང་དུས་མེད་པས། ད་ཞོགས་ཀས་ད་འཐུང་ཤོག་བྱེད་དུས་པ་ཞོགས་ཀས་ཚུར་ལོག་ཡོང་མ་རེད་ཉལ་ཁང་ན། ཨ་ནི་食堂ན་ཞོགས་ལྟོ་ཟ་ག་འགྲོ་ར། ཨ་ནི་食堂སྒོ་ཕྱེ་དུས་པ་སྔ་པོ་སྔ་པོ་རེད་པ། ཨ་ནི་སྔ་པོ་སྔ་པོ་བྱས། བུ་མོ་གཅིག་རྟག་པར་འདི་ད་སོ་སོ་རང་སྦྱོང་བྱེད་ག་སུ་རོགས་མེད་པས། འདི་སོ་སོ་སློབ་སྦྱོང་བྱེད་ག་ཞོགས་ཀས་སྔ་པོ་ལ་འདི་སློབ་སྦྱོང་ཐེབས་ད་ཉན་འདི་མེད་པས། 食堂གི་སྒྲོག་ཙེ་གཅིག་གང་འདི་བལྟས་བསྡད་འགྱོ་མཐོང་ཆུ་ཟེར་ར། ཁྱེར་གོ་མྱོང་བསྡད་དེ། གོ་མྱོང་འདུག་བལྟས་བསྡད་མཐོང་པར་ཟེར་ར། དེ་ནས་ཉི་མ་གཉིས་པོ་དེ་ཡང་ལན་འདྲ་སུ་འདྲ་བྱེད་ལོ། ག་བུ་མོ་ཐེངས་གཉིས་གསུམ་ཞིག་མཐོང་པར་ས། ཞོགས་ཀས་རྟག་པར་སློབ་སྦྱོང་བྱེད་བསྡད་ས། ཨ་ནི་ད་ཐེངས་ད་གཉིས་གསུམ་ཡིན་པ་ཆ་བཞག་ད་ཐེངས་བཞི་པོ་དེ་ཡིན་པ་ཆ་ཞུ་མི་འདོད། མོ་རང་ཝང་པ་ཕྱིན་ཞོགས་ཀས་འདུག་ཡར་ལོག་འདུག་པ་བུ་མོ་དེ་ཕ་གིར་བསྡད་བཞག་ས་ར། ད་བུ་མོ་དེ་ག་འདྲ་ཞུས་ན་བསམ་ད་གཉིད་བྲོ་ཡ་ཞིག་མེད་པས། འདུག་བལྟས་པ་ས་ར། ད་དེ་དངོས་གནས་རྫུན་མ་ཚ་པོ་བཟོས་ར་རྒྱུ་འདུག་ཨ། བུ་མོ་དེ་འདྲ་ད་食堂གི་ཚན་རོགས་འདྲ་རེད་ཟེར་ར། བང་དཀར་པོ་གང་རིང་པོ་ཞིག་འདྲ་བྱུང་བས། ད་བུ་དེ་ཞོགས་ཕ་གིར་ཡོད་བྱས་འདུག་བུ་མོ་དེ་འདུག་བལྟས་པ་ཟེར་ར། བུ་མོ་དེ་ཐོབ་རྒྱག་ཡོད་འདུག་ཚུར་ཁ་ལོག་ཚུར་ཁ་ལོག་ལག་པ་འདུག་སྒྲོག་ཙེ་སྒང་འདྲ་བཞག་ཡ་བྱུང་བས། འདུག་བཞག་ཚུར་ཁ་ལོག་ཨ་ནི་སྒྲོག་ཙེ་སྒང་ནས་ལག་པ་ཏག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 ་བཞག་འདུག་ཚུར་ཏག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 ་ཚུར་ཡོང་བ་ཟེར་གི། ད་འདི་སྐད་འདིའི་སོ་ཞིག་ཏུ་དངོས་གནས་ཁོ་རང་美国恐怖གི་འདྲ་མེད་པས། 美国恐怖片འདྲ་མེད་པས་ཀྱི་ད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 ། རྒྱ་ནག་ལ་ནི་དུ་ཟེར་ར་ཆོ་ཚ་པོ་ཞིག་འདུག་ཨ། འདུག་དངོས་གནས་འདུག་འདི་སུའི་བུར་ས་ད་དུ་སྒྲོག་ཙེ་སྒང་ནས་ཏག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 ་ད་འདི་དངོས་གནས་སུ་ར་ཅིག་གི་ས་ང་ཅིག་བཏང་དགོས་རེད་ལ་དགོས་ལབ་རེད། སུ་ས་ཅིག་འདུག་ཡིན་ནའི་ང་འདི་བྱས་པ་ར་ང་གད་མོ་ཤོར་གི་མི་ཤེས། དངོས་གནས་ཞེད་སྣང་ལ་ཡིན་འདུག་ 吓死我了ས་ཞེད་སྣང་ད་འདི་ཞེད་སྣང་ཚ་མི་འདུག་དངོས་གནས་ཆོབ་ཚ་པ་ར་ཞིག་འདུག་དངོས་གནས་ཆོབ་ཚ་པ་ར་ཞིག་འདུག་འདི་ནས་དུ་འདོད་ཅི་ཡོད་རེད། ཨ་མ་ད་ང་གདོང་འདྲེ་སྒྲུང་ཚང་མ་ལོ་ཀླད་པའི་ནང་དོན་ཡོང་གི་བཏང་འདི་ད་ཆ། ང་ཅི་ལབ་རྒྱུ་ད་ང་ཅི་ལབ་རྒྱུ་ད་ངས་ཅི་ང་ལབ་ཚར་ད་ད་གི་ངའི་སྒྲུང་འདི་བཤད་དུས་མ་ཁ་ཁ་དེ་འོ་ད་ཁྱེད་རང་དེ་ག་ར་ཕན་འདི་ཡ་ད་དེ་ག་ལ་མར་ད་ཁ་ཁ་དེ་འོ་ད། ཨོ་ཡ། ལམ་སང་རེད་སྒྲུང་ཉུང་ཉུང་ཅི་མ་ངས་དེ་ལ་འདྲ་རེད་ཀྱ་都市传说འདྲ་རེད། ཉོ་ཨ། ཨོ་ཡ། ད་དེ་ཁྱེད་རང་གོ་མྱོང་ཡོད་ཀྱི་རེད་ཀྱ། དེ་སྔོན་མ་སྐད་གྲགས་ཚབས་ཆེ་ན་ཡོད་རེད། གྲོང་གསེབ་འདྲ་མེད་པས་ཀྱ། ད་ད་ལྟ་ལྷ་སའི་ཟུར་གྱི་གྲོང་གསེབ་འདྲ་མེད་པས། མ་རེད་ཀྱ། ཚུ་ཁོག་སྐོར་ཟེར་དེ་མ་རེད་པ་ད། ཚུ་ཁོག་སྐོར་མ་ར། ཚུ་ཁོག་སྐོར་མ་རེད། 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 དེ་ལས་འདྲ་ད་都市传说འདྲ་ང་དངོས་སུ་མཐོང་མྱོང་བ་མ་རེད་ད། དེ་ལས་མིའི་ལམ་རྒྱུད་འདྲ་མེད་པས་འོ་འདྲ་ད། འདྲ་བྱས་པ་ས་འདྲ་བྱས་པ་ས། དགོང་དག་ཚེ་ནག་ཁོང་འདྲ་ལ་ཡ། ཚེ་ནག་ཁོང་ཟེར་ནས་ད་ས་རུབ་ལ་མ་རུབ་འདྲ་མེད་པས་ད། ལྷ་སའི་ཟུར་གྱི་གྲོང་གསེབ་འདྲ་མེད་པས་འོ་འདྲ་ཅིག་ལ་ཡ། ཨ་ནི་འདྲ་མེད་པས་ཡོར་བུ་འདྲ་མེད་ན་འདི་ག་ར་མི་ཚང་གི་ཕྱི་ལོགས་ལ་ཡ་ཡོར་བུ་ཆུང་ཆུང་འདྲ་མེད་པས་འོ་འདྲ་ཅིག་ལ་ཡོད་རེད་ཟེར་ར། འོ་འདྲ་ཅིག་ལ་ཡ་ཨ་ནི་དགོང་དག་སྤུ་གུ་ཆུང་ཆུང་ཅིག་འདྲ་བྱས་ཆུའི་ཟུར་ལ་ཡ་རྩེད་མོ་རྩེས་ནས་ད་ག་ན་ཆུའི་ཟུར་འགྲོ་བ་རེད་ཟེར་ར། ད་གང་རྩེད་མོ་རྩེ་ན་གང་ཞིག་དེ་ལ་ཆུའི་ཟུར་ཕྱིན་རེད་ཟེར་ར། ཨ་ནི་ཨ་ཅག་ཅིག་མེད་པས་ཨ་ཅག་ཅིག་འོ་འདྲ་བྱས་བསྡད་བཞག་ཟེར་ར། ཆུའི་ཟུར་དེ་ཨ་འདྲ་བྱས་ཆུ་དེ་ཡིན་ན་ད་ཆུ་ལ་ཡ་གདོང་བསྟན་བྱས་འདུག་བྱས་འདུག་བསྡད་བཞག་ཟེར་ར། སྤུ་གུ་དེ་རྒྱབ་ལོགས་ནས་འདུག་བྱས་ཡོང་དུས་ཙམ་པ། སྤུ་གུ་དེ་རྒྱབ་ལོགས་ནས་འདུག་བྱུང་དུས་ད་ཨ་ཅག་ཞིག་ཕ་གིར་བསྡད་མཐོང་བ་རེད་ཟེར་ར། ཨ་ནི་ཨ་ཅག་ཨ་ཅག་ཕར་ལྟ་ག་ཕྱིན་པ་རེད་ཟེར་ར། མི་སྐད་ཆ་འདྲ་ཅིག་བཤད་རྗེས་ཨ་ཅག་ཨ་ཅག་ལ་ཕར་ལྟ་ག་འགྲོ་དུས་མ་ཨ་ཅག་ནི་དུས་རྒྱུན་གྱི་ཨ་ཅག་འདྲ་རེད་ཤག་ས། ཆུའི་ཟུར་ལ་འདུག་བསྡད་ཤག་ས། ཨ་ནི་ཨ་འདྲ་བྱས་ཡག་པོ་བྱས་འདུག་དུས་ཨ་ཅག་དེ་ཡོད་མ་རེད། མཛུ་གུ་ཨབ་ཐེབས་མཛུ་གུ་དེ་ཡོད་མ་རེད་ས། གོ་མྱོང་ཡོད་པས་ཁྱེད་སྒྲུང་འདི་གོ་མྱོང་ཡོད་པས། ད་ཁྱེར་ཤོད། ཨ་ཅག་དེ་ཨབ་ཐེ་བོ་མཛུ་གུ་དེ་ཡོད་མ་རེད་ཟེར་ར། ཨ་ཅག་དེ་ཆུའི་ནང་ལོགས་དེ་ཅ་ལག་རེ་ཞིག་བཀྲུས་དེ་གཅིག་བྱས་པ་རེད་ཟེར་ར། འོ་འདྲ་བྱས་དེ་དུས་དུས་སྤུ་གུ་དེ་ཨ་ནི་ཡམ་ཞེ་ན་ཚ་ཡིན་པ་རེད་ཟེར་ར། ཨ་ཅག་མཛུ་གུ་ཡོད་མ་ར། ཨ་ནི་སྤུ་གུ་དེ་འདྲ་ལབ་ཟེར་ར། ཨ་ཅག་ཨ་ཅག་ཨ་ཅག་རང་མཛུ་གུ་ག་བྱས་པ་རེད་ལབ་རེད་ཟེར་ར། ད་ཚེ་ཤོད་ཚར་སོང་། ངས་སྒྲུང་བཤད་པ་ཚེ་སྐོར་ཤོད་ཚར་སོང་། ལབ་ཤི་ད་ཨ་ཅག་ག་ཅོ་རེད་སང་ཁ་ཤས་དགེ་སློང་ཉིན་ཉིན་དྲུག་གི་སྐད་ཤོད་ད། ཁོང་ཚོ་ཨ་ཅག་མཛུ་གུ་གར་ཆབ་ཐིག་ཨ་ཅག་མཛུ་གུ་གར། ང་གད་མོ་བཤད་ན་ཁོར་ཤུགས་ག་རེ་ཡིན་ཟེར་ན་དེའི་སྒྲུང་དེ་ཡོད་མ་རེད། འོ་འདྲ་ལབ་ཟེར་ར། མཛུ་གུ་ཆེན་མགྱོགས་རེད། མཛུ་གུ་ཆེན་མགྱོགས་རེད། མཛུ་གུ་སྟོན་ལ་མ་རེད་ད། མཛུ་གུ་ཆེན་མགྱོགས་རེད། ཨ་ནི་སྤུ་གུ་དེ་འོ་ཨ་ཅག་ལ་སྐད་ཆ་དྲིས་ཤག་ཨ་ཅག་རང་མཛུ་གུ་ཁ་ཆེ་བ་རེད་ཟེར་དུས་ཁྱེད་རང་ཟས་པ་རེད་ཟེར་ས། ཀྱེ་ཁྱེད་རང་དེ་ཚིག་གོ་ད་ཁྱད་མི་འདུག་ཨ། ཚིག་གོ་ད་ང་ཚིག་གོ་ཟེར་དེ་ང་ཉོབ་ཤི་བ་ད་ཆུང་ཆུང་ནས་ཆེན་པོ་བུ་དོ་ཉན་དེ་གདོང་འདྲེ་སྒྲུང་བཤད་ད་ཚིག་གོ་ཟེར་དེ་གི་གདོང་འདྲེ་སྒྲུང་བཤད་ད་ཟེར་ཚིག་གོ་བཤད་དེ་གི་མི་ཚང་མས་ཚིག་གོ་ཚིག་གོ། དེ་ཤ་སྟག་ལ་ཤ་སྟག་ལ་ས་དགའ་ཚོར་ཞུས་ཤ་སྟག་བྱས་ན་དགའ་ཚོར་ཞུས། ལོག་གི་མི་འདུག་དངོས་གནས་ཁོང་ཚོ་ལོག་གི་མི་འདུག་ད་དེ་འོ་འདྲ་སྤུ་གུ་ཆུང་ཆུང་གི་སྒྲུང་མེད་པས། སྤུ་གུ་ཆུང་ཆུང་ང་སྤུ་གུ་ཆུང་ཆུང་ལ་འོ་ ངས་都市小都市传说ད། ཡ་ཡ། ངའི་རོགས་པས་མེད་པས། ངའི་རོགས་པའི་རོགས་པ་མེད་པས། ཡང་ཕི་ནས་མི་གཅིག་གིས་ངའི་རོགས་པའི་རོགས་པའི་རོགས་པ་མེད་པས་ཟེར་མེད་པས། ད་ག་ད་སུ་ཡིན་མིན་ཧ་གོ་ཡ་མེད་སྐྱོ་ཅི་མི་ཅི། ངས་འདི་ལབ་མྱོང་ཡོད་གོང་ལ། ལབ་ད། གོང་ངས་ངའི་གྲོགས་པོ་ལབ་མྱོང་ཡོད། ད་གོ་མྱོང་ཡོད་ན་མེད་ན། མཆོད་ཁང་སྐོར་ཧ་གོ་བས། ཁོ་གོ་མྱོང་ཡོད། འདི་རེད། བུ་གཅིག་ལ་ཁང་པ་ཕྱིན་ལོག་ཟེར་ར་ལོག་འགྲོ་གོ་ཟེར་ར། ཁང་པ་ཕྱིན་ལོག་འགྲོ་གོ་ཟེར་ར་འདུག་ད་ཨ་ནི་ད་ཨ་ཇུ་འདི་ནང་ལོགས་ཀྱི་འདི་མེད་པས། ད་རྟག་པ་འདུག་འདུག་རྟག་པ་གང་བྱས་རྟག་པ་གཉིས་བར་རུ་དེ་འདྲ་འགྲོ་ཞིག་མེད་པས་ནང་ཁུང་ཞིག་སྲང་ལམ་རུ། འོ་འདུག་འོ་སྲང་ལམ་གྱི་ནས་འགྲོ། ཨ་ནི་ཞང་ཞང་ལོག་ད་ཡ་འདི་ད་ཨ་ཇུ་གི་འདི་མེད་པས། འོ་འདི་ནས་འདུག་འགྲོ་དུས་པ། རྒྱབ་ལོགས་ནས་ཅིག་ཡོང་གི་ཡོད་པའི་ཚོར་སྣང་ཞེད་སྣང་འཁོར་བ་ས། ཨ་ནི་ཡིན་ནའི་རྒྱབ་ལོགས་ལ་ད་འདི་ད་ཅིག་ཡོད་པའི་སྣང་བ་ཆེ། ཨ་ནི་སྒོ་རྡུང་པར་ས་ད་ནང་སྒོ་རྡུང་ནང་སླེབས། ཨ་ནི་ཨ་མས་ད་སྒོ་རྡུང་གོ་ར་ས་འཁྱམ་ས་རེད། སྒོ་རྡུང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 ་ཨ་མས་སྒོ་ཕྱེ་བ་ས་ར། ཨ་མས་སྒོ་ཕྱེ་དུས་ནམ་རྒྱུན་ཁོ་ལོག་ཟེར་ས། ཀྱེ་ཁྱེར་ཁ་ཐུག་ཡར་འཛུལ་ཤག་རྒྱབ་ལོགས་མ་གཏོགས་ཨ་ལ་ཟེར་ལབ་ས་ཨ་མས། རྒྱབ་ལོགས་མ་གཏོགས་ཞིག་རང་ཁ་ཐུག་ཡར་འཛུལ་ཤག་ལབ་ས་ར། ཨ་སྒོ་བརྒྱབ་ར་ས་ཨ་ནི། ཏུ་སི་ཡར་ཁྲིད། དེར་དགོང་དག་ཉལ་ཁང་ནང་ཉལ་མི་དགོས་མཆོད་ཁང་ནང་ཉོལ་ལབ་ས་ཨ་མས་ཨམ་ཕ་མཆོད་ཁང་ནང་ཨམ་ཕ་བྱེད་ས། ཨམ་ཕ་བྱེད་ས། མཆོད་ཁང་ནང་ཨམ་ཕ་བྱེད་ས་ར། བུ་མཆོད་ཁང་ནང་ཉལ་བསྡད་ས་ར། མཆོད་ཁང་ནང་ཉལ་བསྡད་དུས་ཐུན་ཐུན་ཞིག་ནང་མཆོད་ཁང་ནང་རྒྱ་བོ་ཉལ་བསྡད་དུས། ཨ་ནི་སོ་སོ་ད་གོ་ཡི་ཧྲི་ཧྲི་ཁྲ་སོ་རོ་ཆེ་ཁོ་རོ་ཁོ་རོ་འདྲ་ད་མ་བསྡད་ད་ཅིག་ཡོད་པའི་ཚོར་སྣང་སོ་རོ་ཆེ་ཏུ་སྒེའུ་ཁུང་ཡོད་ས་བལྟས་ས་ར། སྒེའུ་ཁུང་ནས་མེད་པས་མི་གཅིག་གིས་འདྲ་མཆོང་རྒྱག་གི་ཏུ་རྒྱབ་ཅིག་ལྟ་གི་ས་སྐད་སྒེའུ་ཁུང་ནས་ཏུ། ཨོ་ཞེ་ན་ཚ་ལ་ན་རྒྱལ། 这才叫都市传说。ཞེ་ན་ལ་ཡིས་ལྟ་གི། འདུག་ན་རྒྱལ་རྒྱལ་འདི་འདུག་ཨ་མཆོད་ཁང་ནང་དེ་ཙམ་འཛུལ་མ་ཐུབ་བྱས་སྒེའུ་ཁུང་ནས་ཏུ་མཆོང་བལྟས་བསྡད་ཡོད་ས། ཅང་ཧྲི་འདྲ་རྒྱལ་འདྲ་པོ་འདུག་ཨ། མི་འདུག་ཀྱེ། ང་མི་རང་གཅིག་གིས་འདི་མི་གཅིག་གིས་འདི་ད་ཅིག་འཚོལ་ཡ་ཞིག་མེད་པས། ཁོ་འདུག་བསྡད་འདུག་བསྡད་མི་འདུག་ལྟ་ཞིག་ཨ་ནི་ཞེ་ན་ཚ་ལ། ཨ་མ་ལགས་ག་བ་ཉལ་རེད་ཟེར་ཀྱེ། ཨ་མ་ནི་ད་སྤུ་གུ་དེ་བུ་དེ་ཁྲིད་ཡོད་ཙང་ཨ་མ་གནོད་སྐྱེལ་མ་རེད།